ཨོ་ལགས་སོ། ཨོ་ཁེ། ཆོས་སྒྲོན་ལགས་དང་ལྷ་མོ་ལགས་དང་ཨ་ནི་རྣམ་རྒྱལ་ལགས་ཕེབས་ཤག་ཚང་མ་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ལྟ་བར་དུ་ང་ཚོས་ཕལ་ཆེར་ད་ལྟ་བློ་རིག་གི་རྣམ་གཞག་ནང་ལོགས་ལ་ཁ་སང་ཡིན་པ་ཡིན་ན་ང་ཚོས་ད་ལྟ་ག་རེ་ཟེར་བ་རེད། སྤྱིར་བཏང་བློ་རིག་བདུན་དུ་ཕྱེ་བའི་ནང་ལོགས་ནས་རེད་བ། ཨ་ནི་བློ་རིག་ཕན་ཚུན་ཨ་ནི་འགལ་བ་ཡིན་མིན་འབྲེལ་བ་ཡོད་དམ་མེད་རེད་བ། སྤྱིར་བཏང་ཨ་ནི་འབྲེལ་བ་བཞག་སྟངས་འདི་ལ་འགལ་བ་ཡིན་པ་དང་དོན་སྤྱི་ཡིན་པ་དང་མུ་གསུམ་མུ་བཞི་འདི་བཞི་པོ་གང་རུང་གི་ཐོག་ནས་འབྲེལ་བ་འཇོག་ཡ་ཡོད་དམ་མེད་ཐོག་ལ་ང་ཚོ་ཅིག་བགྲོ་གླེང་མང་པོ་ཞུས་ཡོད་རེད་ར། ཨ་ནི་འདི་མུ་མཐུད་བྱས་ང་ཚོས་ཅིག་འདི་སྒང་ལ་ཅིག་དོགས་འདྲི་ཡོད་པ་ཡིན་ན། དཔེར་ན་ཆ་བཞག་ན་ངས་ད་ལྟ་ཅིག་དྲི་བ་ཅིག་བཏང་བཞག་ན་འགྲིག་འདུག་འདི་སྒང་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་ཡ་ཡིན་ར། དཔེར་ན་ཆ་བཞག་ན་རྟོག་མེད་ཀྱི་ཤེས་པ་དེ་ར། སྤྱིར་བཏང་ང་ཚོས་ད་ལྟ་མངོན་སུམ་གྱི་མཚན་ཉིད་ལ་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་དུས་ད་ཅིག་རྟོག་མེད་ཀྱི་ཤེས་པ་དེ་རྟོག་པ་དང་བྲལ་བ་ཅིག་ར། ཨ་ནི་དེ་འདྲ་ཡིན་དུས་རྟོག་མེད་ཀྱི་ཤེས་པ་དེ་དང་ཨ་ནི་མངོན་སུམ་གཉིས་ལ་ཨ་ནི་འབྲེལ་བ་ག་འདྲས་བཞག་ཡོད་རེད་ཟེར་བ། འགལ་བ་རེད་པས་དོན་སྤྱི་རེད་པས། མུ་གསུམ་རེད་མུ་བཞི་རེད་ལབ་བྱས་ད་ཅིག་ང་ཚོས་ཡང་འདི་སྒང་བགྲོ་གླེང་ཞུས་ཚར་དེ་ཡིན་ན་ད་ཡང་ཅིག་བསྐྱར་སྦྱོང་གི་ཚུལ་དུ་ར། འདི་སྒང་ལ་དགོངས་ཚུལ་གསུང་གི་ཡོད་ན། འདི་མེད་ན་ཡང་རང་གི་ཡང་དོགས་འདྲི་ཡོད་པ་ཡིན་ན་འདི་ཞུས་ན་འགྲིག་ད། ལགས་སོ། ཨ་ནི་ད་རྟོག་མེད་དང་མངོན་སུམ་གཉིས་དེ་ཨ་ནི་དོན་སྤྱི་རེད་ལབ་བྱས་བཤད་པ་ཡིན་ན་འགྲིག་གི་ཡོད་ན། རྟོག་མེད་ཤེས་པ་དང་མངོན་སུམ་གཉིས་དེ་དོན་སྤྱི་རེད་ལབ་པ་ཡིན་ན། དོན་སྤྱི་ལབ་ན་ད་ཁོ་རང་གཉིས་ད་ཡིན་ཁྱབ་མཉམ་ཡོད་ཁྱབ་མཉམ་མིན་ཁྱབ་མཉམ་མེད་ཁྱབ་མཉམ་དགོས་རེད་བ། གཅིག་ཡིན་ན་གཞན་པ་དེ་ཡིན་པས་ཁྱབ་པ་དེ། གཞན་པ་དེ་ཡིན་ན་ད་གཅིག་དེ་ཡིན་པས་ཁྱབ་པ་རེད་བ། མདོར་བསྡུས་ན་ད་ཅིག་གསལ་པོ་ཞུས་ན་རྟོག་མེད་ཡིན་ན་ཨ་ནི་མངོན་སུམ་ཡིན་པས་ཁྱབ། མངོན་སུམ་ཡིན་དགོས་པ་བྱས། ཨ་ནི་མངོན་སུམ་ཡིན་ན་རྟོག་མེད་ཡིན་དགོས་པ་ལབ་ན་ཏག་ཏག་བསྡད་ཀྱི་ཡོད་ན། དེ་མུ་མཐུད་ཡོད་ན། མངོན་སུམ་ཡིན་ན་རྟོག་མེད་ཡིན་པས་ཁྱབ་རེད་བ། ཨ་ལས་ལགས་སོ། རྟོག་མེད་ཡིན་ན། ད་ག་ཟེར། མངོན་སུམ་དེ་དོན་སྤྱི་མ་རེད་བ། མངོན་སུམ་དང་རྟོག་མེད་དོན་གཅིག་མ་རེད་ར། རྟོག་མེད་ཟེར་ན་དེ་མངོན་སུམ་འགྲོ་རེད་བ་མ་རེད། རྟོག་མེད། གལ་སྲིད་ད་རྟོག་མེད་མངོན་སུམ་རེད་ལབ་ཡིན་ན་ད་རྟོག་མེད་ཡིན་པ་དང་མངོན་སུམ་མ་ཡིན་པའི་དཔེ་བཞག་ཡ་མེད་པ་ཅིག་དགོས་རེད་བ། ལ་རྟོག་མེད་ཡིན་ན་མངོན་སུམ་ཡིན་དགོས་ངེས་ཤིག་དགོས་རེད་བ། རྟོག་མེད་ཡིན་ཕྱིན་ཆད་ལ། ད་ང་ཚོས་རྟོག་མེད་ཀྱི་དཔེ་བྱས་རེད་བ། མངོན་སུམ་མ་ཡིན་པའི་དཔེ་བཞག་ཡ་ཡིན་ན། རྟོག་མེད་ཡིན་པ་གང་ཞིག་མངོན་སུམ་མ་ཡིན་པའི་དཔེ་བྱས། རྟོག་མེད་ཡིན་པ་གང་ཞིག་ལ། ག་ཟེར་རེད། རྟོག་མེད་ཡིན་པ་གང་ཞིག་ལ་མངོན་སུམ་མ་ཡིན་པ། དང་། ད་འདི་ག་ཟེར་རེད། མེ་དོམ། ག་ཟེར་མེ་དོམ། མེ་དོམ་དམར་པོ་འཛིན་པའི་དེ་རེད་བ། མངོན་སུམ་མ་རེད། མེ་དོམ་དམར་པོ་འཛིན་པའི་ད་སེམས་ཀྱི་དེ་རེད་བ། འདི་མངོན་སུམ་མ་རེད་བ། ད་དཔེར་བྱས་ན་མེ་དོམ་དམར་པོ་འཛིན་པའི་མིག་གི་རྣམ་པར་ཤེས་པ་དེ། མིག་གི་རྣམ་པར་ཤེས། དེ་རྟོག་མེད་རེད་བ། རྟོག་མེད་རེད་བ། ཨ་ནི་ཡང་མངོན་སུམ་མ་རེད་བ། མངོན་སུམ་མ་རེད་བ། མངོན་སུམ་མ་རེད། མངོན་སུམ་རེད་དམ་མ་རེད། མ་རེད། མངོན་སུམ་ཟེར། ཨ་ལས། ཨོ་ད་རབ་དགའ་ལགས། རབ་དགའ་ལགས། དེ་རྟོག་མེད་ཀྱི་མཚན་ཉིད་ཡོད་རེད་པས། དཔེར་ན་ཆ་བཞག་ན་རྟོག་པ་གི་མཚན་ཉིད་ཡོད་རེད་བ། མངོན་སུམ་གྱི་མཚན་ཉིད་ཡོད་རེད་བ། རྟོག་མེད་ཀྱི་མཚན་ཉིད་ཡོད་རེད་པས། ད་རྟོག་མེད་ཀྱི་མཚན་ཉིད་ད་དེ་འདྲའི་བཞག་ན་ད་རྟོག་པ་དང་བྲལ་བའི་ཤེས་པ་ཞིག་ རྟོག་པ་དང་བྲལ་བའི་རིག་པ་དེ་རྟོག་མེད་ཀྱི་མཚན་ཉིད་ཡིན་ལབ་ན། རྟོག་པ་མ་ཡིན་པ་གང་ལྟར་ཡིན་རྟོག་པ་མ་ཡིན་པའི་ཤེས་པ་ཅིག་རེད་བ། རྟོག་པ་གི་མཚན་ཉིད་ག་རེ་ང་ཚོ་ང་དྲན་པ་བརྗེད་ཤག་རྟོག་པ་ནི་དོན་སྤྱི་བརྒྱུད་ནས་རང་གི་འཇུག་ཡུལ་ལ་འཇུག་པ་དེ་རྟོག་པ་རེད་མ་རེད། རེད་རེད་རེད། ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་ར། སྤྱིར་བཏང་ང་ཚོ་དཔེ་ཆ་ནང་ལ་ད་མཚན་ཉིད་དེ་འདྲ་བཞག་གི་འདུག་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལབ་ཀྱི་འདུག་ཡིན་པ་ཡིན་ན་དེ་གི་དོན་དེ་ད་ལྟ་བསོད་ནམས་ལགས་གསུངས་པ་ནང་བཞིན་བྱས། རང་གི་ཡུལ་དེ་ཨ་ནི་ཅིག་ཡུལ་གཞན་པ་དེ་རང་གི་ཡོད་རང་མཚན་པ་དེ་རང་གི་རང་ལ་རང་གི་སྣང་ཡུལ་དུ་བྱས་ཀྱི་འཇུག་མ་ཐུབ་ཡོད་བྱས། རང་གི་ཡུལ་དེ་གི་དོན་སྤྱི་དེ་བརྒྱུད་བྱས་ཨ་ནི་རང་གི་འཇུག་ཡུལ་ལ་འཇུག་མཁན་ཅིག་ཡོད་རེད་བ། འཇུག་ཡུལ་རྟོགས་མཁན་ཅིག་ད་འཇུག་མཁན་ལབ་ན་འགྲིག་རེད་བ། དེ་འདྲའི་གི་ཤེས་པ་དེ་རྟོག་པ་ཡིན་ཟེར་བ། ད་རྟོག་མེད་ལབ་ན་དེ་འདྲ་མ་ཡིན་པ་བྱས། ཤེས་པ་གང་ཞིག་རང་གི་ཡུལ་ལ་འཇུག་དུས་དོན་སྤྱི་བརྒྱུད་ནས་འཇུག་མི་དགོས་མཁན་ཅིག་རེད་བ། དེ་འདྲའི་ཅིག་ལ་རྟོག་མེད་ལབ་ཀྱི་རེད་བ། ད་གང་ལྟར་ཡིན་ནའི་རྟོག་པ་དང་བྲལ་བའི་རིག་པ་ལབ་ན་འགྲིག་གི་རེད་བསམ་གྱི་འདུག་རྟོག་པ་དང་བྲལ་བའི་རིག་པ་ཞེས་ཨ་ནི་དོན་སྤྱི་ཡིན། དོན་སྤྱི་གོ་བ་དོན་སྤྱི། དོན་སྤྱི་མ་ཡིན་པ། ད་ལྟ་དེ་ངས་དོན་སྤྱི་ལབ་ན་གཅིག་པ་ཡིན་མིན་རོ། མངོན་སུམ་དང་རྟོག་མེད་གཉིས་དེ་གཅིག་པ་ཡིན་དང་མེད། ད་དེ་ལ་ མངོན་སུམ་དང་དོན་སྤྱི་གཉིས་གཅིག་པ་མ་ཡིན། མངོན་སུམ་དང་དོན་སྤྱི་ཞུ་མེད་ད། མངོན་སུམ་དང་རྟོག་མེད་གཉིས། རྟོག་མེད་ཀྱི་ཤེས་པ་གཉིས་དེ། མངོན་སུམ་དང་རྟོག་མེད་ཀྱི། འདི་ཕལ་ཆེར་དོན་གཅིག་ཆགས་ཀྱི་མེད་པ་འདྲ་པོ་འདུག་ཨ། གང་ཡིན་ཟེར་ན། མངོན་སུམ་འདི་ལ་མ་འཁྲུལ་པ་ཅིག་དགོས་རེད་བ། མ་འཁྲུལ་པ་ཅིག་ཡིན་གཅིག་མིན་གཅིག་དགོས་འདུག་ཡིན་ན་ཡང་རྟོག་མེད་འདི་ལ་འཁྲུལ་མ་འཁྲུལ་གཉིས་ཀ་ཡོང་གི་འདུག་བ། རྟོག་མེད་ལ་ཡིན་གཅིག་མིན་གཅིག་ཁོ་མ་འཁྲུལ་པ་ཅིག་དགོས་མི་འདུག་བ། རྟོག་མེད་འཁྲུལ་ཤེས་ཡིན་དགོས་རེད་བ། རེད་རེད། ཚེ་རིང་ལགས་དཔེ་མཚོན་བཞག་གནང་གི། རྟོག་མེད་ཡིན་པ་དཔེར་ན་ཆ་བཞག་ན་དེ། དུང་དཀར་སེར་པོ་འཛིན་པའི་དབང་ཤེས་རུ་ཆ་བཞག་ན། དུང་དཀར་སེར་པོ་འཛིན་པའི་དབང་ཤེས་འདི་ཨ་ནི་འཁྲུལ་ཤེས་ཆགས་པ་རེད་བ། དུང་དཀར་སེར་པོ་འཛིན་པའི་དབང་ཤེས་འདི། འཁྲུལ་ཤེས་རེད། འཁྲུལ་ཤེས་ཆགས་ཀྱི་འདུག་ཨ་ནི་ཕལ་ཆེར་ད་ལོག་ཤེས་ཆགས་ཀྱི་ཡོད་འདུག་ད་ཕལ་ཆེར་དཔེར་ན་ཆ་བཞག་ན་འདི་འདྲའི་མིག་ལ་སྐྱོན་ཡོད་མཁན་འདི་ཚོ་ལ་ད་གང་ཅི་མ་ཅི་སེར་པོ་སྣང་བ་ནང་བཞིན་སེར་པོ་འཛིན་ན་ཁོ་ད་ལོག་ཤེས་ཆགས་ཀྱི་རེད། མི་ཤེས་མ་འཛིན་ན་ཡང་ལོག་ཤེས་ཆགས་ཀྱི་མ་རེད་བ། ད་ཡིན་ན་འཁྲུལ་ཤེས་རེད་ཤག་ཟེར་བ། ག་ལ་ན་ཁོ་རང་ འཁྲུལ་ཤེས་རེད། ད་ཁོ་འཁྲུལ་ཤེས་རེད་འདོད་རེད། ཁོ་སེར་པོ་མ་ཡིན་བཞིན་དུ་སེར་པོ་སྣང་གི་ཡོད་རེད་བ་དེ། དེ་ཙང་མངོན་སུམ་གྱི་ད་ལྟ་མཚན་ཉིད་ཀྱི་ཟུར་ལ་ད་ལྟ་གཉིས་འདུག་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ལབ་འདུག་དེ་ཙང་རྟོག་པ་མ་ཡིན་པ་ཙམ་གྱིས་མངོན་སུམ་ཡིན་པའི་ད་ཆ་རྐྱེན་ཚང་གི་མི་འདུག་ཁོ་རང་རྟོག་པ་དང་བྲལ་བ་ཡིན་པ་གང་ཞིག་ཨ་ནི་ཁོ་རང་མ་འཁྲུལ་བའི་རིག་པ་ཅིག་དགོས་རེད། ད་ལྟ་དེ་འཁྲུལ་མ་འཁྲུལ་ལབ་ཡ་དེ་དང་ཚེ་རིང་ལགས་གསུངས་པ་ནང་བཞིན་གྱི་འཁྲུལ་ཤེས་མ་ཡིན་པ་ལབ་ན་རང་གི་སྣང་ཡུལ་ལ་མ་འཁྲུལ་བ། རང་གི་སྣང་ཡུལ་ལ་མ་འཁྲུལ་བ་དེ་ལ་ཨ་ནི་མ་འཁྲུལ་བའི་རིག་པ་བྱེད་རོགས། རང་གི་སྣང་ཡུལ་ལ་འཁྲུལ་ཡོད་ན་ཨ་ནི་འཁྲུལ་ཤེས་ལ་བྱེད། དེ་འདྲ་གསུངས་གནང་གི་འདུག་དེ་ཚོ་མངོན་སུམ་ཡིན་ན་འཁྲུལ་ཤེས་མ་ཡིན་པ་གང་ཞིག་ཨ་ནི་ད་རྟོག་མེད་ཀྱི་ཤེས་པ་ཡིན་ངེས་ཅིག་དེ་འདྲ་ཞིག་དགོས་ཡོད་ཟེར་བ། དེ་ཡིན་ཙང་རྟོག་མེད་ཀྱི་ཤེས་པ་ཡིན་ན་ཨ་ནི་མངོན་སུམ་ཡིན་པས་ཁྱབ་ཀྱི་ཡོད་ས་མ་རེད། རྟོག་མེད་ཀྱི་ཤེས་པ་ཡིན་པ་གང་ཞིག་ཨ་ནི་མངོན་སུམ་མ་ཡིན་པའི་དཔེ་དེ་དཔེ་བྱས་ན་དུང་དཀར་སེར་པོ་སྣང་བའི་མིག་གི་རྣམ་པར་ཤེས་པ་རེད་བ། འོ་དེ་འདྲ་འགྲོ་ད་ཅིག་ད་དེ་འདྲའི་གི་གང་ཟག་ཅིག་ཡོད་ཆོག་རེད་བ། འོ་དེ་འདྲ་འགྲོ། ཨ་ལས་ད་ཚོ་མངོན་སུམ་ཡིན་ན་རྟོག་མེད་ཡིན་པ་མ་ཁྱབ་རེད་བས་ལ། མ་རེད། མངོན་སུམ་ཡིན་ན་རྟོག་མེད་ཡིན་པས་ཁྱབ། ག་ལ་ན་མངོན་སུམ་ཡིན་ན་རྟོག་མེད་ཡིན་ན་རྟོག་མེད་ཡིན་པས་ཁྱབ། ཡིན་ན་རྟོག་མེད་ཡིན་ན་མངོན་སུམ་ཡིན་པས་ཁྱབ་ཀྱི་མི་འདུག་ར། ཨ་ལས་རྟོག་མེད་ཡིན་ན་མངོན་སུམ་ཡིན་པས་ཁྱབ་ཀྱི་མི་འདུག་ཁྱབ་ཆེ་ཆུང་གི་ཐོག་ནས་བཤད་ན་རྟོག་མེད་དེ་ཁྱབ་ཆེ་དོ། མངོན་སུམ་དེ་ཁྱབ་ཆུང་བ་བྱས། དེ་འདྲའི་རོ་ཡིན་ས་རེད། ད་དེ་འདྲ་ཡིན་ན་ད་ང་ཚོ་ད་ལྟ་ རང་ཚོ་ལ་རྣམ་རྒྱལ་ལགས་གསུངས་དང་། རང་ཚོ་ལ་ཨ་ནི་ང་ཚོ་ད་རབ་རིབ་ན་ཚ་ཡོད་མཁན་ཅིག་གིས་ཨ་ནི་སྐྲ་ཤད་ཟ་ན་འདི་མངོན་སུམ་གྱི་མིག་ལ་མཐོང་བྱས། མཐོང་བ་ཙམ་མ་ཟད་རེད་བ། ཨ་ནི་འདི་སྐྲ་རེད་ཤག་ཟེར་ནས་སེམས་ལ་འཛིན་པ་ཡིན་ན། ད་ནི་ད་འདི་རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་དེ་ཆགས་ཀྱི་རེད་པས། འོ་ད་འདི་སྒང་ལ་དགོངས་ཚུལ་གསུང་ཡོད་ན། རབ་རིབ་ན་ཚ་ཡོད་པའི་རྐྱེན་གྱིས་སྐྲ་ཤད་ཟ་བ་མཐོང་དེ་ངའི་མི་དེ་འདྲས། ད་འདི་ཕལ་ཆེར་འདི་མངོན་སུམ་ཆགས་ཡོད་ཀྱི་མ་རེད་བསམ་གྱི་འདུག་རེད་བ། རྟོག་མེད་ལོག་ཤེས་ཆགས་ཡོད་རེད་བ་ད་འདི། མངོན་སུམ་དུ་ཕལ་ཆེར་ཆགས་ཡོད་མ་རེད། མངོན་སུམ་ཆགས་པ་ལ་ཡིན་གཅིག་མིན་གཅིག་ མ་འཁྲུལ་བ་ཅིག་དགོས་རེད་བ། དེའི་ཕ་གི་འདི་ག་རེ་ཟེར། སྐྲ་ཤད་མེད་བཞིན་དུ་སྐྲ་ཤད་སྣང་ཡོང་དགོས་རེད་བ། སྣང་བ་མ་ཟད་སྐྲ་ཤད་འཛིན་གྱི་འདུག་བ། སོང་ཙང་ཁོ་རྟོག་མེད་ལོག་ཤེས་ཆགས་ཀྱི་ཡོད་ཀྱི་རེད། ཡིན་ནའི་ཁོ་མངོན་སུམ་ཆགས་ཀྱི་ཡོད་ཀྱི་མ་རེད་བསམ་གྱི་འདུག་མངོན་སུམ་ཆགས་པ་ལ་ད་གང་ཅི་མ་ཅི་མཚན་ཉིད་ཀྱི་ད་གཙོ་ཆེ་ཤོས་ཟུར་གསུམ་འདི་ནས་ཟུར་གཉིས་འདི་ད་ངེས་པར་དུ་ཚང་དགོས་རེད་བ། ད་ཤེས་པ་ད་གཞི་བཞག་བྱས་རེད་བ། ཡིན་ནའི་ཁོ་མ་འཁྲུལ་བ་ཅིག་དང་ཨ་ནི་རྟོག་པ་དང་བྲལ་བ་ལ་ད་འདི་ཟུར་གཉིས་འདི་ད་ཤེས་པ་ད་ཡིན་ཤག་རེད་བ། ད་ཟུར་གཉིས་འདི་ཡིན་ཤེས་མིན་ཚང་དགོས་རེད་བ། རེད། འདི་ལ། འོ་དེ་རྣམ་རྒྱལ་ལགས་དེ་ད་ལྟ་ཚེ་རིང་ལགས་གསུངས་ ཨ་ནི་ཚེ་རིང་ལགས། ཨ་ནི་ད་མ་ད་ང་ཚོ་གི་རབ་རིབ་འདི་སྐྲ་ཤད་ཟ་ན་དེ་ཁོ་མངོན་སུམ་གྱིས་མཐོང་གི་ཡོད་རེད་བ། མཐོང་བ་ནང་བཞིན་ཡང་འཛིན་པ་ཡོད་རེད་བ། སྐྲ་ཤད་སྐྲ་རེད་ཤག་རེད་བ། ད་འདི་ཡིན་ན་ཡང་ངས་ད་ལྟ་ཞུ་ཡས་ག་རེ་ཞུ་གི་ཡོད་ན། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་འདི་མངོན་སུམ་གྱི་མཚན་ཉིད་ལ་འདི་མདོ་སྡེ་པའི་གི་འདི་མ་རེད་པས། འདི་རེད། མདོ་སྡེ་པ་གི་མཚན་ཉིད་རེད། མདོ་སྡེ་པ་གི་མཚན་ཉིད་ད་ག་རང་བཞག་ཡོད་ཀྱི་རེད། མདོ་སྡེ་པའི་གི་མཚན་ཉིད་འདི་ཡིན་ན། ཡང་ཨ་ནི་དབུ་མ་ཐལ་འགྱུར་བའི་གི་མཚན་ཉིད་ལོགས་པ་ཅིག་ཡོད་རེད་པས། དབུ་མ་ཐལ་འགྱུར་བ་ཡིན་ན་ཁོ་ང་རང་ཚོའི་གི་མེ་ཏོག་ཡིན་ནའི་མེ་ཏོག་མངོན་སུམ་གྱིས་མཐོང་གི་ཡོད་རེད། ཡོད་པ་ནང་བཞིན་འཛིན་གྱི་ཡོད་རེད་བ། རེད་བ། དབུ་མ་ཐལ་འགྱུར་བའི་གི། ཡིན་ན་ཡང་མེ་ཏོག་དེ་རང་བཞིན་གྱིས་གྲུབ་པ་ཅིག་འཛིན་གྱི་ཡོད་རེད་བ། རེད་བ། རང་བཞིན་གྱིས་གྲུབ་པ་ཅིག་འཛིན་གྱི་ཡོད་རེད་བ། དབུ་མ་ཐལ་འགྱུར་བ་གི་འདི་ཕལ་ཆེར་དབུ་མ་ཐལ་འགྱུར་བ་གི་ད་འདི་ངས་དཔེ་དེ་ཞིག་དམིགས་བསལ་བཞག་ཐུབ་མ་སོང་། མི་གཞན་པ། དབུ་མ་ཐལ་འགྱུར་བ་གི་མངོན་སུམ་ལ་ཡིན་གཅིག་མིན་གཅིག་ཤེས་པ་དེ་ཁས་ལེན་གྱི་མི་འདུག་བ། ང་ཚོ་དེ་ཡིན་ན་མངོན་སུམ་ལ་ཡིན་གཅིག་མིན་གཅིག་ཨུ་ཚུགས་རྒྱབ་ནས་ཤེས་པ་ཡིན་པ་ཅིག་ཁས་ལེན་དགོས་འདུག་བ། རྟོག་པ་དང་བྲལ་ཞིང་མ་འཁྲུལ་བའི་རིག་པ་ཅིག་དབུ་མ་ཐལ་འགྱུར་བའི་གི་ལུགས་ལ་མངོན་སུམ་ལ་ཡིན་གཅིག་མིན་གཅིག་རིག་པ་ཡིན་དགོས་མི་འདུག་བ། དབུ་མ་ཐལ་འགྱུར་བའི་ལུགས་ལ་གཟུགས་འདི་མངོན་སུམ་ཡིན་ལབ་ཀྱི་འདུག་བ། གཟུགས་མངོན་སུམ་རེད། ད་འདི་ངས་དཔེ་འདི་སྒྲུབ་སྟངས་འདི་ཤེས་མ་སོང་། ད་ལབ་ཡ་འོ་དེ་འདྲ་ཅིག་ལབ་ཀྱི་འདུག་དཔེ་སྒྲུབ་སྟངས་འདི་ཤེས་མ་སོང་། ཨ་ནི་འདི་ག་ད་འདི་དབུ་མ་ཐལ་འགྱུར་བ་གི་མཚན་ཉིད་ག་རེ་བཞག་གི་ཡོད་མེད་འདི་ངས་ཧ་གོ་མ་སོང་། དབུ་མ་ཐལ་འགྱུར་བ་གི་རེད་བ། དབུ་མ་ཐལ་འགྱུར་བ་གི་མཚན་ཉིད་ག་རེ་བཞག་གི་ཡོད་མེད་ཧ་གོ་མ་སོང་། ངས་གོ་ཡ་ལ་ཡང་དབུ་མ་ཐལ་འགྱུར་བ་གི་མཚན་ཉིད་འདི་རྟོག་པ་དང་བྲལ་ཞིང་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་ལབ་ཡ་ཅིག་རང་ཡུལ་གྱི་གཙོ་བོ་ལ་མི་སླུ་བའི་རིག་པ་དེ་འདྲའི་འདྲ་བོ་ཅིག་བཞག་ཡོད་ས་རེད། རྟོག་པ་དང་བྲལ་ཞིང་ད་འདི་རྟོག་པ་དང་བྲལ་ཞིང་རང་ཡུལ་གྱི་ག་རེ་ཟ། རང་ཡུལ་ལ་མི་སླུ་བའི་རིག་པ། རང་ཡུལ་གྱི་ཕྱོགས་ནས་མི་སླུ་བའི་རིག་པ་ཟེར་བ་རེད་པ། ཡུལ་ཕྱོགས་ནས་བདེན་པར་མ་གྲུབ་པ་གསུང་བ་རེད་པ། འོ་ད་དེ་ད་ལྟ་ངས་ཅིག་ཞུས་ན་རོ། སྤྱིར་བཏང་དེ་ང་ཚོ་ད་ལྟ་བགྲོ་གླེང་བྱས་དེ་གལ་ཆེན་པོ་རེད། དེ་ཡིན་ན་ཡང་ད་ལྟ་ང་ཚོ་ལས་དང་པོ་བ་ཡིན་པའི་ཆ་ནས་ཡང་ཅིག་བློ་རིག་དེའི་རྣམ་གཞག་དེ་ཕན་ཚུན་མ་སྤྲད་ན་ཡག་ག་མེད་ན་བསམ་གྱི་འདུག་ཨ་ལ་ན་དབུ་མ་ཐལ་འགྱུར་བའི་བློ་རིག་དེ་དང་མདོ་སྡེ་པའི་བློ་རིག་དེ་ཕར་ཚུར་སྤྲད་བཞག་ན་རོ། ཨ་ནི་ཅིག་གཟིམ་ས་མེད་མཁན་འདྲ་བོ་ཆགས་བྱས་ཡང་ཅིག་ཅག་སེམས་ཆགས་ཡོད་ད། རེད་རེད། ར་གོ་ལ་ད་ངས་ད་ག་ཅིག་ཞུ་ཡིན། ཡིན་ན་རེད་རེད། ད་ལྟ་འདི་ག་ལ་ངས་དགོངས་ཚུལ་ཞུ་ན་སྤྱིར་བཏང་ད་ལྟ་ང་ཚོ་འདི་ད་ལྟ་དབུ་མ་ཐལ་འགྱུར་ལུགས་ལ་འདི་གསུང་གི་འདུག་སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ཡིན་ན་རོ། སེམས་ཅན་གྱི་རྒྱུད་ཀྱི་དབང་ཤེས་ཡིན་ན་འཁྲུལ་ཤེས་ཡིན་པས་ཁྱབ། ག་ལ་ན་ཁོ་རང་བདེན་པ་འཛིན་པ་སྣང་གི་རེད། ད་བདེན་པ་གྲུབ་པ་སྣང་གི་རེད་ལབ་ཀྱི་རོ། འདི་གསུང་གི་འདུག་རང་བཞིན་གྱིས་གྲུབ་པ་སྣང་གི་རེད། ཡིན་པ་ད་འདི་ང་ཚོས་མདོ་སྡེ་པའི་ལུགས་རང་གཞི་བཞག་བྱས་ནས་ཕྱིན་པ་ཡིན་ན་རོ། ད་མདོ་སྡེ་པའི་ལུགས་ལ་ད་རང་བཞིན་གྱིས་གྲུབ་པ་འདི་ཅིག་འཁྲུལ་སྣང་ཅིག་ལ་བཞག་གི་མ་རེད་བ། རང་བཞིན་གྱིས་གྲུབ་པ་འདི་ཁོ་ཚོས་བློ་དོན་མཐུན་ཡིན་ལབ་ཀྱི་རེད་བ། ཁོ་རང་ཡོད་རེད་ཟེར་བ། ཆོས་ཐམས་ཅད་རང་བཞིན་གྲུབ་རེད་ལབ་ཅིག་ཁས་ལེན་བྱེད་ཀྱི་རེད་བ། མདོ་སྡེ་པ་མ་ཟད་ད་ལྟ་དབུ་མ་རང་རྒྱུད་པ་མན་ཆད་ཀྱིས་ད་ག་རང་གསུང་གི་རེད་བ། རང་གི་མཚན་ཉིད་གྲུབ་པ་ཡོད་རེད། ཐ་སྙད་དུ་རང་མཚན་ཉིད་གྲུབ་པ་ཡོད་རེད་ལབ། ད་ང་ཚོ་མདོ་སྡེ་པའི་གཞི་བཞག་བྱས་ནས་ཡིན་ད་རེད་བ། ག་ལ་ད་ལྟ་ང་ཚོ་དགེ་བཤེས་ལགས་ཀྱིས་ཁྲིད་ཡས་ཀྱི་བློ་རིག་རྣམ་གཞག་དེ་མདོ་སྡེ་པའི་ལུགས་གཞི་བཞག་བྱས་ནས་འགྲོ་གི་ཡོད་རེད། ད་དེ་གཞི་བཞག་པ་ཡིན་ན་ཨ་ནི་མངོན་སུམ་གྱི་མཚན་ཉིད་དེ་རྟོག་པ་དང་བྲལ་ཞིང་ཨ་ནི་མ་འཁྲུལ་བའི་རིག་པ་ལབ་ནས་བཤད་ཀྱི་འདུག་འདི་ཡིན་ཙང་འཁྲུལ་མ་འཁྲུལ་ལབ་ཡས་དེ་ཨ་ནི་འཁྲུལ་ཤེས་ཡིན་དང་མིན་ལབ་ཡས་དེ་རང་གི་སྣང་ཡུལ་ལ་འཁྲུལ་དང་མ་འཁྲུལ་ལ་བཞག་པ་རེད་ཟེར་བ། རང་གི་སྣང་ཡུལ་ལ་འཁྲུལ་མ་འཁྲུལ་ལབ་དུས་ད་ཡུལ་གྱི་ཕྱོགས་ལ་ཕར་འགྲོ་དགོས་དོ། ཡུལ་དེ་ཇི་ལྟར་ཡོད་པ་ནང་བཞིན་གྱི་སོ་སོར་སྣང་གི་འདུག་དང་མི་འདུག་ད་ལྟ་ཚེ་རིང་ལགས་ཀྱིས་གསུངས་པ་ནང་བཞིན། ཅིག་དུང་དཀར་དེ་སེར་པོ་སྣང་ཡོང་དུས་ཡིན་ཡང་ཁོ་རང་དོན་དངོས་ཡོད་གནས་ཚུལ་ལ་ཁོ་རང་དཀར་པོ་རེད་བ། ཁོ་རང་ཁ་དོག་ཡིན་པ་ཡིན་ན་གང་ཟག་ཅིག་ད་མཁྲིས་པ་དུག་ཅན་ན་བའི་རྐྱེན་གྱིས་ཁོ་རང་དཀར་པོ་ཡོད་ཚད་ཐམས་ཅད་སེར་པོ་སྣང་ཡོང་དུས་རེད་བ། ཁོ་རང་གི་སྣང་ཡུལ་དེ་ལ་འཁྲུལ་རེད་བ། སྣང་ཡུལ་དེ་སེར་པོ་མ་ཡིན་བཞིན་དུ་སེར་པོ་སྣང་རེད་བ། ཡིན་ཙང་ཁོ་རང་གི་ད་ལྟ་དབང་ཤེས་དེ་མིག་གི་ཤེས་པ་དེ། དུང་དཀར་སེར་པོ་སྣང་བའི་མིག་གི་ཤེས་པ་དེ་ ཨ་ནི་འཁྲུལ་ཤེས་རེད་ཟེར་བྱས། དེ་ཡིན་ཙང་མངོན་སུམ་གྱི་ཡ་གཅིག་ཚང་གི་མི་འདུག་རྟོག་མེད་ཡིན་ན་ཡང་མངོན་སུམ་གྱི་ད་ལྟ་མ་འཁྲུལ་བའི་ཤེས་པ་ལ་ཡ་དེ་ཆ་ཤས་ཆ་རྐྱེན་ཚང་གི་མི་འདུག་ལབ་རེད་བ། དེ་ཡིན་ཙང་མངོན་སུམ་མ་རེད། རྟོག་མེད་རེད་དེ་མངོན་སུམ་མ་རེད། འོ་དེ་འདྲའི་བྱས་ནས་རེད་བ། དེ་ཡིན་ཙང་ད་མངོན་སུམ་དང་ད་ལྟ་ག་རེ་ཟ། ཅིག་རྟོག་མེད་གཉིས་ལ་བལྟས་པ་ཡིན་ན་རྟོག་མེད་དེ་ཁྱབ་ཆེ་འགྲོ་བྱས། ཨ་ནི་ཁྱབ་ཆེ་ཆུང་ཡོད་ཕྱིན་ཆད་ལ་ང་ཚོའི་མུ་གསུམ་མ་གཏོགས་འགྲོ་ས་ཡོད་མ་རེད་བ། ཁྱབ་ཆེ་ཆུང་མེད་ན་མུ་བཞི་འགྲོ་ཡ་ཡོད་རེད་བ། ཡིན་ན་མུ་གསུམ་མ་གཏོགས་འགྲོ་ཡ་མེད་པ་བྱས། དེ་ཡིན་ཙང་ཕལ་ཆེར་ཨ་ནི་ད་ག་རང་ཡིན་ས་རེད་བ། དེ་གཉིས་ལ་མུ་གསུམ་ཡོད་ལབ་བྱས། འོ་ད་དེ་ཡང་ང་ཚོ་ཁ་སང་འདི་སྒང་ལ་བགྲོ་གླེང་འགྲོ་ཟིན་པ་ཅིག་རེད། འདི་ནང་བཞིན་ཡང་ཅིག་དོགས་འདྲི་གཞན་པ་འདི་འདྲ་ཡོད་ན་གསུང་རོགས་བྱེད་རོགས། ད་ལྟ་འདིའི་སྐབས་སུ་དེ་བཀའ་ཟུར་ང་ཚོ་དེ་སྐད་ཆ་རེ་བཤད་བཤད་རེད་འདི་ལ། ད་ལྟ་དེ་འདྲེས་རུང་ལབ་དེ་གི་གོ་བ་ལེན་ཡ་འབྱོར་བ། སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལབ་དེ་ད། སྒྲ་སྤྱི་དང་དོན་སྤྱི་གཉིས་དེ་ཨ་ནི། འདྲེས་རུང་ང་རེད་དེ་ཡིན་ན་ཡང་ཐམས་ཅད་ལ་འདྲེས་དགོས་མ་རེད་ལབ་ནས་སྐད་ཆ་འདི་གཅིག་གླེང་ཡོང་གི་རེད་བ། ལའོ་ལའོ། སོང་ཙང་འདི་ང་ཚོ་འདྲེས་རུང་ལབ་ཡ་འདི་གི་ད་གཅིག་དམིགས་བསལ་གཅིག་དངོས་གནས་བྱས་ན་སྒྲ་དོན་འདྲེས་པར་རྟོག་པ་ལ་སྒྲ་དོན་འདྲེས་པར་འཛིན་མཁན་ཡང་འདུག་ཨ་ནི་ཡང་ད་འདྲེས་པར་མ་འཛིན་མཁན་ཡོད་པ་ཡིན་པ་སོང་ཙང་ཨ་ནི་ད་འདྲེས་རུང་ལབ་ཡ་གི་ཟུར་ལ་ཅིག་སྦྱར་འདུག་བ་ད། འདི་དེ་སོང་ཙང་དེ་འདྲེས་རུང་ལབ་ཡ་དེ་གི་ད་གོ་བ་འགྲོ་ཅིག་ག་རེ་ག་རེ་རོ་གཙོ་བོ་གླེང་གི་ཡོད་རེད་ད། འདྲེས་རུང་ལབ་ཡ་དེ། སྒྲ་དོན་འདྲེས་རུང་ང་རེད། གང་ཡིན་ཟེར་ན་འདྲེས་རུང་ང་ཡིན་ན་ཡང་འདྲེས་རུང་རུང་ང་ཡིན་ན་འདྲེས་དགོས་མ་རེད་ཟེར་ན་འདི་སྐད་ཆ་ཞིག་སླེབས་ཀྱི་འདུག་བ། སྐད་ཆ་ཅིག་སོང་ཙང་འདིའི་སྐད་ཆ་འདི་ད་ག་བ་ལ་ཅིག་སྦྱར་ས་འགྲོ་ཞིག་དང་དཔེ་དོན་འགྲོ་ཞིག་དང་ག་རེ་ག་རེ་འགྲོ་ཞིག་མཚོན་འགྲོ་ཞིག་ཡོད་རེད་པ་འདི་དམིགས་བསལ། ཨ་ལས་ལགས་སོ། འོ་འདི་ད་ལྟ་མཚན་ལ་སོང་འདིར་བ་རྟོག་པའི་གི་མཚན་ཉིད་དེ་ཨ་ནི་སྒྲ་དོན་འདྲེས་རུང་དུ་འཛིན་པའི་ཞེན་རིག་ལབ་འདུག་ཟེར་བ། ཨ་ནི་ད་ལྟ་དེ་ལ་སྒྲ་དོན་ལབ་ཡིན་དུས་སྒྲ་དང་དོན་གཉིས་དེ་ཨ་ནི་སྒྲ་སྤྱི་དང་དོན་སྤྱི་ལ་གོ་དགོས་རེད་བ། ཨ་ནི་སྒྲ་སྤྱི་དང་དོན་སྤྱི། ཨ་ནི་དོན་སྤྱི་ལབ་པ་ཡིན་ན་ད་ང་ཚོ་མང་པོ་ཅིག་གི་བློ་ལ་ཤར་ཡོང་གི་རེད། དཔེ་བྱས་ན་སྔར་མཐོང་ཟིན་པའི་ཨ་ནི་མེ་ཏོག་ཅིག་སོ་སོའི་བློ་ལ་དྲན་ཡོང་དུས་རེད་བ། ཨ་ནི་མེ་ཏོག་འདྲ་བོ་ཅིག་བློ་ལ་ཤར་གི་འདུག་བ། མེ་ཏོག་གི་འདྲ་རྣམ་འདྲ་བོ་ཅིག་བློ་ལ་ཤར་གི་འདུག་བ། མེ་ཏོག་མ་ཡིན་ན་མེ་ཏོག་འདྲ་བོ་ཅིག་བློ་ལ་ཤར་རེད་བ། འདི་ལ་ང་ཚོ་མེ་ཏོག་དོན་སྤྱི་ལབ་ཀྱི་རེད་བ། མེ་ཏོག་གི་དོན་སྤྱི་ལབ་བྱས། སྒྲ་སྤྱི་ལབ་པ་ཡིན་ན་ད་ང་ཚོ་མེ་ཏོག་ལབ་བྱས་ཐ་སྙད་དེ་ཡིན་ས་རེད་རེད་བ། དེ་འདྲའི་འདྲ་བོ་ཅིག་ལ་གོ་དགོས་ས་རེད། ཅིག་མེ་ཏོག་ལབ་ཡ་གི་ཐ་སྙད། གང་གི་ད་ཅིག་ཐ་སྙད་གང་ཐོས་པའི་དབང་གིས་ཨ་ནི་སྔར་མཐོང་ཟིན་པའི་ཨ་ནི་ཡུལ་དེ་ལ་ཨ་ནི་དོན་སྤྱི་གི་སྒོ་ནས་འཇུག་ཐུབ་ཡ་ཡོད་ཆོག་ཅིག་རེད་བ། དེ་འདྲའི་འདྲ་བོ་ཅིག་གི་ད་ཅིག་སྒྲ་སྤྱི་དང་དོན་སྤྱི་ལ་ནི་ངའི་གོ་བ་དེ་འདྲ་ཅིག་གོ་གི་འདུག་རེད་བ། ད་དེའི་མཚན་ལགས་ཀྱིས་དྲི་བ་བཏང་ཡ་དེ་འདྲེས་རུང་ལབ་དགོས་ཡའི་རྒྱུ་མཚན་དེ། སྒྲ་དོན་འདྲེས་པའི་ཞེན་རིག་ལབ་བཞིན་འདུག་ད། སྒྲ་དོན་འདྲེས་པར་སྣང་བའི་ཞེན་རིག་ལབ་བཞིན་འདུག་ད། ལ་མིན་སྒྲ་དོན་འདྲེས་རུང་དུ་སྒྲ་དོན་འདྲེས་པར་འཛིན་པའི་ཞེན་རིག་ལབ་ན་འགྲིག་གི་འདུག་བ། སྒྲ་དོན་འདྲེས་རུང་རུང་སྒྲ་དེ་རྒྱག་དགོས་པའི་རྒྱུ་མཚན་ག་རེ་ཟེར་བ། འདི་སྒང་ང་ཚོ་ཁ་སང་ཏོག་ཙམ་བཀའ་མོལ་ཞུས་ཡོད་རེད། འདི་སྒང་ལ་རྣམ་པ་ལྷན་རྒྱས་ཚོ་དགོངས་ཚུལ་གསུང་མཁན་ཡོད་ན། འདི་འདྲེས་རུང་དེ་ག་རེ་བྲལ་ཡ་གི་བྲལ་རུང་རེད་ཀྱི། ཨ་ལས་འདྲེས་པ། འདྲེས་པ་མིག་སི་ཆགས་པ། འདྲེས་པ་མིག་སི་ཆགས་པ་རོ། ཨའོ་ད་ར་ད་མིག་སི་ཆགས་པ་འདྲེས་ཟིན་འདྲེས། རེད་རེད། ཨའོ་ད་ར་ད་རུམ་འདྲེས་ས་འདྲེས་ལ། ཨའོ་ད་ར་ད་འདྲེས། ད་ཨའོ་ད་ར་ད་འདྲེས་ལ་འདྲེས་ས་འདྲེས་རེད་ལ། ཨའོ་ར་ད་ད་འགྲེང་བུ་འདྲེས་ས་འདྲེས། རེད་རེད། ཨའོ་ད་ར་ད་ད་འགྲེང་བུ་འདྲེས་ས་འདྲེས། ཨོ་ད་འདྲེས་རུང་འདྲེས་རུང་། རེད་རེད་རེད། མིག་སི་ཆགས་པ། རེད་རེད་རེད། གཅིག་ཡང་སེ་པ་རེ་ཤན་ལ་ཟེར་བ་རེད་དེ་ནི། ལོ་འདྲེས་རུང་། ད་དེ་གོ་རྒྱུ་དང་། སྒྲ་དང་དོན་གཉིས་སྒྲ་སྤྱི་སྒྲ་དང་དོན་གཉིས་ཆ་ནི་མཉམ་དུ་འཛིན་པའི་གི་ཤེས་པ་དེ་ཨ་ནི་རྟོག་པ་རེད་དོ། རེད་བ། དེ་འདྲའི་རེད་ཅེའོ། ད་ཡིན་ན། རྣམ་རྒྱལ་ལགས་གསུངས་དང་། རྣམ་རྒྱལ་ལགས་འདི་དེ་རྟོག་པ་ཆགས་ཀྱི་རེད། དཔེར་ན་ཆ་བཞག་ན་ང་ཚོ་མིག་བཙུམ་ཡོད་རེད་བ། ད་གང་ལྟར་དབང་པོ་ལྔ་ལ་ད་གང་ལྟར་དབང་པོ་ལྔ་དཔེར་ན་ཆ་བཞག་ན་ཁ་འདྲ་བོ་ཅིག་ང་ཚོས་ཀྱི་མིག་བཙུམ་བསྡད་ཡོད་རེད། ཡིན་ན་ཡང་མི་གཅིག་གིས་ཨེ་པལ་ཁ་ལ་སྤྲད་རེད། དེ་སྔ་ཨེ་པལ་ཟ་མྱོང་ཡོད་ཙང་འདི་ཨེ་པལ་རེད་ལ་ལམ་སང་བློ་ལ་ཤར་རེད་བ། རྟོག་པ་ལ། ད་འདི་རྟོག་པ་ཆགས་ཀྱི་རེད་བ། འདི་རྟོག་པ་ཆགས་ཀྱི་མ་རེད། འདི་རྟོག་པ་ཆགས་ཀྱི་མ་རེད་བསམ་གྱི་འདུག་ངས། ག་རེ་བྱས་ནས་ཟེར་ན་འདི་རེད་འདུག་བ། དཔེར་ན་ཆ་བཞག་ན། རྩ་བའི་ཆ་ནས་དབང་པོའི་ཤེས་པ་སོ་སོ་སོ་གི་བྱེད་ལས་ཐུན་མོང་མ་ཡིན་པ་སོ་སོ་སོ་འདུག་བ། དབང་པོའི་ཤེས་པ་སོ་སོ་སོ་གི་དུས་གཅིག་ལ་བྱེད་ལས་གཉིས་བྱེད་པ་ཡོད་ས་མ་རེད་བ། དབང་པོའི་ཤེས་པ་ལ། ཡིན་ན་ཡང་དཔེར་ན་ཆ་བཞག་ན་དབང་པོའི་ཤེས་པ་འགའ་ཞིག་གིས་དཔེར་ན་ཆ་བཞག་ན་དངོས་གནས་བྱས་ན་གཟུགས་ལབ་ཡ་འདི་མིག་ཤེས་ཀྱི་གཟུང་བྱ་རེད་བ། ཡིན་ན་ཡང་མིག་ཤེས་ཀྱི་གཟུང་བྱ་རེད་དེ་ཡོད་རེད་དེ། ཡིན་ན་ཡང་གཟུགས་ལབ་ཡ་འདི་མིག་ཤེས་ཙམ་མ་ཡིན་པ་རེག་པའི་ཐོག་ནས་གཟུགས་ཤེས་ཐུབ་རེད་བ། འདི་ཤེས་ཡ་ལ་དབང་ཤེས་གང་རུང་ཅིག་ཡིན་གཅིག་མིན་གཅིག་དགོས་འདུག་བ། དབང་པོའི་ཤེས་པ་གང་རུང་གཅིག་ཡིན་གཅིག་མིན་གཅིག་མེད་ན་ཕལ་ཆེར་ཤེས་ཐུབ་ཀྱི་ཡོད་ས་མ་རེད། ཡིན་ན་ཡང་ད་ག་རང་གིས་ཤེས་དགོས་རེད་པས་ལབ་ན་ཤེས་དགོས་ཡ་ཡོད་ས་མ་རེད། དཔེར་ན་ཆ་བཞག་ན་གཟུགས་རྟོགས་པའི་བློ་ཡིན་ན་ཡིན་གཅིག་མིན་གཅིག་གཟུགས་འཛིན་མིག་ཤེས་ཡིན་དགོས་མི་འདུག་བ། གཟུགས་ལ་རེག་པའི་ཐོག་ནས་གཟུགས་རྟོགས་ཡ་གི་བློ་ཡོང་གི་རེད་བ། ད་འདི་ཡང་དཔེར་ན་ཆ་བཞག་ན་འདི་ཡང་འོ་དེ་རེད། ད་དེ་འདྲ་འདི་ཡང་དཔེར་ན་ཆ་བཞག་ན་གཙོ་བོ་འགྲོ་བོ་འདི་ད་འབྲལ་རུང་ལབ་ཡ་དེ་གི་སྐད་ཆ་འདི་འདྲ་སླེབས་ཀྱི་འདུག་བ། གང་ཡིན་ཟེར་ན་འབྲལ་རུང་ལབ་ཡ་འདི་གི་བཅད་བྱ་འགྲོ་བོ་འདི་གཙོ་བོ་འབྲལ་རུང་ལབ་ཡ་དེ་རུང་སྒྲ་འདི་སྦྱར་དགོས་ཡ་དེ་རྒྱུ་མཚན་གཙོ་བོ་འདི་གང་ཡིན་ཟེར་ན་དེ་འདྲ་བའི་ད་མི་མང་པོ་ཡོང་གི་རེད་བ། བརྡ་ལ་མ་བྱང་བའི་སྐྱེས་བུ་ལབ་ཀྱི་འདུག་བ། བརྡ་ལ་མ་བྱང་བའི་སྐྱེས་བུ་འདི་ཚོ་གིས་དཔེར་ན་ཆ་བཞག་ན་བུམ་པའི་བརྡ་ལ་འདི་བུམ་པ་ལབ་ཡ་འདི་ཁོ་བཟོ་ལྟ་འདི་འདྲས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 ་ལ་འདི་ལ་བུམ་པ་ལབ་ཀྱི་ཡོད་རེད་ད་ཟེར་ནས་འདི་འདྲས་ཀྱི་མ་བྱང་བའི་གང་ཟག་གི་རྒྱུད་ལ་བུམ་པ་འཛིན་པའི་རྟོག་པ་སྐྱེ་ཆོག་གི་ཡོད་རེད་ཟེར་ལབ་ཀྱི་འདུག་བ། བརྡ་ལ་མ་བྱང་བའི་སྐྱེས་བུའི་རྒྱུད་ལ། སོང་ཙང་བུམ་འཛིན་རྟོག་པ་འདི་སྐྱེས་བུ་འདི་གིས་བུམ་པའི་བརྡ་ལ་སྦྱངས་ད་ཡོད་མ་རེད་དེ། ཡིན་ན་ཡང་བུམ་པའི་དོན་སྤྱི་ལ་བརྟེན་ནས། སོང་ཙང་དོན་སྤྱི་འདི་དོན་སྤྱི་ཤར་ཡ་ལ་བརྡ་ལ་སྦྱང་བའི་སྐྱེས་བུ་གཅིག་དང་བརྡ་ལ་མ་སྦྱང་བའི་སྐྱེས་བུ་གཉིས་འདི་འདྲ་བཞག་གི་ཡོད་ས་རེད་བ། ང་ཚོ་དོན་སྤྱི་ཤར་ཡ་དེ་ལ། དོན་སྤྱི་མང་ཆེ་ཅིག་ཡིན་གཅིག་མིན་གཅིག་བརྡ་ལ་སྦྱང་བ་སྔོན་དུ་འགྲོ་དགོས་ཡོད་ས་རེད། ཡིན་ན་ཡང་བརྡ་ལ་མ་སྦྱང་བའི་སྐྱེས་བུའི་རྒྱུད་ལ་ཡང་བུམ་འཛིན་རྟོག་པ་ཡོད་ལབ་དུས་ཙམ་པ་སྐད་ཆ་དེ་བཤད་ཡོང་དུས་ཙམ་པ་ལ་ཨ་ནི་འབྲལ་རུང་ལབ་ཡ་གི་སྐད་ཆ་དེ་རུང་སྒྲ་དེ་གི་ད་ཅིག་ག་ལབ་དགོས་རེད། ཅིག་སྟོན་ཡ་འགྲོ་ལབ་ན་ཟིན་ཡ་འགྲོ་མ་སོང་ན་ཁོ་འདི་ཟིན་གི་ཡོད་ས་རེད་བ། དཔེར་ན་ཆ་བཞག་ན་མིག་ལོང་བས་ཀྱི་གཟུགས་མཐོང་བ་ལབ་ཡ་ཡོད་རེད་བ། མིག་ལོང་བས་ཀྱི་གཟུགས་མཐོང་ལབ་དུས་ཙམ་པ་ལ་མིག་ཤེས་དེ་གིས་ད་གཟུགས་མཐོང་གི་ཡོད་ཀྱི་མ་རེད་དེ། ཡིན་ན་ཡང་ལུས་ཤེས་ཀྱིས་རེག་པའི་ཐོག་ནས་དབང་ཤེས་གང་རུང་ཞིག་གིས་རེག་པའི་ཐོག་ནས་གཟུགས་མཐོང་གི་ཡོད་ས་རེད་བ། ཕལ་ཆེར་འདི་འདྲའི་འགྲོ་ཞིག་མེད་འགྲོ་འགྲོ་ཞིག་བསམ་གྱི་འདུག་ད་དཔེར་ན་ཆ་བཞག་ན་ང་ཚོ་གི་དཔེར་ན་ཆ་བཞག་ན་དབང་པོའི་ཤེས་པ་གང་རུང་གཅིག་ཉམས་ན་ཡང་དབང་པོའི་ཤེས་པ་འདི་གི་ལས་ཀ་འདི་འདི་ནང་བཞིན་གྱི་གཅིག་པ་གཅིག་རྐྱང་བྱེད་མ་ཐུབ་ན་ཡང་ན་དེ་རྟོགས་པའི་ལས་ཀ་གཞན་པ་ཅིག་དབང་ཤེས་གཞན་པ་ཅིག་བྱེད་ཀྱི་རེད་བ། ཕལ་ཆེར་འདི་འདྲའི་འགྲོ་ཞིག་མེད་འགྲོ་འགྲོ་ཞིག་བསམ་གྱི་འདུག་རེད་རེད། ད་ལྟ་ཡིན་ན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་དཔེ་ཆ་བཞག་ན་རེད་བ། ད་ལྟ་མིག་བཙུམ་བྱས་རེད་བ། ཨ་ནི་ཀུ་ཤུའི་བྲོ་བ་མྱོང་ནས། ཨ་ནི་ལྕེའི་རྣམ་པར་ཤེས་པ་དེ་གིས་ཀུ་ཤུའི་བྲོ་བ་ད་མངོན་སུམ་ཉམས་སུ་མྱོང་། ཉམས་སུ་མྱོང་བའི་ད་དུས་མཉམ་དུ་རེད་བ། ད་ད་ག་རང་གིས་ཨ་ནི་ཀུ་ཤུ་ཟ་གི་ཡོད་ཅེས་ཧ་གོ་རེད་བ། ཀུ་ཤུ་ཅིག་བཏོག་རེད་བ་ཁོ་རང་གིས། ཡིན་པ་ཡིན་ན་དེ་ད་དུས་མཉམ་དུ་ཡང་ཅིག་ཁ་སང་ཀུ་ཤུ་ཟ་རྒྱུ་དེ་རྟོག་པ་ཅིག་གིས་དྲན་ཆོག་རེད་བ། དེ་གསུང་གི་ཡོད་རེད་རྣམ་རྒྱལ་ལགས། ལགས་རེད། ད་དཔེར་ན་ཆ་བཞག་ན་རྟོག་པ་ལབ་དུས་སྐབས་ལ། འདི་རེད་བ། ད་ངའི་གོ་བ་ལེན་སྟངས་འདིར་ད་ཡང་དེ། ག་རེ་ཟེར་དེ་meaning generality གསུང་གི་འདུག་བ། ཅིག་དོན་སྤྱི་བརྒྱུད་ནས་རྟོག་པ་དེ་ལ་ཧ་གོ་ཡ་རེད། དོན་སྤྱི་གི་བརྒྱུད་ནས་རེད་བ། ཤེས་པ་ལ་ཨོ་ད་དེ་དཔེར་ན་ཆ་བཞག་ན། ཚེ་རིང་ལགས་ཀྱི་སྐད་ཁོ་རང་གི་རེད་བ། ཨོ་དེ་ཚེ་རིང་རེད་ཤག་ལབ་ནས་ངེད་ཀྱི་ད་རྟོག་པ་ལ་ཤེས་པ་ལ་ཤར་ཡོང་ཡ་ཞིག་འདུག་བ། ཅིག་ད་ཤེས་པ་ལབ་ན་ད་ད་རང་རེད་བ། ད་ང་ཚོའི་གི་ཅ་ལག་ག་རེ་ཡིན་ན་ཨོ། རྟོག་པ་ལ་ཤར་ཡ་དེ་རེད་བ། དོན་སྤྱི་གཅིག་གི་བརྒྱུད་ནས་ཨ་ནི་ང་ཚོ་ཧ་གོ་ཡ་དེ་རེད་བ། ཨོ་འདི་འདི་རེད་ཤག་འདི་ཀམ་པུ་ཊར་རེད་ཤག་འདི་ལེབ་ཊོབ་རེད་ཤག་ད་དེ་འདྲས་ཅིག་ཡིན་པ་ཡིན་ན་ང་ཚོ་ད་ཤེས་པ་ལྔ་ཡོད་རེད། ད་དབང་ཤེས་ལྔ་ཡོད། དབང་ཤེས་ལྔ་བརྒྱུད་ནས་ང་ཚོ་གི་རྟོག་པ་ལ་ཤར་གྱི་འདུག་ན་ཨ་ནི་འདི་རྟོག་པ་ག་ཅིག་ནི་མ་རེད་ཟེར་བ། དོན་སྤྱི་ཅིག་ཤར་ནས་རྟོག་པ་ལ་ཤེས་ཀྱི་འདུག་ན་རེད། ད་ཧ་གོ་གི་འདུག་ན། ཨ་འདི་ག་ཅིག་ནི་རྟོག་པ་མ་རེད་ཟེར་ནས། ཨོ་ཁེ། ད་ངའི་དྲི་བ་ཨོ་ཁེ་ཚེ་རིང་ལགས་ལ་ཡིན་རེད་བ། རྟོག་པ་ལ། ཨ་ནི་སྒྲ་དོན་འདྲེས་རིགས་སུ་འཛིན་པ་ལས་དེ། ཨ་ནི་རྟོག་པ་ཅིག་ག་འདྲས་འདྲ་ཞིག་དགོས་ཀྱི་ཡོད་རེད་ཚེ་རིང་ལགས། རྟོག་པ་ལ་ཤར་ཡ་ལ་ཡང་། ད་འདི་དཔེར་ན་ཆ་བཞག་ན་ད་འདིའི་སྐབས་སུ་ད་ཁྱེད་རང་གིས་ལབ་ཡ་དེ་དཔེར་ན་ཆ་བཞག་ན་འདི་རེད་བ། ང་ཚོ་འདི་ལབ་ཀྱི་འདུག་བ། དོན་སྤྱི་ཡོད་རེད་བ། ངའི་དཔེ་དེ་མ་ཡིན་པ་བྱས་ཚེ་རིང་ལགས་ཀྱིས་དཔེ་ཅིག་བཀོད་གནང་དང་རེད་བ། དཔེ་ཅིག་བཀོད། ངེད་ཀྱིས་དང་པོ་ རྟོག་པ་ལབ་ན་དེ་འདྲས་ཅིག་ལབ་ཀྱི་ཡོད་རེད། དཔེར་ན་ཆ་བཞག་ན་ངེད་ཀྱིས་འདི་འདྲ་ཞིག་ལབ་ན་རེད་བ། དང་པོ་ངེད་ལ། དོན་སྤྱི་ལབ་ཡ་ཞིག་འདུག་བ། དོན་སྤྱི་ལབ་ཡ་དེ་ཤར་བའམ་བློ་ལ་ཤར་བ་ལ། རིགས་གཉིས་ཡོད་ས་རེད་བ། དོན་སྤྱི་ལབ་ཡ་ཤར་བ་དེ་ལ་དང་པོ་དོན་དེ་རྟོགས་པ་སྔོན་དུ་འགྲོ་མཁན་གཅིག་བྱས། ཡང་དོན་སྤྱི་ལབ་ཡ་དེ་ཤར་བ་ལ་དོན་དེ་རྟོགས་པ་སྔོན་དུ་མ་འགྲོ་མཁན་ཅིག་འདི་འདྲའི་རིགས་གཉིས་ཡོད་ས་རེད་བ། འདི་འདྲའི་རིགས་གཉིས་ཡོད་པའི་རྒྱུ་མཚན་གྱིས། ཨ་ནི་རྟོག་པ་ལ་སྒྲ་དོན་འདྲེས་པར་འཛིན་པའི་ཞེན་རིག་མ་སླ་བ་ཞེས་འདྲེས་རུང་རུང་ལ་སྦྱར་ཡ་གི་རྒྱུ་མཚན་དེ་འདི་ཡིན་ས་རེད་བ། དཔེར་ན་ཆ་བཞག་ན། དོན་ཤར་བ་སྔོན་དུ་མ་སོང་ནས་དོན་སྤྱིའི་བརྒྱུད་ནས་ཨ་ནི་ཕ་གི་དོན་དེ་རྟོགས་ཡ་ཅིག་ཡོད་རེད་བ། དོན་དེ་རྣམ་པར་ཤར་ཡ་ཅིག་འོ་འདི་ལ་ཨ་ནི་རུང་རུང་ལ་ཚིག་སྦྱར་གྱི་འདུག་བ། དཔེར་ན་ཆ་བཞག་ན། བརྡ་ལ་མ་སྦྱངས་པའི་ལབ་ཀྱི་འདུག་བ། བརྡ་ལ་མ་སྦྱངས་པའི་སྐྱེས་བུའི་རྒྱུད་ཀྱི་བུམ་འཛིན་རྟོག་པ་ཆོས་ཅན། རེད་བ། བརྡ་ལ་མ་སྦྱངས་པའི་སྐྱེས་བུའི་རྒྱུད་ཀྱི་བུམ་འཛིན་རྟོག་པ་ཆོས་ཅན་ལབ་ཀྱི་འདུག་བ། དེ་འདྲ་བའི་སྐྱེས་བུ་འདི། བརྡ་ལ་མ་སྦྱངས་པ་ལབ་ན་འདི་ཅིག་ཡང་ལས་སླ་པོ་ཐོག་ནས་ཅིག་འགྲེལ་བཤད་རྒྱག་གནང་གི། བརྡ་ལ་མ་སྦྱངས་ལབ་དུས་ཙམ་པ་ལ་གང་ལྟར་བུམ་པའི་རྣམ་པ་ཅིག་ཡོད་རེད་བ། དཔེར་ན་ཆ་བཞག་ན། བུམ་པ་ལབ་ན་བུམ་པའི་སྒྲ་འདི་གི་རྣམ་པ། རྡོག་རྡོག་རིལ་རིལ་ཞིབ་ཞིབ་རྩེ་ཆུ་རྡོག་ཡོད་ཀྱོག་ལབ་ཅིག་ཡོད་རེད་བ། འོ་འདི་ལབ་དགོས། བུམ་པའི་རྣམ་པ་བརྡ་ལབ་དུས་ཙམ་པ་ལ། བརྡ་ལབ་དུས་ཙམ་པ་ལ་ཡིན་གཅིག་ད་ལྟ་སྒྲ་གོ་གི་ཡོད་མ་རེད། བརྡ་ལབ་དུས་ཙམ་པ་ལ། སོང་ཙང་དེ་འདྲའི་རྣམ་པ་འདི་ལ་ལབ་དགོས་རེད། དེ་འདྲའི་རྣམ་པ་འདི་ཁོ་དངོས་སུ་ཁོས་མཐོང་ཡོད་མ་རེད་བ། དེ་འདྲ་བའི་སྐྱེས་བུ་འདི་གིས། བརྡ་ལ་མ་སྦྱངས་པའི་སྐྱེས་བུ་འདི་གིས། ཡིན་ན་ཡང་ཁོས་ག་རེ་མཐོང་གི་ཡོད་རེད་ཟེར་ན། བུམ་པ་འཛིན་པའི་རྟོག་པ་སྐྱེ་གི་ཡོད་རེད་ཁོ་ལ། བརྡ་ལ་མ་སྦྱངས་པའི་སྐྱེས་བུའི་གང་ཟག་འདི་གི་རྒྱུད་ལ། བུམ་འཛིན་རྟོག་པ་སྐྱེ་གི་ཡོད་རེད། དེ་འདྲ་བའི་རྟོག་པ་འདི་གང་ཟེར་མ་བྱེད་ག་ལབ་དགོས་རེད། དོན་འདི་སྔོན་དུ་སོང་བའི་ཐོག་ནས་ཨ་ནི་དོན་སྤྱི་ཤར་བའི་ཐོག་ནས་རྟོག་པ་སྐྱེ་བ་མ་རེད་བ་འདི། བརྡ་ལ་མ་སྦྱངས་པའི་སྐྱེས་བུའི་རྒྱུད་ཀྱི་བུམ་འཛིན་རྟོག་པ་འདི། སོང་ཙང་ང་རང་ཚོ་འདྲ་བོ་ཆ་བཞག་པ་རེད་ན་བུམ་པ་ཞིག་དངོས་སུ་སྔོན་དུ་མཐོང་། ཨ་ནི་རྗེས་ལ་ཨ་ནི་བུམ་པ་དྲན་པའི་དྲན་ཤེས་སྐྱེ་ཡ་ཅིག་ཡོད་རེད་བ། འདི་ཚོ་ཁོ་སྔོན་དུ་སོང་ནས་རྟོགས་རེད་བ། དོན་འདི་སྔོན་དུ་སོང་ནས་རྟོགས། ཨ་ནི་དེ་ནས་དོན་སྤྱི་སྐྱེ་གི་ཡོད་རེད་བ། སོང་ཙང་དོན་སྤྱི་ཤར་ཡ་འདི་ལ་གང་ཅི་མ་ཅི་ང་ད་འདིའི་སྐབས་སུ་འདྲེས་རུང་ལབ་པའི་སྦྱར་སྟངས་འདྲ་བོ་ཅིག་འདི་འདྲ་འདྲ་བོ་ཅིག་ཡིན་ས་རེད། དཔེར་ན་ཆ་བཞག་ན། ཅིག་དེ་ནང་བཞིན་མིག་ལོང་བ་རེད་བ། དཔེར་ན་ཆ་བཞག་ན། སྐྱེ་བ་ཁོ་རང་ནས་ད་མིག་ལོང་བ་ཡོང་གི་རེད་བ། ཆུང་ཆུང་ཁོ་རང་སྐྱེ་དུས་ཁོ་རང་ནས། དང་པོ་སྐྱེ་དུས་ཁོ་རང་མིག་ལོང་བ་ཞིག་ཡོང་གི་རེད་བ། ད་དེ་འདྲ་བའི་མིག་ལོང་བ་འདི་ལ་ཨ་ནི་ག་རེ་ཟེར། བུམ་པ་རྟོགས་པའི་བློ་ཡོད་རེད་ཡོད་མ་རེད་ལབ་ན་བུམ་པ་རྟོགས་པའི་བློ་ཡོད་ཆོག་གི་རེད་བ། ཡིན་ནའི་བུམ་པ་རྟོགས་པའི་བློ་འདི་ཁོའི་འདི་འདྲ་འདྲ་བའི་བློ་འདི་དོན་མངོན་སུམ་འདི་དཔེར་ན་ཆ་བཞག་ན་རྩ་བའི་ཆ་ནས་བུམ་པ་རྟོགས་པའི་བློ་རུ་གཙོ་བོ་འདྲ་བོ་འདི་གང་ཅི་མ་ཅི་ང་ཚོ་ལ་ཆ་བཞག་པ་རེད་ན་གཟུགས་འདྲ་བོ་ཅིག་གཟུགས་འདྲ་བོ་ག་ལབ་དགོས་རེད། མིག་ཤེས་ཀྱི་གཟུང་བྱ་འདྲ་བོ་ཅིག་ཐོག་མང་ཆེ་རྟོགས་ཡོང་གི་རེད་བ། ད་ཁོ་ཚོ་ཡིན་ནའི་མིག་ཤེས་ཀྱི་གཟུང་བྱ་ཐོག་ནས་བུམ་པ་རྟོགས་པའི་བློ་སྐྱེ་གི་མི་འདུག་བ། ཁོ་ཚོ་འདི་མྱོང་བའི་ཐོག་ནས་ལུས་འདི་ལ་རེག་པའི་གཟུགས་པོ་རིལ་རིལ་འདྲ་བོ་འདི་ལ་ལག་པས་བྲང་རེག་ནས་ཨ་ནི་འདི་འདྲ་བའི་མྱོང་བྱ་ཞིག་སྐྱེ་གི་འདུག་བ། འདི་རྟོགས་པས། ཁོ་ཚོས་འོ་དེ་འདྲ་འདྲ་བོ་ཅིག་ཡིན་གྱི་རེད་འགྲོ་བསམ་གི་འདུག་ད་ཕལ་ཆེར་ངའི་ལན་འདི་ཏག་ཏག་ཅིག་བྱུང་ཡོད་ན་མེད་ན་ཧ་གོ་མ་སོང་། འབྲེལ་བ་ཡོད་འབྲེལ་མེད་དོན་གཞན་ཆགས་ཡོད་ན་མེད་ན་གང་འདྲ་ཡིན་ན། དེ་ད་ལྟ་ཚེ་རིང་ལགས་གསུང་རྒྱུ་དེ་དང་ངས་ཡང་ཅིག་བརྡ་ལ་མ་སྦྱངས་པ་ལབ་དུས་གོ་བ་ལེན་སྟངས་ཅིག་འདྲ་གི་མི་འདུག་ད་དེ་ངའི་བསམ་ཚུལ་ཞུ་བ་རེད་བ། ད་ཚེ་རིང་ལགས་ངས་གོ་ནོར་ཐེབས་ན་དེ་འདྲས་གསུངས་སོང་། ད་ལྟ་ཅིག་དཔེ་བྱས་ན་བུམ་པ་ལ་དཔེ་སྦྱར་བ་ཡིན་ན་རེད་བ། ཨ་ནི་བུམ་པ་རྩ་བ་ཉིད་ནས་ཅིག་མཐོང་མ་མྱོང་གི་གང་ཟག་ཅིག་རྣམ་པ་ཤར་མ་མྱོང་གི་གང་ཟག་ཅིག་རེད་བ། དེ་འདྲས་དེ་ཨ་ནི་བུམ་པའི་བརྡ་ལ་མ་སྦྱངས་པ་ཅིག་གསུངས་སོང་། ངས་ད་ལྟ་བར་དུ་གོ་བ་ལེན་དེ་ད་བརྡ་ལ་མ་སྦྱངས་པའི་གང་ཟག་ལབ་དུས། བུམ་པ་མཐོང་མྱོང་བ་ཞིག་རེད་བ། ཡིན་ན་དེ་འདྲའི་གི་ཅིག་ཆོས་སྐད་དོན་བྱེད་ནུས་པའི་དངོས་པོ་དེ་ལ་བུམ་པ་ལབ་ནས་བརྡ་སྦྱར་གྱི་ཡོད་པ་ཅིག་ཧ་མ་གོ་མཁན་ཅིག་འདི་ལ་བུམ་པ་ ཕལ་ཆེར་ད་ག་རང་ཡིན་ས་རེད་ཕལ་ཆེར། ངས་གོ་བ་ནོར་བ་འདྲ་ཕལ་ཆེར། འོ་དེ་འདྲའི་རོ་ཅིག་ཡིན་ན་དེ་འདྲའི་གང་ཟག་དེ་གི་དཔེ་བྱས་ན་ངས་དེ་འདྲའི་ཆུ་གི་སྣོད་ཅིག་མཐོང་སོང་ཟེར་བ། ཁ་སང་མཐོང་སོང་ལབ་ཅིག་འདི་མཐོང་པ་དེ་གཞི་བཞག་བྱས་ཅིག་ཁོ་རང་ལ་དོན་སྤྱི་ཅིག་ཤར་རོ། དེ་གི་རྣམ་པ་འདྲ་བོ་ཅིག་ཤར། འདིའི་ངོས་ནས་ངས་དེ་འདྲའི་མཐོང་སོང་ལབ་ཅིག་ད་དེ་གི་གང་ཟག་དེ་གི་ཨ་ལས་འདི་བུམ་པ་རེད་ལབ་ཅིག་ཁོ་རང་བུམ་པ་རེད་ལབ་ཡོང་དུས་ཁོ་ལ་དེ་ཤར་ཡ་ཡོད་མ་རེད། དངོས་པོ་ག་ལ་ཁོ་རང་དངོས་པོ་དེ་ལ་བུམ་པ་ལབ་ཅིག་མིང་འཇོག་གི་ཡོད་པ་དེ་ཁོ་ཤེས་ཀྱི་ཡོད་མ་རེད་བ། རོ་རོ་རོ། བརྡ་ལ་མ་སྦྱངས་པ་བྱས། དེ་ཡིན་ཙང་དེ་འདྲའི་གང་ཟག་དེ་གིས་སྔར་ཁོ་རང་གིས་མཐོང་བཞག་པའི་དངོས་པོ་བུམ་པ་དེ་ད་རྗེས་ལ་དྲན་ཡོང་དུས་དོན་སྤྱི་རྐྱང་པའི་གི་ཐོག་ནས་རོ། སྒྲ་སྤྱི་དང་དོན་སྤྱི་འདྲེས་ཐུབ་མ་རེད་བ། ག་ལ་ན་བརྡ་ལ་སྦྱངས་མེད་ཙང། བརྡ་སྦྱར་ཡོད་མ་རེད་བ། ད་ག་རང་། དེ་ཡིན་ཙང་ཁོ་རང་གིས་སྔར་མཐོང་བཞག་རྒྱུ་གི་རྣམ་པ་དེ་ད་ཅིག་དངོས་པོ་དེ་ཨ་ནི་དོན་སྤྱི་རྐྱང་པའི་གི་ཐོག་ནས་ཨ་ནི་ཁོ་རང་གིས་དེ་འཇོག་གི་ཡོད་དུས། ཨ་ནི་དེ་ཨ་ནི་དོན་སྤྱི་རྐྱང་པའི་ཐོག་ནས་ཨ་ནི་ད་རང་གི་རྒྱུད་ལ་བུམ་འཛིན་རྟོག་པ་སྐྱེ་སྟངས་དེ་རེད། ད་བརྡ་ལ་སྦྱངས་པའི་གང་ཟག་ཅིག་ཡིན་པ་ཡིན་ན། ཨ་ནི་ཁོ་རང་གིས་ཨ་ལས་སྔར་མཐོང་པའི་བུམ་པ་ལབ་ཡོང་དུས་བུམ་པ་ཁོ་རང་གི་བརྡ་དེ་གིས་སྔར་མཐོང་བཞག་རྒྱུ་གི་དངོས་པོ་དེ་གི་ད་ཅིག་དོན་སྤྱི་དེ་བུམ་པ་དེ་དང་དོན་སྤྱི་དེ་གཉིས་ཕར་ཚུར་འདྲེས་བྱས་རེད་བ། ཨ་ནི་ཁོ་རང་གི་ཡུལ་ལ་འཇུག་འགྲོ་གི་ཡོད་དུས། ཨ་ནི་སྒྲ་སྤྱི་དང་དོན་སྤྱི་འདྲེས་པའི་ཐོག་ནས་ཨ་ནི་ཁོ་རང་ཡང་འཇུག་གི་འདུག་བ། དེ་འདྲའི་རྟོག་པ་ཅིག་རེད། དེ་ཙང་སྒྲ་དོན་འདྲེས་རུང་ལབ་དགོས་ཡ་དེ་ད་ལྟ་ཚེ་རིང་ལགས་གསུངས་ནས་ད་སྒྲ་བརྡ་ལ་མ་སྦྱངས་པའི་གང་ཟག་ལ་ཡང་ཨ་ནི་སྔར་མཐོང་བཞག་རྒྱུ་གི་དངོས་པོ་བུམ་པ། བུམ་པ་ལ་ཅིག་ཐ་སྙད་བཏགས་ཀྱི་ཡོད་ཤེས་ཀྱི་མེད་ན་ཡང་། བུམ་པ་དེའི་དོན་སྤྱི་དེ་སྐྱེས་བྱས་བུམ་པ་འཛིན་པའི་རྟོག་པ་སྐྱེ་ཡ་ཡོད་རེད། ཡིན་ཙང་རུང་སྒྲ་བཅག་པའི་རྒྱུ་མཚན་དེ་དེ་འདྲའི་འདྲ་ཅིག་རེད་ལབ་ཅིག་ངའི་གོ་བ་དེ་འདྲ་ཆགས། ཕལ་ཆེར་ད་ག་རང་ཡིན་ས་རེད། ད་ག་རང་ཡིན་ས་རེད། གང་ལྟར་འདི་དེ་ག་ས་དེ། བརྡ་ལ་མ་བྱང་བརྡ་ལ་མ་བྱང་ལབ་དེ། བུམ་པ་གི་གང་བྱེད་མ་བྱེད་ཅིག་བྱེད་ལས་དང་འདི་ཚོ་ཚང་མ་ཧ་གོ་བ་བྱས་ཡིན་ན་འདི་ལ་བུམ་པ་ཞེས་པའི་ཐ་སྙད་དེ་མ་སྦྱར་བ། སྐབས་དེ་ཙམ་ཅིག་ལ་བརྡ་ལ་མ་སྦྱར་བ་ལབ་ཡོད་ཟེར་བ་ཅིག་རེད་བ། དེ་འདྲའི་ཡིན་པ་འདྲ་ཅིག་ངས་གོ་མྱོང་དེ་ལའང་། ད་ག་རང་ཡིན་ཟེར་བ་ཅིག་བརྡ་ལ་མ་སྦྱར། ད་དེ་མི་ལོང་བ་ཅིག་གིས་ཨ་ནི་ཁོ་ཅ་ལག་མངོན་སུམ་དུ་མཐོང་གི་ཡོད་མ་རེད་བ། ཡིན་ན་ཡང་ཁོ་རང་གི་ད་དབང་པོའི་གི་ད་རེག་པའི་གི་བརྒྱུད་ནས་ཁོ་རང་ལ་ཡང་དོན་སྤྱི་ཤར་ཧ་གོ། ད་འདི་ཨ་ནི་རྟོག་པ་ཆགས་ཀྱི་རེད་པས། ཡིན་གཅིག་མིན་གཅིག་ཡང་རྟོག་པ་ལ་ཡང་མངོན་སུམ་གྱི་ཅིག་དེ་སྔ་མཐོང་དགོས་ཀྱི་ཡོད་རེད་པས། ཡང་སྒྲ་འདི་ཐོས་དགོས་ཀྱི་ཡོད་རེད་པས། ད་དེ་འདྲའི་ད་སྐྱེས་དུས་ནས་ལོང་བ་ཡིན་མཁན་གང་ཟག་ཅིག་ལ་དཔེ་ཅིག་ང་ཚོ་དཔེ་བྱས་ན་ང་ཚོས་ད་ལྟ་ཅིག་སྔར་མཐོང་ཟིན་པའི་ད་བུམ་པ་ཅིག་བསམ་བློ་བཏང་ཡོང་དུས་རེད་བ། ཨ་ནི་ང་རང་ཚོ་མིག་བཙུམ་ཡོང་དུས་བུམ་པ་འདྲ་བོ་ཅིག་བློ་ལ་ཤར་གི་འདུག་ཅིག་མཐོང་ཡ་ཡོད་པ་འདྲ་ཅིག་རེད་བ། ཁ་དོག་ཡོད་པ་ཅིག་དབྱིབས་ཡོད་པ་འདྲ་ཅིག་བློ་ལ་ཤར་ཡ་ཅིག་འདུག་དེ་འདྲའི་ད་སྐྱེས་པ་ཉིད་ནས་ཨ་ནི་ཅིག་ལོང་བ་ཡིན་མཁན་གང་ཟག་ཅིག་ལ་དེ་འདྲ་ཤར་གི་ཡོད་ན། ང་རང་ཐེ་ཚོམ་འདྲ་རེད་ཤག་རེད་བ། གང་མ་རེད། ཁོ་རང་རྟོག་པ་ལ་ཡ་བརྗོད་རེད་བ། ད་ངེད་ཀྱི་རྟོག་པའི་གི་ཚིག་ནང་ལ་ཁོ་རང་ཤོང་གི་ཡོད་རེད་བས། ད་མི་ལོང་བ་བྱས་ཡང་མིན་ན་མི་དབང་པོའི་གི་ཤེས་པ་མ་འདང་བའི་རིགས་བརྗོད་རེད་བ། རེད་རེད། ཁོ་ཚོ་ཁོ་རང་ཁོ་ཚོ་འདི་ཤོང་གི་ཡོད་རེད། འདི་ཤོང་གི་ཡོད་པ་སོང་ཙང་རུང་སྒྲ་འདི་བཞིན་སྦྱར་གི་ཡོད་རེད་བ། ཡ་ད་ཏག་ཏག་ཤོང་ཡ་གི་ཆེད་དུ་རུང་སྒྲ་འདི་སྦྱར་གི་ཡོད་རེད་བ། ང་ཚོ་རྩོད་པ་ཏག་ཏག་བསྡད་ཤག་ལགས་སོ་ལགས་སོ། ལབ་ན་དཔེ་ཆ་བཞག་ན་ང་ཚོས་ཅིག་ང་ཚོ་ལ་དོན་སྤྱི་ཤར་བ་དེ་དོན་སྤྱི་ཚང་མ་ཅིག་ང་ཚོའི་མིག་གི་རྣམ་པར་ཤེས་པས་མཐོང་བ་ནང་བཞིན་ཡོད་དགོས་མ་རེད་བ། དཔེ་ཆ་བཞག་ན་ང་ཚོས་ཅིག་ཁ་སང་གཞས་སྙན་པོ་ཅིག་གོ་ཡོད་ན་རེད་བ། ཨ་ལས་ངས་གཞས་དེ་འདྲ་ཅིག་གོ་སོང་ལབ་ཡང་ཅིག་བསམ་བཏང་ཡོང་དུས་གཞས་དེ་ཡང་སོ་སོ་གི་རྟོག་པ་ལ་ཤར་ཡ་ཅིག་འདུག་བ། དེ་འདྲའི་དབྱངས་འདི་དང་ཚིག་འདི་ཚོ་གོ་ཡ་ཅིག་ཡོད་རེད་ར། འདྲ་བོ་ཅིག་ཡིན་ན་དངོས་སུ་གཞས་དེ་ད་ལྟ་བཏང་གི་ཡོད་མ་རེད་བ། ཡིན་ཙང་གཞས་དེ་གི་དོན་སྤྱི་དེ་ཤར་རེད་བ་ང་ཚོའི་རྟོག་པ་ལ། དེ་ཚོ་དོན་སྤྱི་ཤར་ཡ་དེ་ཡིན་གཅིག་མིན་གཅིག་གཟུགས་སྒྲ་ཡོད་པའི་རྣམ་པ་ཐོག་ནས་དོན་སྤྱི་ཤར་དགོས་ཡ་གཅིག་པུ་མ་རེད་བ། སྒྲ་བྱས་ཨ་ནི་རེག་བྱ་གི་ཐོག་ནས་དོན་སྤྱི་ཤར་ཡ་ཡོད་རེད་བ། བྲོ་བ་དང་ཨ་ནི་དྲི་མ་དང་དེ་འདྲའི་གི་ཐོག་ནས་རེད་བ། འོ་དེ་འདྲའི་གི་ཐོག་ནས་ཡང་ཅིག་ཁོ་རང་གིས་ཅིག་དཔེ་བྱས་ན་བུམ་པ་ཅིག་མིག་ལོང་བ་ཅིག་བུམ་པ་ངོས་འཛིན་ཡོང་དུས་བུམ་པའི་གི་དབྱིབས་རེག་བྱ་གི་ཐོག་ནས་ཅིག་བུམ་པའི་དབྱིབས་ཚོད་དཔག་ར་བྱས་ར། དེ་འདྲའི་གི་ཐོག་ནས་ད་ཁོ་རང་གིས་ཅིག་བུམ་པ་ལ་ཅིག་རྟོག་པ་ཅིག་བཞག་གི་ཡོད་ན། ཨ་ནི་རྗེས་ལ་བུམ་པའི་དོན་སྤྱི་ཤར་དུས་ཕལ་ཆེར་རེག་བྱ་གཙོ་བོར་གྱུར་པའི་ཐོག་ནས་ར། བུམ་པའི་དོན་སྤྱི་དེ་ཤར་གི་མེད་ན་བསམ་གི་འདུག་དེ་འདྲའི་འདྲ་བོ་ཅིག་ཡོང་ཆོག་གི་རེད་བསམ་གི་འདུག་སྤྱིར་བཏང་ ད་རུང་ལབ་ཡ་དེ་ཨ་ནི་ཚེ་རིང་ལགས། དགོངས་དག་དགོངས་དག་རུང་ལབ་ཡ་དེ་གང་རུང་གསུང་གི་ཡོད་རེད་བ་ད། གང་རུང་། གང་ཡང་རུང་བ་ལབ་ཡ་དེ་རེད་པས། རུང་བ་ཨེ་ལའོ་ཟེར་འདི་ཨིན་ཇི་ཚིག་འདྲ་བོ་ནི། ཨེ་ལའོ་ལབ་འདི་དེ་འདི་འདྲའི་འདྲ་བོ་ཅིག་ཡིན་པ། ཆོག་པ་འདྲ་བོ་ཅིག་ཆོག་པ་འདྲ་བོ་ཅིག་རེད་དོ། དེ་ངས་བསམ་ན་ད་ ཡིན་སྒྲ་ཡིན་སྲིད་རེད། ཕ་གི་ཡིན་སྲིད་རེད། དེ་གཉིས་བརྒྱུད་ནས་ཨ་ནི་འདི་ལབ་ཡོད་རེད། གང་ཡང་རུང་བ་རུང་། འདི་ཚིག་ལ་འགྲོ་གི་སུ་མ་རེད། རུང་བ་ཟེར་དུས་ཙམ་ན་ཆོག་པ། བྱས་ཅི་ག་ཚོད་ཨེ་ལའོ་ཟེར་ག་ད་འདི། ད་ངས་ཞུས་དེ་ད་ལྟ་དཔེར་ན་ཆ་ན་ལོ་ད་རྣམ་པ་ཚོ་ཚིག་གསུངས་སོང་། ལོང་བ་རེད། ལོང་བའི་གི་ཨ་ལི་རྣམ་པོ་ད་ཁོ་རྒྱུད་ནས་ཁོ་སྐྱེ་དུས་ཙམ་ནས་གལ་སྲིད་ལོང་བ་ཡིན་པ་ཡིན་ན། ཨ་ནི་ཁོ་རང་གི་དང་པོ་དཔེར་ན་ཆ་ན་སྣོད་ཀྱི་ཅིག་ལག་པ་ཅིག་འཆང་བ་ཡིན་ན། ད་འདི་ཁོ་རང་གི་ཧ་གོ་མ་རེད་བ། འདི་ག་རེ་ཟེར་བུམ་པ་རེད་ད་ག་རེ་ཡིན་པ་ཁོ་རང་ཧ་གོ་གི་མ་རེད། ད་ཁོ་རང་གི་ལག་པ་འཆང་ནས་ཁོ་རང་གི་དྲི་བ་བཏང་དུས་ཙམ་ནས་འདི་ག་རེད། སྣོད་ཀྱི་འདི་ག་རེད་ལབ་དུས་ཙམ་ནས་ད་གཞན་གཅིག་གིས་ཨོ་ད་ཁྱེད་རང་སྣོད་ཀྱི་ནང་འཆང་རྒྱུ་དེ་ཁོའི་ལག་པ་འཆང་ར་ལོང་བ་གི་ད་ཚང་མ་འདུག་སེ་རིལ་རིལ་བྱས་བུམ་པ་འདི་དེ་མི་གཅིག་གིས་ཁྱེད་རང་འདི་བུམ་པ་རེད་འདུག་ལབ་དུས་ཙམ་ནས་ཨོ་ད་ཉི་མ་ད་རེ་ནས་བཟུང་ནས་ཁོའི་གི་སྣོད་ཀྱི་འདི་རིགས་སུ་བྱས་པ་དེ་ད་ཁོ་རང་གི་དོན་སྤྱི་འདི་ལ་ག་ཡིན་ཟེར་ན་བུམ་པ་རེད་ཟེར་ན་བསམ་གི་ཤར་གི་རེད་བ། བུམ་པ་འདི་ད་འདི་བུམ་པ་རེད་འདུག་ལ་ཨ་ནི་གཞུག་ག་ཁོ་ག་རེ་བྱས་པ་ཡིན་ན་སྣོད་ཀྱི་འདི་ལྷུང་བ་ཡིན་ན་ཨ་ནི་ཁོ་ག་ཟེར་བུམ་པ་རེད་ཟེར། ཨ་ནི་གཞུག་ག་མི་གཞན་པས་སྐད་ཆ་བཤད་དུས་ཙམ་ནས་ཨོ་ད་བུམ་པ་འདི་ཁྱེད་རང་ཁ་སང་སྔོན་མ་བུམ་པ་ཨོ་འདི་བུམ་པ་ལབ་ཙམ་ནས་ཁ་སང་ལོང་བ་འདི་གི་ལམ་སང་སེམས་ལ་ཡ་ཨོ་བུམ་པ་ཟེར་མཁན་འདི་ད་འདི་འདྲ་ཞིག་རེད་བ་ལབ་ནས། ད་འདི་ག་སུ་རེད། འབྲལ་རུང་ཟེར་དུས་ཙམ་ནས་ཨོ་འདི་འདྲའི་ཞིག་གི་ཐོག་ནས་ད་ཨ་ནི་དཔེ་ཆོག་པ་ཟེར་བ་རེད་བ། འདི་འདྲའི་མེད་འགྲོ་སོང་། ང་རང་གོ་བར་ད་ཡང་ད་ལྟ་ཤ་ཞེ་དྲག་ཞེ་དྲག་ཤ་འོ་མེད་མ་སོང་། ལའོ། དེ་རེད། བསོད་ནམས་ལགས་ད་ལྟ་གསུངས་པ་ནང་བཞིན་ངས་རེད་དྲན་གྱི་འདུག་དེ་འདྲ་རེད། མ་ད་འདྲེས་ལབ་ན་མིག་སི་རེད་བ། སྤྱིར་བཏང་ནས་ཡ་ད་འདྲེས་ལབ་ན་མིག་སི་བྱས་མིག་སི་བྱས་ཡོང་སྲིད་རེད། གཅིག་གས་ཡོང་སྲིད་རེད་ལབ་ནས་འདི་གསུང་གི་ཡོད་མ་རེད་པས། རེད་རེད་རེད། ད་རང་། རེད་བ། གཉིས་ཀ་ཡོང་ཆོག་གི་རེད། ཡང་གཅིག་གས་ཡོང་ཆོག་གི་རེད། ཡིན་ནའི་དོན་སྤྱི་ཤར་ཡ་ལ་ཡ། མ་རེད། འདི་ཡིན་ཟེར་ད། འདྲེས་ཆོག་གི་རེད་ལབ་ཡོད་ཟེར། འདྲེས་ཆོག་གི་རེད། འདྲེས་ཆོག་གི་རེད། སྒྲ་སྤྱི་དང་དོན་སྤྱི་གཉིས་ཀྱི་འདྲེས་ཆོག་གི་རེད་ཟེར་ནས། མཐའ་གཅིག་ཏུ་འདྲེས་ཀྱི་རེད་པས་ཟེར་ན་འདི་དང་འདི་འདྲེས་ཀྱི་མ་རེད་ལབ་ད་གོ་བ་དེ་ཤུགས་ལ་སྟོན་དགོས་རེད་བ། རྟོག་པ་ཡིན་ན། འདྲེས་ཆོག་གི་རེད། ཡིན་ན་རྟོག་པ་ཡིན་ན། འདྲེས་པའི་ཁྱབ་པ་ཡོད་རེད་པས་ཟེར་ན་ད་འདི་ཡོད་མ་རེད་ཟེར། ད་འདི་ཁྱབ་པ་དེ་ཤུགས་ལ་སྟོན་དགོས་ཟེར་བ་རུང་སྒྲ་དེ། འདྲེས་ཆོག་གི་རེད་ཟེར་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་འདྲེས་དགོས་མ་རེད་བ། འདྲེས་ཆོག་གི་ཡོད་ན། འདྲེས་རུང་བ་ཡིན་ན་འདྲེས་དགོས་མ་རེད་བ། ཡིན་ན་འདྲེས་ངེས་ཡོད་རེད་བ། རེད་རེད། འོ་འདི་ཡིན་ས་རེད། རུང་སྒྲ་འདི་གི་ད། འདྲེས་རུང་གི་རེད་ཟེར། འདྲེས་པའི་ཁྱབ་པ་མེད་པ་འདི་ད་ཕལ་ཆེར་རུང་སྒྲ་འདི་གི་སྟོན་གྱི་ཡོད་ས་རེད། འདྲེས་ཆོག་གི་རེད་ཟེར་ཙམ་པ་ལ། ད་ལྟ་འདིའི་སྐབས་སུ་འདི་འདྲ་ཞིག་འདུག་བ། དཔེར་ན་ཆ་བཞག་ན། དེའི་དོན་སྤྱི་འདི་དོན་དང་འབྲེལ་གྱི་ཡོད་རེད་ཡོད་མ་རེད་པ། འདིའི་སྐབས་སུ་འདི་དོན་སྤྱི་དོན་དང་ཁ་སང་དགེ་བཤེས་ལགས་ཀྱི་བཀའ་འདྲི་ཅིག་དེ་འཕྲོས་སྟངས་འདི་ག་འདྲས་སེ་འཕྲོས་ཡིན་མིན་ཧ་གོ་མ་སོང་། དེ་ཡིན་ན་ཡང་དོན་སྤྱི་འདི་དོན་དང་འབྲེལ་གྱི་རེད་ཟེར་འདི་གསུངས་སོང་བ། དོན་སྤྱི་དོན་དང་འབྲེལ་གྱི་རེད། ནས་དོན་དོན་སྤྱི་དང་འབྲེལ་གྱི་མ་རེད། དོན་དོན་སྤྱི་དང་འབྲེལ་ན་མ་འབྲེལ་ཏེ་ཟེར་དགེ་བཤེས་ལགས་ཀྱིས་ཨ་ནི་དེ་ཡང་ང་ཚོ་ཨ་ནེ་ལགས་ལ་དྲི་བ་བཏང་སོང་བ། ཨ་ནེ་ལགས་ཀྱིས་མ་འབྲེལ་ཏེ་ཨ་ནེ་ལགས་ཀྱིས་འབྲེལ་ན་ཨ་ནི་ག་རེ་ཟེར་དེ་ཡང་ལོག་ཤེས་ཆགས་འགྲོ་གི་རེད་གསུངས་སོང་བ། འོ་དེ་ང་ཚོ་ག་འདྲ་ག་འདྲ་རེད་པ། དེ་དྲི་བ་འཕྲོས་སྟངས་དེ་དཔེར་ན་དོན་སྤྱི་དོན་དང་། ང་ཚོ་དོན་སྤྱི་དོན་དང་འབྲེལ་གྱི་རེད་ཟེར་ནས་གསུངས་སོང་བ་སྐབས་དེ་དུས། དོན་སྤྱི་དོན་དང་འབྲེལ་གྱི་རེད། ཡིན་ནའི་དོན་དེ་དོན་སྤྱི་དང་འབྲེལ་གྱི་མ་རེད། དོན་དེ་དོན་སྤྱི་དང་མ་འབྲེལ་ཏེ་ཟེར་ནས་རྟགས་བཀོད་དུས་ཙམ་པ་ལ་ནི། ཨ་ནི་ཁོ་ལོག་ཤེས་ཆགས་ཀྱི་རེད་ཟེར་ལབ་སོང་བ། ལོག་ཤེས་ཡིན་པའི་ཕྱིར་འགྲོ་ཞིག་ལ་ཟེར་འདྲ་འགྲོ་ཞིག་གསུངས་སོང་། དོན་སྤྱི་དོན་དང་འབྲེལ་ན། རེད་བ། ཡིན་གཅིག་མིན་གཅིག་དོན་སྤྱི་དོན་དང་འབྲེལ་ན། གཙོ་བོ་དོན་སྤྱིའི་རྣམ་པ་དོན་སྤྱི་ཡིན་དགོས་ཡ་ཅིག་དང་དོན་དོན་སྤྱི་དང་འབྲེལ་ན་དོན་སྤྱི་མ་ཡིན་དགོས་ཡ་ཅིག་ག་རེ་ཡིན་ན། དེ་དཔེ་ཅིག་དེ་ནས་འཕྲོས་མེད་ན་ད་ལྟ་ང་ཚོས་རྟོག་པ་དེ་འཁྲུལ་ཤེས་བཞག་རོགས། རྟོག་པ་དེ་འཁྲུལ་ཤེས་ཡིན་ན་ག་རེ་ལ་འཁྲུལ་རེད་ལབ་ར། ད་འཁྲུལ་ཤེས་ལབ་ན་སྣང་ཡུལ་ལ་འཁྲུལ་རོགས། རོ་རོ་རོ། ཨ་ནི་རྟོག་པའི་སྣང་ཡུལ་ག་རེ་ལབ་ར་དྲི་བ་བཏང་རོགས། དཔེ་ཆ་བཞག་ན་ང་ཚོས་དཔེ་བཞག་རོགས། བུམ་འཛིན་རྟོག་པ། བུམ་འཛིན་རྟོག་པའི་སྣང་ཡུལ་ག་རེ་ལབ་ཡིན་ན་བུམ་འཛིན་རྟོག་པ་དེ་འཁྲུལ་ཤེས་རེད་ལབ་ན་འཁྲུལ་ཤེས་རེད་ལབ་ཀྱི་རེད་བ། ལབ་ན་རྟོག་པ་རེད། ཨ་ནི་འཁྲུལ་ཤེས་ཡིན་ཏེ་ལབ་ན་རང་གི་སྣང་ཡུལ་ལ་འཁྲུལ་བའི་ཕྱིར་ལབ་ཀྱི་རེད་བ། ཨ་ནི་བུམ་འཛིན་རྟོག་པའི་སྣང་ཡུལ་ག་རེ་ཡིན་ལབ་ན། ཨ་ནི་ང་ཚོས་ག་རེ་ཞུས་ས་རེད། དང་པོ་དེ་བུམ་པའི་དོན་སྤྱི་དེ་རེད་གསུང་གི་རེད་བ། ད་བུམ་འཛིན་རྟོག་པ་དེ་བུམ་པའི་དོན་སྤྱི་ལ་འཁྲུལ་སྟངས་ག་འདྲ་རེད་ལབ་ན། དོན་སྤྱི་དོན་ཡིན་པ་འཁྲུལ་རེད། དོན་སྤྱི་ལ་དོན་རེད་བསམ་རེད། རོ། བུམ་པའི་དོན་སྤྱི་དེ་བུམ་པ་མ་ཡིན་ན་ཡང་བུམ་པ་ལྟར་དུ་སྣང་བའི་ཨ་ནི་སྒྲོ་བཏགས་ཀྱི་བུམ་པ་མ་ཡིན་ན་རོ། རོ་རོ། བུམ་པ་ལ་ཕར་བུམ་པ་ཡིན་པ་འགྲོ་ཅིག་ད་ཁོ་རང་འཁྲུལ་འགྲོ་གོ་རོ། བུམ་པ་མ་ཡིན་ན་ཡང་། ད་དེ་ཡིན་དུས། ད་ཁོ་རང་བུམ་པ་ད་འཁྲུལ་པ་དེ་ག་འདྲའི་ཧ་གོ་ར། ད་ང་ཚོས་ད་མདོར་བསྡུས་པ་ཡིན་ན་རོ། ག་ལབ་ན་བུམ་འཛིན་རྟོག་པའི་གི་ད་འདི་ལ་ད་བུམ་འཛིན་རྟོག་པའི་གི་ག་རེ་རྟོགས་ཀྱི་རེད། ཁོ་རང་གི་རྟོགས་ཡས་དེ་བུམ་པ་རྟོགས་ཀྱི་རེད། རོ། ཡིན་ནའི་ད་ཁོ་རང་སྣང་ཡས་དེ་ད་སྣང་ཡས་དེ་བུམ་པ་ཡི་སྣང་གི་ཡོད་རེད་ལབ་ཀྱི་རེད་ད་རོ། ཡིན་ནའི་ཁོ་རང་གི་སྣང་ཡུལ་དེ་བུམ་པའི་དོན་སྤྱི་དེ་རེད་ལབ་རོ། ད་དེ་ནས་བསམ་བཏང་ན་བུམ་འཛིན་རྟོག་པའི་དེ་གིས་བུམ་པའི་དོན་སྤྱི་རྟོགས་ཀྱི་རེད། བུམ་འཛིན་རྟོག་པས་བུམ་འཛིན་རྟོག་པས་བུམ་པའི་དོན་སྤྱི་རྟོགས་ལབ་རེད་བ། རྟོགས་རེད། བུམ་པའི་དོན་སྤྱི་རྟོགས་ཀྱི་རེད་ཟེར། ཨ་ནི་བུམ་འཛིན་རྟོག་པས་བུམ་པའི་དོན་སྤྱི་རྟོགས་ན་བུམ་པའི་དོན་སྤྱི་དེ་བུམ་པའི་དོན་སྤྱི་ཡིན་པ་འདི་ཁོ་རང་ཡང་ར་འཕྲོད་རོ། བུམ་པའི་དོན་སྤྱི་ཡིན་པ་ར་འཕྲོད་ད། ཨ་ལས་བུམ་འཛིན་རྟོག་པའི་གི་བུམ་པའི་དོན་སྤྱི་དེ་བུམ་པའི་དོན་སྤྱི་ཡིན་པ་ད་ཧ་གོ་གི་རེད་ཟེར། ཨ་ནི་དེ་ཧ་གོ་གོ་ལ་ནི་ཁོ་རང་ག་འདྲ་འཁྲུལ་གི་ཡོད་ན་བུམ་པའི་དོན་སྤྱི་ལ། མ་རེད། དོན་སྤྱི་དེ་དོན་ཡིན་པ་འཁྲུལ་རེད་བ། དོན་སྤྱི་དོན་ཡིན་པ་འཁྲུལ་རེད་མ་གཞི་དོན་སྤྱི་ད་དེ་ག་འདྲ་འདུག་བ། དེ་དོན་སྤྱི་རྟོགས་ལབ་ན་ཡང་དོན་སྤྱི་རྟོགས་ན་དོན་ཡིན་པ་འཁྲུལ་དགོས་ཡ་མི་འདུག་བ་ལ་སྐད་ཆ་གླེང་གི་འདུག་བ། དེ་སྲིད། དོན་སྤྱི་དོན་ཡིན་པ་འཁྲུལ་རེད་བ་ཟེར་ལབ་ཀྱི་འདུག་བ། ད་དོན་སྤྱི་འདི་ཕལ་ཆེར་དོན་དང་འབྲེལ་ནས་ཕལ་ཆེར་ད་འདི་བཞག་པ་རེད་བ་ཁོ། དོན་སྤྱི་འདི་དོན་དང་འབྲེལ་ནས་ད་རྟོགས་རེད་ཟེར་ལབ་དགོས་ཆགས་ཀྱི་རེད་བ་ད་འདི། ད་དོན་སྤྱི་འདི་དོན་དང་འབྲེལ་ནས་རྟོགས་ན། འབྲེལ་དུས་ཙམ་པ་གཉིས་ཀ་འབྲེལ་བསྡད་ཡོད་རེད་བ་གསུངས་སོང་བ། དོན་སྤྱི་དོན་དང་འབྲེལ་ནས་རྟོགས་ན་ནི་ག་རེ་ཟེར། ག་རེ་ཟེར། དོན་སྤྱི་གཙོ་བོ་སྣང་ཡུལ་བཞག་པ་ཡིན་པ་གང་ཞིག་ལ་དོན་དེ་ག་ཅིག་སྣང་ཡུལ་བཞག་ཡ་མ་རེད་ཟེར། སྐབས་འདི་གཉིས་ཀ་འབྲེལ་བསྡད་ཡོད་རེད་བ། ད་སྐད་ཆ་སླེབས་སྟངས་དེ་ཕལ་ཆེར་འདི་འདྲ་ཞིག་སླེབས་སོང་བསམ་སོང་། རེད་རེད། དེ་འདྲའི་འགྲོ་ཅིག་སླེབས་པ་རེད། གཉིས་ཆ་འབྲེལ་ཡོད་རེད་བ་ཟེར་དུས་ཙམ་པ་ལ་དོན་སྤྱི་དེ་དོན་དང་འབྲེལ་དུས་ཙམ་པ་ལ་ཡིན་གཅིག་མིན་གཅིག་དོན་སྤྱི་དེ་སྣང་ཡུལ་ཡིན་པ་བཞག་པ་གང་ཞིག་ལ་དོན་དེ་ག་ཅིག་བཞག་ཡ་མ་རེད། རེད། ད་དེ་ད་ལྟ་དེ་ལ་ཚེ་རིང་ལགས་ཀྱིས་གནད་འགག་ཆེན་པོ་ཞིག་གསུངས་སོང་། ད་ང་ཚོས་ད་ཁ་ལམ་འདི་ད་དཔེ་རྙོག་དྲ་ཚ་པོ་ཆགས་ཀྱི་འདུག་ད་འདི་ང་ཚོས་ཅིག་གསལ་ཁ་སྟེར་གྱི་ཐབས་ཤེས་བྱས་ཡིན་འདུག་བ། ད་བུམ་འཛིན་རྟོག་པ་ལ་བུམ་པའི་དོན་སྤྱི་སྣང་ཡུལ་དུ་བྱེད་ཀྱི་འདུག་བ་ཟེར་བ། འདི་ང་ཚོ་ཚང་མས་མོས་མཐུན་ཡོད་པ་བྱེད་ར། བུམ་འཛིན་རྟོག་པའི་གི་སྣང་ཡུལ་ག་རེ་ལབ་ན་བུམ་པའི་དོན་སྤྱི་དེ་རེད་ཟེར་བ། ད་བུམ་འཛིན་རྟོག་པའི་གི་སྣང་ཡུལ་ལ་བུམ་པ་ཤར་མ་ཆོག་རྒྱུ་མཚན་ག་རེ། བུམ་འཛིན་རྟོག་པའི་སྣང་ཡུལ་ལ་བུམ་པ་མ་ཤར་བའི་རྒྱུ་མཚན་གཙོ་བོ་རུ་དེ་གང་ཡིན་ཟེར་ན། རྟོག་པ་ཡིན་ན། དེའི་སྣང་ཡུལ་དེ་ལ་ཡིན་གཅིག་མིན་གཅིག་ཨ་ནི་ག་རེ་ཟེར། རྟོག་པས་བཏགས་པ་བཞག་པ་རེད་བ། རྟོག་པ་ལ། རྟོག་པ་ལ། བུམ་པ་དེ་རྟོག་པས་བཏགས་པའི་ཆ་ནས་བཞག་དགོས་ཡ་ཞིག་མ་རེད་བ། བུམ་པ་འདི་རང་མཚན་རེད་བ། བུམ་པ་འདི་རང་མཚན་རེད་བ། ཨ་ནི་བུམ་པའི་དོན་སྤྱི་འདི་རྟོག་པས་བཏགས་པ་རེད་བ། སྣང་ཡུལ་བུམ་པའི་དོན་སྤྱི་འདི། སོང་ཙང་དོན་སྤྱི་འདི་ག་རེ་ཟེར། བུམ་འཛིན་རྟོག་པ་ལ་ཨ་ནི་ག་རེ་དྲི་བ་འདི་ག་རེ། ད་དྲི་བ་དྲན་པ་བརྗེད་འགྲོ། ཨོ་དེ་བུམ་པ་དེ་བུམ་འཛིན་རྟོག་པའི་གི་སྣང་ཡུལ་ག་རེ་བྱས་ནས་ཆགས་ཡོད་མ་རེད། ཨ་ལས། བུམ་པ་དེ་བུམ་འཛིན་རྟོག་པའི་སྣང་ཡུལ་ག་རེ་བྱས་ནས་ཆགས་ཡོད་མ་རེད་ཟེར་ན། བུམ་པ་དེ་ཨ་ནི་རང་མཚན་རེད་རེད་བ། བུམ་འཛིན་རྟོག་པའི་སྣང་ཡུལ་དེ་ཨ་ནི་སྤྱི་མཚན་རེད། རེད་བ། བུམ་པ་དེ་རང་མཚན་རེད། བུམ་འཛིན་རྟོག་པའི་སྣང་ཡུལ་དེ་སྤྱི་མཚན་རེད། སོང་ཙང་སྤྱི་མཚན་གྱིས་རྟོགས་པའི་བློ་ཅིག་ཡིན་ན་ཨ་ནི་རྟོག་པ་ཡིན་དགོས་རེད། རང་མཚན་རྟོགས་པའི་བློ་ཡིན་ན་མངོན་སུམ་ཡིན་དགོས་རེད། ཨ་ནི་ད་ངས་མུ་མཐུད་དྲི་བ་བཏང་ན། བུམ་འཛིན་རྟོག་པའི་གི་རང་མཚན་སྣང་ཡུལ་དུ་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་རྟོག་པས། བུམ་འཛིན་རྟོག་པའི་གི་རང་མཚན་སྣང་ཡུལ་དུ་ག་རེ་བྱས་ནས་བྱེད་ཐུབ་ཀྱི་ཡོད་མ་རེད་ཟེར་ན། བུམ་འཛིན་རྟོག་པའི་གི་སྣང་ཡུལ་འདི་ལ་ཨ་ནི་རྟོག་པས་སྒྲོ་བཏགས་པ་ཅིག་དགོས་རེད་ད། སྤྱི་མཚན་དགོས་རེད་ཟེར་ན། བུམ་འཛིན་རྟོག་པའི་སྣང་ཡུལ་འདི་ལ་ཨ་ནི་རྟོག་པས་སྒྲོ་བཏགས་པ་ཅིག་དགོས་རེད། བུམ་འཛིན་རྟོག་པའི་སྣང་ཡུལ་འདི་ལ་བཏགས་པ་ཅིག་དགོས་རེད། སོང་ཙང་རྟོག་པའི་སྣང་ཡུལ་དང་ཨ་ནི་བཏགས་པ་དེ་ཚོ་དོན་གཅིག་ཡིན་ཟེར་ལབ་ཀྱི་འདུག་བ། རེད། རྟོག་པའི་སྣང་ཡུལ་བཏགས་པ་སྤྱི་མཚན་དོན་གཅིག་ཡིན། ད་དེ་མངོན་སུམ་གྱི་སྣང་ཡུལ་དངོས་པོ་རང་མཚན་དོན་གཅིག་ཡིན། ཨོ་ཆོས་བཀྲ་ཤིས་ལགས་བཀྲ་ཤིས་བདེ་ལེགས། ད་དེ་བཀྲ་ཤིས་བདེ་ལེགས། གང་ག་ལ་སྙིང་ཐག་པ་ནས་ནི། དེ་ད་ལྟ་དེ་སྣང་ཡུལ་ལ་ག་དུས་ནས་རྟོག་པ་དང་རྟོག་མེད་ལ་དུས་ན་དེ་རྟོག་པ་སྣང་ཡུལ་ལ་ཕ་གིའི་རྟོག་མེད་བཞག་ཆོག་མ་རེད་བ། ད་ལྟ་བུམ་པ་དེ་ཕ་གིའི་ད་ལྟ་དོན་སྤྱི་བརྒྱུད་ནས་བཞག་དགོས་བྱུང་ན་ཕ་གིའི་ད་ལྟ་ཚེ་རིང་ལགས་གསུངས་ནང་བཞིན་ཁོ་རང་རྗེན་པ་ཅིག་ཡོད་མ་རེད་ཕ་གིའི། ད་ལྟ་དབང་ཤེས་ཀྱིས་མཐོང་བ་དེ་ཚོ་གང་ག་ཕ་གིའི་ཡུལ་ལ་ཕ་གིའི་ཅིག་ཚོ་སྐབས་ཡིན་ནའི་ག་རེ་ཅ་ལག་ག་རེ་ཡིན་ནའི་ཁོ་དངོས་གནས་ཤིག་སྣང་དགོས་རེད་ཕ་གིའི། ད་དོན་སྤྱི་ག་རང་ཕ་གིའི་ཁ་སང་དེ་ཏག་ཏུ་ཆུ་གཅིག་ནང་ག་རེ་བྱུང་བ་དེ་ཨ་ནི་རྗེས་ལ་བསམ་བཏང་ཡོང་དུས་ཁོ་དོན་སྤྱི་བརྒྱུད་ནས་མ་ཤེས། དེ་ཡ་དེ་ཐོག་ད་དབང་ཤེས་ཀྱིས་རྟོགས་ཐུབ་མ་རེད་ཕ་གིའི། དེ་འདྲ་མེད་ན་ཕ་གིའི་བྱས་ཙང་ང་རང་དེ་འདྲ་ཞིག་ཕ་གིའི་དོགས་པ་སླེབས་སོང་། ཨ་ལས་ལགས་སོ། ཨ་ནི་རེད་རེད་རེད། ད་ཅིག་ད་ལྟ་བུམ་པ་དེ་ཡོད་མ་རེད་ཟེར། བུམ་འཛིན་རྟོག་པས་ཁོ་རང་གིས་རྟོགས་ཏེ་བུམ་པ་དེ་ཁོ་རང་མདུན་ལ་ཡོད་མ་རེད་གསུང་གི་ཡོད་རེད། ཨོ་དེ་ཡང་བྱས་ཙང་རྟོག་པ་རིགས་དེ་ཁོ་ཁ་ཐུག་རྟོགས་མ་རེད་བ། དབང་ཤེས་རིགས་དེ་ད་རྟོག་མེད་རིགས་དེ་ཕ་གིའི་ཁ་ཐུག་མདུན་ལ་ག་རེ་ཡིན་ནའང་ཚོ་མིག་ཤེས་པ་རྣ་ཤེས་པ་དེ་ཚོ་ཤེས་པ་དབང་ཤེས་དེ་ཚོ་གང་ག་ཕ་གིའི་ཅིག་ཡིན་གཅིག་མིན་གཅིག་ཁོ་རང་མདུན་ལ་ཅིག་དགོས་རེད་བ། གཞས་ཉན་ནས་ག་རེ་ཡིན་ནའི་ཕ་གིའི་ཅིག་ཁ་ལ་བྲོ་བ་དང་ག་རེ་བཏང་བ་བྱས་ནས་ཕ་གིའི། དེ་རྟོག་པ་རིགས་དེ་ཕ་གིའི་ཁོ་དོན་སྤྱི་བརྒྱུད་ནས་མ་ཤེས་ཁ་ཐུག་རྟོགས་ཡ་དེ་ནི་གལ་ཡོད་མ་རེད་བ། ཁ་ཐུག་རྟོགས་ཡ་ད་དེ་ག་ཅིག་ཁ་ཐུག་རྟོགས་ཡ་ག་ཅིག་ནི་ཡོད། ད་ཁ་ཐུག་རྟོགས་ཡ་ལབ་ན་ད་ཁོ་རང་རང་མཚན། རང་མཚན་ལབ་ན་མི་འདུག་ར། ད་བུམ་རེད་རྗེན་པ་བྱས། ཨོ་བུམ་པ་རྗེན་པ་དེ་བུམ་པ་རང་ར་རྫས་སུ་གྲུབ་བུམ་པ་དེ་ཁོ་རང་གི་སྣང་ཡུལ་དུ་ག་ཅིག་བྱེད་ཐུབ་ཀྱི་ཡོད་མ་རེད་བུམ་འཛིན་རྟོག་པས། འདི་ དེ་ཁོ་དེ་ད་རྟོག་པ་ལབ་དུས་འདིར་བ་དེ་རྟོག་པ་ལབ་དུས་ཁོ་དོན་སྤྱི་བརྒྱུད་ནས་ཤར་ན་མ་གཞན་དག་དེ་ཁ་ཐུག་རྟོགས་ཐུབ་མ་རེད་པས། དོན་སྤྱི་བརྒྱུད་ན་མ་གཞི། འདི་ག་ཅི་ནས། འདི་ག་ཅི་ནས། བྱས་ཙང་ད་རྟོག་པ་དང་རྟོག་མེད་ལ་དབྱེ་བ་ཕྱེ་བའི་རྒྱུ་མཚན་འདི། རྟོག་མེད་རེད་དེ་ཕ་གི་ག་དུས་ནས་ཕ་གི་ཅིག་ང་ཚོ་ཁ་ཐུག་རྟོགས་ཐུབ་ཡ་དེ་ཞིག་ཕ་གི་ཤེས་ངེས་དེ་མཐོང་ཡ་རིགས་དང་གོ་ཡ་རིགས་དང་འདི་ཚོ་ཆ་ཚང་ཕ་གི་ད་དེ་ད་རྟོག་པ་རེད་དེ་ཕ་གི་ཨ་ནི་རྟོག་པའི་མཚན་ཉིད་ཁོ་རང་ད་ང་མཚན་ཉིད་དྲན་གྱི་མི་འདུག་ཁོ་རང་མཚན་ཉིད་དེ་ཁོ་རང་འདི་རེད་འདུག་རྟོག་པ་ཡིན་ན་འཁྲུལ་ཤེས་ཡིན་ཁྱབ་རུང་། རྟོག་པ་ཡིན་ན་འཁྲུལ་ཤེས། རེད་རེད། ཡིན་ན་ད་ངའི་དྲི་བ་འདི་བཏང་བ་ད་རྟོག་པ་ཡིན་ན་འཁྲུལ་ཤེས་ག་ཅི་ནས་ཡིན་དགོས་ཀྱི་རེད་ཟེར་བ། འཁྲུལ་ཤེས་ཡིན་པ་ཁྱབ་ད་ང་ཚོས་ལབ་ཀྱི་ར། ཡིན་ད། འདི་ཡིན་ཟེར་ཕལ་ཆེར་ད་གིན་ཚེ་རིང་ལགས་ཀྱིས་གསུངས་པ་འདི་ད་ངས་འབྲེལ་བ་མཐུད་ཡས་ཐབས་ཤེས་བཏང་བ་ད་རྟོག་པ་ལབ་ཡ་འདི་གང་ལྟར་ཡིན་ནི་ད་ལྟ་ཇོ་ལགས་བཀྲ་ཤིས་ལགས་གསུངས་པ་ནང་བཞིན་རེད། ད་གིན་ཚེ་རིང་ལགས་གསུངས་སོང་ཁོ་རང་གི་སྣང་ཡུལ་ལ་གཅིག་ད་རྟོག་བཏགས་ཅིག་དགོས་དང་རྟོག་བཏགས་ལ་ད་སྤྱི་མཚན་ཅིག་ར་དོན་སྤྱི་ཅིག་དགོས་དང་། བུམ་འཛིན་རྟོག་པ་ཡིན་ན་ཁོ་རང་གི་སྣང་ཡུལ་ལ་བུམ་པའི་གི་དོན་སྤྱི་དེ་མ་གཏོགས་ཁོ་རང་གི་སྣང་ཡུལ་ལ་བུམ་པ་དེ་ཡོང་ཐུབ་མི་འདུག་ཟེར་བ། བུམ་པ་རང་མཚན་པ་དེ་ཡོང་ཐུབ་མི་འདུག་ད་ཡོང་མ་ཐུབ་ཡས་དེ་རྒྱུ་མཚན་ག་རེ་ལབ་ན་ཁོ་རང་གི་སྣང་ཡུལ་དེ་རྟག་པ་ཅིག་དགོས་རེད་ལབ་ན་ད་བསྒྲུབ་བྱ་སྒྲུབ་བྱེད་བཀོད་པ་རུ་ཆགས་ཀྱི་ད་ད་ཅིག་ར། སྒྲུབ་ཡས་དེ་ཁོ་རང་རྒྱུ་མཚན་ལ་བཀོད་བཞག་རྒྱུ་རུ་ཆགས་ཀྱི་ད། ཁོ་རང་གི་སྣང་ཡུལ་རྟག་པ་རེད་ག་ཅི་ལབ་ན་ཁོ་རང་གི་སྣང་ཡུལ་ལ་རྟག་པ་དགོས་རེད་ལབ་རྒྱུ་རུ་ཆགས་ཀྱི་ད། ད་དེ་ཁོ་རང་གི་སྣང་ཡུལ་ལ་རྟག་པ་ཅིག་དགོས་ཡོད་པ་དེ་ག་ཅི་རེད་ལབ་ན་ད་རྒྱུ་མཚན་གཞན་པ་ཅིག་བཀོད་དགོས་རེད་བ། ད་དེ་ལས་མི་འདྲ་བའི་རྒྱུ་མཚན་ཅིག་དེ་འདྲའི་རོ་ཅིག་བཀོད་ཡ་མེད་ན་དྲན་གོ་ར་ད་ངས། རྟོག་པས་བཏགས་པ་རེད་ཁོའི་སྣང་ཡུལ་དེ། ཁོའི་སྣང་ཡུལ་རྟོག་པས་བཏགས་པ་རེད་ག་ཅི་ནས། ཁོའི་སྣང་ཡུལ་དེ་རྟོག་པས་བཏགས་པ་རེད་ཟེར་བ། གང་ཡིན་ཟེར་ན་ཁོའི་སྣང་ཡུལ་འདི་ཨ་ནི་ད། གང་ཡིན་ཟེར་ན་ཁོའི་གི་སྣང་ཡུལ་འདི་ལ་ད་བུམ་པ་གི་གྲུབ་སྟངས་ནང་བཞིན་རྫས་ཅིག་ཡོད་མ་རེད་བ། ཁོའི་སྣང་ཡུལ་འདི་ལ། ཁོའི་སྣང་ཡུལ་འདི་དོན་སྤྱི་རེད་བ། དོན་སྤྱི་འདི་གྲུབ་སྟངས་འདི་དོན་སྤྱི་ཕར་དོན་སྤྱི་བྱུང་སྟངས་ལ་ན་གྲུབ་སྟངས་ལ་འདི་དོན་སྤྱི་འདི་བུམ་པ་ནང་བཞིན་རྫས་ཅིག་ཆ་ནས་བཞག་གི་ཡོད་མ་རེད་བ། དོན་སྤྱི་དེ་ག་འདྲས་བཞག་ཡོད་ཟེར་ན་རྟོག་པ་ལ་སྣང་ཙམ་གྱི་ངོས་ནས་བཞག་ཡོད་རེད་བ། རྟོག་པས་ཕར་བཏགས་ཙམ་རྟོག་པས་བཏགས་ཙམ་ལ་ད་ཧ་མ་སོང་རྟོག་པས་བཏགས་པའི་སྒོ་ནས་བཞག་ཡོད་རེད་བ། ཙམ་སྒྲ་དེ་ཡང་སྦྱར་ན་འགྲིག་གི་ཡོད་འདྲ་མེད་འགྲོ། ཁོང་ཚོ་དེ་འདྲས་ཀྱི་མེད་འགྲོ་བསམ་གྱི་འདུག་ཁྱོད་ཀྱིས་བཞག་གི་རེད་བསམ་གི་འདུག་ག་ལ་ནི་མདོ་སྡེ་པའི་ལུགས་ལ་བཏགས་པའི་མཚན་ཉིད་དེ་རེད་བ། ཀུན་རྫོབ་བདེན་པའི་མཚན་ཉིད་དེ་རྟོག་པས་བཏགས་ཙམ་དུ་གྲུབ་པའི་ཆོས་ལབ་ཀྱི་རེད་བ། ཀུན་རྫོབ་བདེན་པའི་ཙམ་སྒྲ་སྦྱར་གྱི་ཡོད་རེད་བ། བཏགས་པ་དེ་རེད་རེད་རེད་ཧོ། མདོ་སྡེ་པའི་ལུགས་ལ་ཁྱོན་ཡོད་མ་རེད། རེད་རེད་ད་དེ་ཕལ་ཆེར་དང་ལན་ཙི་ཏག་ཏག་དེ་གས་མེད་གང་ཞིག་རེད། ད་ར་ངའི་བསམ་ཚུལ་དེ་དེའི་ཕྱོགས་འགྲོ་བསམ་འདུག་དཔེར་བྱས་ན་ང་ཚོའི་གི་ད་ཅིག་རྟོག་པ་དང་དངོས་རྟོག་པ་དང་རྟོག་མེད་ཀྱི་ཤེས་པ་གཉིས་བར་གྱི་ཁྱད་པར་དེ་ཕར་བཅད་ཡོང་ན་ད་ལྟ་ང་ཚོའི་བློ་རིག་གཉིས་སུ་ཕྱེ་བའི་ནང་ལོགས་ནས་སེལ་འཇུག་དང་སྒྲུབ་འཇུག་ལབ་ནས་གཉིས་འདུག་ཨ་ནི་དངོས་པོའི་དབང་གིས་དངོས་དབང་གིས་འཇུག་པ་དེ་རང་གི་ཡུལ་ལ་དངོས་དབང་གིས་འཇུག་པ་དེ་ཨ་ནི་རྟོག་མེད་ཀྱི་ཤེས་པ་དང་རེད་བ། སྒྲུབ་འཇུག་ལ་རེད་བ། དེ་ཁོ་རང་ལ་ཅིག་དངོས་པོ་རང་མཚན་པ་ཅིག་དམིགས་རྐྱེན་དུ་ཡོད་པ་བྱེད་རོ། ཨ་ནི་དེ་འདྲའི་གི་རྣམ་པ་དེ་རང་གི་བདག་རྐྱེན་དབང་པོ་ལ་བརྟེན། ཨ་ནི་དེའི་རྐྱེན་པས་ཨ་ནི་ཅིག་དེ་འཛིན་པའི་མིག་གི་རྣམ་པ་ཤེས་པ་ཡིན་ན་རེད། དབང་པོ་མངོན་སུམ་གྱི་དབང་ཤེས་ཅིག་སྐྱེ་ཡོང་གི་རོ། དེ་འཛིན་དབང་ཤེས་ལ་རང་དབང་གང་ཡང་མི་འདུག་ཨ། དབང་ཤེས་ལ་རང་གི་ཡུལ་གྱི་རྣམ་པ་ཅིག་བལྟས་ཕྱིན་ཆད་ལ་ཁོ་རང་སྐྱེ་ཡོང་གི་རེད་ད། རང་དབང་ཁོ་རང་ཡོད་མ་རེད། ཁོ་རང་ཡུལ་གྱི་རྗེས་སུ་འགྲོ་མཁན་ཅིག་རེད་བ། ཡུལ་འདི་ལ་ཡུལ་རང་མཚན་པ་འདི་གི་རྗེས་སུ་འགྲོ་མཁན་ཅིག་ཡིན་དུས་སྒྲུབ་འཇུག་ཆགས་ཡོད། དངོས་དབང་གིས་སྐྱེ་ཡོང་གི་འདུག་དངོས་པོའི་དབང་གིས་སྐྱེ་བ་མ་གཏོགས་ཁོ་རང་ཁོ་རང་ལ་ཅིག་ཡུལ་འཇལ་གྱི་སྟོབས་དེ་གང་ཡང་ཡོད་མ་རེད་བ། ད་སེལ་འཇུག་ལབ་ཡོང་དུས་ཡུལ་ངོ་མ་དེ་དགོས་མ་རེད་ར། ཁོ་རང་གི་ཡུལ་མ་ཡིན་པ་ཐམས་ཅད་ཕར་བསལ། ཨ་ནི་འདི་གི་ཐོག་ནས་ད་ཡུལ་དེ་ལ་འཇུག་འགྲོ་གི་ར། རང་གི་འཇུག་ཡུལ་དེ་ལ། དེ་ཡིན་ཙང་ད་བུམ་འཛིན་རྟོག་པ་འདྲ་བོ་ཅིག་ཡིན་པ་ཡིན་ན་བུམ་པ་མ་ཡིན་པའི་ཆ་དེ་ཚང་མ་ཕར་བསལ། ཨ་ནི་བུམ་པའི་ཨ་ནི་དོན་སྤྱི་ལབ་ན་མི་འདུག་ད་ག་རང་ཨ་ནི་རང་གི་སྣང་ཡུལ་དུ་བྱས་བྱས་བུམ་པ་ཅིག་ཁོ་རང་གིས་འཛིན་འགྲོ་གི་ར། དེ་ཡིན་ཙང་སྣང་ཡུལ་ད་ལྟ་མངོན་སུམ་བུམ་འཛིན་མངོན་སུམ་བུམ་འཛིན་མིག་ཤེས་ཡིན་པ་ཡིན་ན་ཁོ་རང་ལ་བུམ་པ་ཡང་སྣང་གི་རེད། བུམ་པའི་མི་རྟག་པའི་ཆ་ཡང་སྣང་གི་རེད། ད་བུམ་པ་དང་གྲུབ་བདེ་རྫས་གཅིག་པའི་ཆ་ཐམས་ཅད་ཁོ་རང་སྣང་གི་རེད། ད་ཁོ་རང་རང་དབང་ཡོད་མ་རེད། བུམ་པའི་མི་རྟག་པ་ཁོ་རང་སྣང་གི་རེད་བ། ག་ལ་ན་སྐད་ཅིག་སྐད་ཅིག་འགྱུར་འགྲོ་དུས་ཁོ་རང་གིས་སྣང་གི་རེད་བ། ཡིན་ན་འཛིན་དགོས་མ་རེད་བ། ཁོ་རང་རྟོགས་དགོས་མ་རེད་བ། སྣང་ཡང་སྣང་གི་རེད། ད་ཁོ་རང་རང་དབང་ཡོད་མ་རེད་བ། རྟོག་པ་ལ་དེ་འདྲའི་དགོས་མི་འདུག་བ། བུམ་འཛིན་རྟོག་པ་ལ་བུམ་པ་ཙམ་སྣང་བ་མ་གཏོགས་བུམ་པའི་དོན་སྤྱི་ཙམ་སྣང་བ་མ་གཏོགས་བུམ་པའི་མི་རྟག་པའི་དོན་སྤྱི་སྣང་དགོས་ཀྱི་མ་རེད་བ། དེ་ཡིན་ཙང་ཁོ་རང་གི་བུམ་པ་ཙམ་དེ་ཁོ་རང་སྣང་ཡུལ་བྱས། བུམ་པ་མ་ཡིན་པ་ཚང་མ་ཕར་བསལ་རོ། ཕར་མེད་པ་བཟོས་རོ། ཨེ་ལི་མི་ནེ་ཊི་བྱེད་རོ། འོ་དེ་འདྲའི་གི་ཐོག་ནས་ད་རྟོག་པ་ལབ་ཡ་དེ་ལ་ཁོ་རང་ལ་ཅིག་རང་དབང་འགྲོ་ཅིག་འདུག་ཡུལ་ལ་ཕར་འཇུག་འགྲོ་དུས་ཁོ་རང་གི་རྟོག་པས་བཏགས་པའི་ཐོག་ནས་འཇུག་མ་གཏོགས་ཡུལ་གྱི་རྣམ་པ་བལྟས་ཐོག་ནས་འཇུག་གི་མི་འདུག་ ད་དེ་འདྲའི་རྟོག་པས་བཏགས་པའི་ཐོག་ནས་འཇུག་འགྲོ་ཡས་ཀྱི་ཡུལ་དེ་རང་མཚན་པ་ཅིག་མེད་པ་བྱས། རྟོག་བཏགས་ཅིག་ཡིན་དགོས་ཀྱི་རེད། བཏགས་པ་ཅིག་ཡིན་དགོས་ཀྱི་རེད་ལབ་བྱས་ཅིག་བཤད་ཡས་མེད་ན་བསམ་གྱི་འདུག་ད་དེ་སེལ་འཇུག་དང་སྒྲུབ་འཇུག་ལབ་བྱས་ཕལ་ཆེར་ད་ལྟ་ང་ཚོ་བློ་རིག་གཉིས་སུ་ཕྱེ་བ་ན་སླེབས་ཀྱི་རེད་དྲན་གྱི་འདུག་རོ། དེ་འདྲའི་དོན་བསམ་བཏང་ཡ་མེད་ན་འགྲོ་ཞིག་བསམ་སོང་། ད་དེ་ཏག་ཏག་བསྡད་ཀྱི་མེད་གང་ཞིག་ཨོ་ཁེ། ད་ཕལ་ཆེར་ང་ཚོ་ད་ལྟ་བློ་རིག་གི་བགྲོ་གླེང་ཡག་པོ་བྱུང་སོང་ར། ཨ་ནི་ད་དེ་ནས་ང་ཚོ་དབུ་མ་འཇུག་པའི་ཕྱོགས་ལ་ཕར་ཕྱིན་པ་ཡིན་ན་ར། ཕར་འགྲོ་བཞག་པ་ཡིན་ན། ཨ་ནི་ད་ལྟ་དབུ་མ་འཇུག་པའི་དཔེ་ཆ་དེ་ངས་ད་ལྟ་སི་ཀི་རིན་ཤེར་བྱས་ཆོག་ཨ་ནི་སྤྱིར་བཏང་ཁ་སང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པ་དང་འབྲེལ་ཡོད་ཀྱི་ཨ་ནི་ཡང་དོགས་འདྲི་ཡོད་ན་རེད། དེ་མིན་དེ་སྔོན་གྱི་ཨ་ནི་འཛིན་གྲྭ་ནང་དགེ་བཤེས་ལགས་ཀྱིས་སློབ་ཁྲིད་གནང་བཞག་པའི་ཐོག་ལ་དོགས་འདྲི་ཡོད་ན་ང་ཚོ་མུ་མཐུད་ཅིག་དེ་ན་བགྲོ་གླེང་ཞུས་ན་འགྲིག་ད། ཁ་སང་དེ་ན་ང་ཚོ་ཤོག་གྲངས་ག་ཚོད་སླེབས་ཡོད་མེད་དེ་དྲན་གྱི་ཡོད་ན། 290་ཕལ་ཆེར་92་འདུག་བ་ནི་ཡིན་ན། ཨ་ལས་292། ཨ་ལགས་སོ། 92 94 འདུག་བ། 97 བར་ཅིག་སླེབས་ངེས་འདྲ་ཞིག་ཟེར་ག་ཅིག 94 95 འདི་བར་ཅིག་ཡོད་འདྲ་ཞིག་དྲན་སོང་། 309 རེད་ཟེར། 308 རེད་ཟེར། 308 རེད། ཨོ་རེད། 209 308། 300། 305 རེད། 301 ནས་རི་བི་ཞན་གནང་ཟེར། ཨ་ནི་དེ་ནས་རྩ་བ་འགྲོ་ཡས་དེ་དེ་རེད། 304 དེ་ཡིན་བསམ་སོང་། ཨ་ལས་ལགས་སོ། ཨོ་301 དེ་དེ་རོ། ཨོ་ཇི་ལྟར་རླུང་གིས་བསྐུལ་བའི་རྒྱ་མཚོ་མྱ་ངན་ལས་བྱེད། སྔོན་མ་ཁྲིད་ཚར་རེད། དེ་ནས་ཁྲིད་ཡས་དེ་དེ་རེད། 304 དེ་རེད། གཞན་གྱི་དབང་གིས་འོང་། འདི་ཨ་ལས་ཚིགས་བཅད་འདི་ནང་ལོགས་ལ། ཨ་ལས་ཚིགས་བཅད་ད་ལྟ་གསར་པ་གཉིས་ཕེབས་ཡིན་ཟེར་བ། ད་ལྟ་བ་དེ་ལ་ད་ལྟ་ཕྱི་རོལ་མེད་སེམས་དཔའ་ནི་གང་དུ་ཡོད། རྨི་ལམ་ཇི་བཞིན་ཞེ་ན་ལ་བྱེད། དེའི་ད་ལྟ་དགེ་བཤེས་ལགས་ཀྱིས་འགྲེལ་བཤད་གནང་ཡིན་ན། གནང་ཡོད་མ་རེད། འོ་འདི་ཐོག་ལ་སོང་ན་ས་བཅད་འདི་སྐྱོན་རེད་ར། ས་བཅད་གཅིག་པོ་འདི་མ། ཨ་ལས་ལགས་སོ། 301 ནས་བདུན་བར་རེད་ད་ལགས་སོ། དེ་304 ནང་ལོགས་ལ་གཞན་དབང་ཁྱད་ཆོས་གསུམ་ལྡན་གསུང་གི་དང་། ཨ་ནི་ཚིགས་བཅད་འདི་ནང་ལོགས་ལ་སེ་ཀེན་ལའིན་འདི་ཁྱད་ཆོས་མ་རེད་གསུངས་སོང་ར། དངོས་པོ་རྟག་པར་ཡོད་པའི་རྒྱུར་འགྱུར་ཞིང་། ཨ་ནི་ཚིགས་བཅད་གསུམ་པ་དེ་ནི་ཕྱི་རོལ་གཟུང་བ་མེད་པ་འདི་ཁྱད་ཆོས་གཅིག་བྱས། ཡོད་པ་འདི་རང་བཞིན་གྱིས་ཡོད་པ་ཁྱད་ཆོས་གཅིག་བྱས། སྤྲོས་ཀུན་གྱི་ཡུལ་མིན་ལབ་དེ་ཁྱད་ཆོས་གཅིག་གསུངས་སོང་། ཨ་ནི་ང་ག་རེ་ཡག་པོ་མགོ་ཚོས་མ་ཞུ་ན། གཞན་དབང་འདི་རང་མཚན་རེད་གསུངས་སོང་། ཡིན་ནའི་རང་མཚན་ཡིན་ནའི་དེ་སྤྲོས་པའི་གི་ཡུལ་མ་རེད་ལབ་དེ་ག་འདྲ་ཟེར་ན། རྣམ་པ་ཚོ་མགོ་ཚོས་ན་ང་ལ་གསལ་བཤད་ཅིག་གནང་རོགས་གནང་། གཞན་དབང་རང་མཚན་རེད། ཡིན་ནའི་རྣམ་རྟོག་གི་སྤྲོས་པའི་ཡུལ་མ་རེད་གསུངས་སོང་། དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་ཏེ་ཐམས་ཅད་ཀྱི་ཡུལ་མིན་པའི་རང་བཞིན་ཅན་དུ་ཡོད་དེ། དེའི་དོན་དམ་པར། ཨ་ལས་ལགས་སོ་ལགས་སོ། འོ་དེ་ད་ལྟ་དེའི་འགྲེལ་པ་དེ་དེར་སླེབས་འདུག་ད་ཤོག་གྲངས་306 གི་སྟོད་ནས་མར་བྱས། ཨ་ནི་ད་ལྟ་ཚིག་རྐང་མཐའ་མ་གཉིས་དེ་རེད་བ། ཕྱི་རོལ་གཟུང་བ་མེད་པའི་བྱུང་གྱུར་ལ། ཡོད་དང་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད། ཕྱི་རོལ་མེད་པ་བྱུང་བ་དང་གཅིག་བྱས། དོན་དམ་པར་སྤྲོས་པ་ཡིན་ནོ། ཡིན་ནོ་ཅོག་གི་ཡུལ་མ་ཡིན་པའོ། དོན་དམ་པར་སྤྲོས་པ་ཡིན། རྟག་པ་ཡོད་པའི་རང་བཞིན་གྱིས་ཡོད་པ། ཨ་ལས་འོང་ད་ལྟ་གཞན་དབང་ཁྱད་ཆོས་གསུམ་ལྡན་ཁྱད་པར་གསུམ་ལྡན་འདི་ད་དེ་ནས་མར་གསུངས་ཡོད་བྱས། ཨ་ནི་ད་ལྟ་གསུམ་པ་འདི་ཐོག་ལ་དོགས་གཅོད་ཡིན་ཟེར་རོ། ཨ་ཅག་ལགས་ཀྱིས་ད་ལྟ་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད། འོ་འདི་གི་དོན་འདི་ཨ་ནི་ག་འདྲས་ཅིག་ཡིན་ན། ད་ལྟ་དེ་རྗེ་རིན་པོ་ཆེས་དེ་འདྲ་གསུངས་འདུག་གཞན་དབང་དེ་ནི་ཕྱི་རོལ་གྱི་གཟུང་བ་མེད་པར་རང་གི་ཨ་ནི་ད་རང་གི་བག་ཆགས་ཁོ་ན་ལས་བྱུང་བར་འགྱུར་ལ། ད་ཀུན་གཞིའི་སྟེང་གི་བག་ཆགས་ཁོ་ན་ལས་བྱུང་བར་འགྱུར་ལ་བྱེད་རོ། ཕྱི་རོལ་མེད་ན་ཡང་ཕྱི་རོལ་གྲུབ་མེད་ན་ཡང་བྱས། ཨ་ནི་ཡོད་ལབ་ཡ་གི་ཡོད་སྒྲ་དེ་གིས་ཨ་ནི་རང་བཞིན་གྱིས་ཡོད་པ་དེ་གོ་གི་རེད་ཟེར་བ་དེ་བྱས། དེ་ད་གསལ་པོ་འདུག་ཨ་ནི་དེ་ནས་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་ལབ་ཡ་དེའི་དོན་དེ། དེའི་ལུགས་ཀྱི་དོན་དམ་པར། དེའི་ལུགས་ལ་ད་སེམས་ཙམ་པའི་ལུགས་གསུང་གི་ཡོད་རེད། དེའི་ལུགས་ཀྱི་དོན་དམ་པར་ཨ་ནི་སྒྲ་རྟོག་གི་སྤྲོས་པ་ཀུན་དེ་ནི་ཐམས་ཅད་ཀྱི་ཡུལ་མིན་པས་ཨ་ནི་རང་བཞིན་ཅན་དུ་ཡོད་དེ། ཕྱི་ནང་གི་མངོན་པར་བརྗོད་པ་ནི་དངོས་སུ་མ་དག་པའི་རྣམ་པ་འཛིན་པའི་ཕྱིར་རོ། དངོས་སུ་མ་དག་པའི་རྣམ་པ་འཛིན་པའི་ཕྱིར་རོ། ད་དེ་ད་ལྟ་དེ་དོན་དམ་པར་ལབ་དེ་དགེ་བཤེས་ལགས་ཀྱིས་རང་མཚན་གསུངས་སུ་དོན་དུ་རང་མཚན་དུ་དེ་འདྲ་འགྲོ་ཅིག་གསུངས་པ་དྲན་འདུག་ངས། དེ་འདྲ་ཅིག་དེ་ད་དེ་གང་གཞན་པ་དེ་འདྲའི་དྲན་གནང་གི་ཡོད་ན་དེ་གི་དོན་ག་རེ་ཡིན་མིན་ར། ད་ལྟ་དེ་གཞན་དབང་དེ་ཨ་ནི་དེའི་ལུགས་ཀྱི་དོན་དམ་པར་ཨ་ནི་སྒྲ་རྟོག་གི་སྤྲོས་པ་ཀུན་དེ་ཐམས་ཅད་ཀྱི་ཡུལ་མིན་པའི་རང་བཞིན་ཅན་རེད་ལབ་དུས། ཨ་ནི་དེའི་དོན་ག་འདྲ་འགྲོ་ཅིག་གོ་བ་ན། སྤྲོས་པ་དེ་གསུང་དུས་ཙམ་པ་དེ་ཕྱི་རོལ་དོན་དུ་གྲུབ་པའི་གི་རྣམ་རྟོག་དེ་སྤྲོས་པ་གསུང་དགོས་ན། ཁོ་རང་ཚོའི་ལུགས་ལ། ཨོ་ད་དེ་རེད། ད་ཕྱི་རོལ་དོན་དུ་གྲུབ་པའི་སྤྲོས་པ་ཡིན་སྲིད་ཀྱི་རེད་བ། ད་སྤྱིར་བཏང་དེ་སྤྲོས་པ་ལ་ཡིན་དུས། ཨ་ལས་གཞན་དབང་དེ་སྤྲོས་པའི་ཡུལ་མིན་ཟེར་བ་དེ་རྟོག་པའི་སྣང་ཡུལ་མ་ཡིན་ཟེར་བ་ཡིན་སྙམ། འོ་ད་དེ། རྟོག་པའི་སྣང་ཡུལ་མེད་དུས་གང་ཡིན་ཟེར་ན་ཁོ་རང་རང་མཚན་དུ་ཡོད་ར། འོན་ཆེ་ནི། དེ་ག་རེ། རྟོག་པ་མ་ར། ག་རེ། རྟོག་མེད་ལ་ར། རྟོག་པ་དེ་མངོན་སུམ་དུ་རྟོགས་ཡོད་ར། རེད་རེད་རེད། གཞན་དབང་ཡིན་ན་ཁོ་རང་འདི་ད་རང་མཚན་དང་གཞན་དབང་གཅིག་པ་རེད་ལའང་། མངོན་སུམ་གྱི་ད་མངོན་སུམ་གྱི་རྟོགས་རུང་བ་ཅིག་རེད། ད་མངོན་སུམ་གྱི་ད་སྣང་རུང་བ་ཅིག་སྣང་ཡུལ་དུ་བྱ་རུང་བ་ཅིག་རེད། ད་ལྟ་ལྷ་མོ་ལགས་ཀྱིས་གསུངས་ཀྱི་ད་ལྟ་དེ་ག་རེ་ཟ། གཞན་དབང་འདི་སྤྲོས་པ་ཀུན་གྱི་ར་སྒྲ་རྟོག་གི་སྤྲོས་པ་ཀུན་དེ་ཐམས་ཅད་ཀྱི་ཡུལ་མིན་ལབ་ཡ་དེ། ཨ་ནི་སྒྲ་དང་རྟོག་པའི་ར་ཨ་ནི་སྣང་ཡུལ་མ་ཡིན་པ་ཅིག་གོ་བ་རེད་ར། དེ་འདྲས་གསུངས་ཤག་སྒྲ་རྟོག་གི་སྣང་ཡུལ་མ་ཡིན་པ། གང་ཡིན་ཟེར་ན་ཁོ་རང་རང་མཚན་དུ་ཡོད་ར། རང་མཚན་རེད། ཨོ་དེ་གསུང་གི་ཡོད་པ་འདྲ་བོ་འདུག་རང་མཚན་ཡིན་པའི་རྒྱུ་མཚན་གྱིས་ཨ་ནི་རྟོག་པའི་སྣང་ཡུལ་མ་རེད། ཨོ་དེ་འདྲས། རྟོག་པའི་སྣང་ཡུལ་མ་རེད། ཨོ་དེ་འདྲས། དེ་གཞན་པ་དེ་འདྲས་གསུང་གི་ཡོད་ན། རྟོག་པ་ལབ་དུས་དེ་ད་ལྟ་ཀུན་བརྟགས་ནང་གཉིས་ཡོད་པ། ད་ལྟ་མཚན་ཡོངས་སུ་གྲུབ་པའི་ཀུན་བརྟགས་དེ། དེ་ཡང་དེ་འདྲས་དེ་འདྲ་བོ་ཞིག་གོ་སོང་བས། སྤྲོས་པ་ལབ་དེ་ནི། དེ་འདྲ་ཞིག་ཡོད་མ་རེད་པ། དེ་ཕྱི་རོལ་དུ་ཡོད་མ་རེད་པ། ཨ་ནི་དེ་སྤྲོས་པའི་ད་གང་ཟག་མཚན་ཡོངས་སུ་ཀུན་བརྟགས་དེ་གི་ཨ་ནི་དེ་འདྲའི་ག་ས་དེ་འདྲའི་ད་ག་རྣམ་རྟོག་སྒྲོ་བཏགས་ནས་པའི་ཨ་ནི་དེ་ཨ་ནི་ད་ལྟ་འདི་ཕྱི་རོལ་ཡོངས་སུ་སྟོང་པར་ལབ་དུས་ཨ་ནི་ད་འདི་གོ་དང་ཨ་ནི་ཡོངས་གྲུབ་འདི་འདི་འདྲའི་འདྲ་བོ་ཞིག་གོ་སོང་ངས། ཨ་ལས་ལགས་སོ། གཞི་བཞག་ས་འདི་གཞན་དབང་བྱས། གཞི་བཞག་ས་འདི་གཞན་དབང་བྱས། གཞན་དབང་དེ་འདི་ཨ་ནི་ད་ལྟ་ཀུན་བརྟགས་མཚན་ཡོངས་སུ་ཀུན་བརྟགས་འདི་རྣམ་སྒྲོ་བཏགས་བྱས་ཨ་ནི་སྒྲོ་བཏགས་ནས་ཨ་ནི་དེ་ནས་ཕྱི་རོལ་དུ་ཡོད་མ་རེད་ལབ་དུས་ཨ་ནི་འདི་ལ་ཡོངས་གྲུབ་འདི་གསུངས་འདུག་འདི་ཞིག་ནས། ཨ་ལས་རང་ཁ་ལ། ཨ་ལས་ལགས། འདི་ཚིགས་བཅད་དེ་གཙོ་བོ་གཞན་དབང་སྐོར་ལ་རེད་བ། གཞན་དབང་གི་ཁྱད་པར་གསུམ་འདི་རེད་བ། ཕྱི་རོལ་གཟུང་བ་མེད་པ་ཞིག་ཡོད་པ་ཞིག་སྤྲོས་ཀུན་ཡོད་མིན་རང་བཞིན་ཡོད་ཟེར། དང་པོ་ངའི་ནོར་ནང་ལ་ག་རེ་འདུག་ལབ་ན། རང་མཚན་ཡིན་པ་བྱས་རྣམ་རྟོག་མ་ཡིན་པ་ཅིག་ངོ་བོ་དེ་རང་མཚན་ཡིན་པ་བྱས་རྣམ་རྟོག་མ་ཡིན་པ་འདྲ་བོ་ཞིག་བྲིས་ཤག་རྣམ་རྟོག་གི་སྤྲོས་པ་མ་ཡིན་པ་བྱས། རྣམ་རྟོག་གི་སྤྲོས་པའི་ཡུལ་མ་ཡིན་པ་འདྲ་བོ་ཞིག་འོ་དེ་འདྲ་རེད། ངའི་ནོར་སོང་ན། ད་རྣམ་རྟོག་གི་སྤྲོས་པའི་ཡུལ་མ་ལབ་ན་མ་ཡིན་ལབ་པ་དེ་ད་ག་རེ། ད་རྣམ་རྟོག་གི་སྣང་ཡུལ་མ་ཡིན། ད་རྟོག་པའི་སྣང་ཡུལ་མ་ཡིན་ལབ་ཡ་ད་དོན་གཅིག་པ་རེད། རང་མཚན་ལབ་ཡོད་ཟེར་ལ་རེད། རང་མཚན་འདྲ་བོ་ཞིག་ལབ་ཡོད་ཟེར། རང་མཚན་རེད། ད་མདོར་བསྡུས་ན་དེ་གསུང་དགོས་རྒྱུ་མཚན་གང་ཡིན་ན། ད་ལྟ་དེ་གཞན་དབང་གསུང་ཡོང་དུས་རེད་བ། ད་ཕྱི་རོལ་གཟུང་བ་མེད་པའི་བྱུང་རྒྱུ་ལ་ལ་དེ་འགྲིག་འདུག་སེམས་ཙམ་པའི་ལུགས་ལ་ད་ཅིག་ཕྱི་རོལ་དོན་དུ་གྲུབ་མེད་པ་བྱས། ཁོ་རང་བག་ཆགས་སད་སྟོབས་ཀྱིས་གྲུབ་པ་རེད་ལབ་ཡ་དེ་གཞན་དབང་གི་ཁྱད་ཆོས་ཐུན་མོང་མ་ཡིན་པ་གཅིག་རེད་བ། ཨ་ནི་ཡོད་པ་ལབ་ཡ་དེ་རང་བཞིན་གྱིས་ཡོད་པ་ཅིག་རེད་བ། ཁོ་རང་ད་རང་གི་མཚན་ཉིད་ཀྱིས་ཡོད་པ། དེ་འདྲ་ཅིག་རེད་བ་གཞན་དབང་དེ། ད་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་ལབ་དུས་ད་སྤྲོས་ཀུན་ཡུལ་མིན་ལབ་དུས་ད། རྟོག་པའི་སྣང་ཡུལ་མ་ཡིན་ལབ་ཅིག་ལབ་དགོས་ཡ་དེ། ད་རྟོག་པའི་སྣང་ཡུལ་ལ་གོ་ཡ་ཡིན་ན་ད། ད་ལྟ་དེ་སྤྲོས་ཀུན་ཡུལ་མིན་ལབ་ཡ་དེ་རེད་བ། གཞན་དབང་དེ་ད་རྟོག་པའི་གི་སྣང་ཡུལ་མ་རེད་ལབ་པ་ཡིན་ན་དེ་ལབ་དགོས་ཡ་རྒྱུ་མཚན་གང་ཡིན་ན། དེ་རབ་དགའ་ལགས་དེ། གཞན་དབང་དེ་ཨ་ལས་ད་ལགས། སེན་ཊེན་སི་ད་ལྟ་ཚིགས་བཅད་གཉིས་པ་འོག་དེ་ལ་ཡ་དོན་དམ་པར་སྤྲོས་པ་མ་ཡིན་ནོ་ཅོག་གི་ཡུལ་མ་ཡིན་པ་བྲིས་སོ། ཡོད་དོ་ཅོག་གི་ཡོད་ནོ་ཅོག་གི་དོན་དམ་པར་ལ་འོ་དེ་དེའི་ཚིག་དེ་ག་རེ་གསུང་གི་ཡོད་ན། དོན་དམ་པར་ད་འདི་གནད་འགག་ཆེན་པོ་དང་ད་འདི་གང་དེ་ལ་ཡང་དོན་གྱི་འདུག་དེའི་ལུགས་ཀྱི་དོན་དམ་པར་སྒྲ་རྟོག་གི་སྤྲོས་པ་ཀུན་ཏེ་ཐམས་ཅད་ཀྱི་ཡུལ་མ་ཡིན་ལབ་པ་དང་བ་ལ་དོན་དམ་པར་སྤྲོས་པ་ཡོད་ནོ་ཅོག་གི་ཡུལ་མ་ཡིན་ལབ་ཡིན་དུས། ཨ་ནི་དོན་དམ་པར་སྤྲོས་པའི་ཡུལ་མ་རེད། སྤྱིར་བཏང་སྤྲོས་པའི་ཡུལ་རེད་ལབ་ན། རེད་ལབ་དགོས་རེད། དོན་དམ་པར་གྱི་ཁྱད་པར་རྒྱག་དགོས་ཡ་དེ་ལ་གནད་འགག་ཆེ་གི་རེད། ཨ་ནི་དོན་དམ་པར་སྤྲོས་པའི་ཡུལ་མ་རེད་ལབ་པ་དེ་གིས་ཨ་ནི་རྟོག་པའི་སྣང་ཡུལ་མ་རེད་ལབ་པ་ཅིག་གོ་གི་ཡོད་ན་ད། ཨ་ནི་སྤྲོས་པའི་ཡུལ་དོན་དམ་པ་དེ་ཕར་བཅད་བྱས་རོ། སྤྲོས་པའི་ཡུལ་རེད་ལབ་པ་ཡིན་ན་ཨ་ནི་དེ་གིས་ཨ་ནི་སྤྲོས་པའི་སྣང་ཡུལ་ཡིན་པ་དེ་བཀག་གི་རེད་པས། རྟོག་པའི་སྣང་ཡུལ་ཡིན་པ་བཀག་གི་རེད་པས་ར། ད་དེ་འདྲའི་ཐོག་ནས་ཅིག་དོགས་གཅོད་བྱས་དོ་ཡིན་ན་དོན་དམ་པར་ལབ་ཡ་དེ་ད་སྤྱིར་བཏང་རང་མཚན་དུ་ར། རང་མཚན་དུ་ཨ་ནི་གོ་དགོས་ངེས་འགྲོ་ཅིག་ངས་དེ་འདྲའི་གོ་སྐྱོ་ར་ཞིག་འདུག་ད་དེ་ངས་ཁ་སང་དེ་རིང་མགྱོགས་མགྱོགས་ངས་བལྟས་ཡོད་ར། ཁ་སང་ང་དངོས་སུ་དེ་འདྲ་ཡོང་ཡ་བྱུང་མ་སོང་། དེ་ཡིན་ཙང་ང་གསལ་པོ་ཞེ་དྲག་དྲན་གྱི་མི་འདུག་དེ་རྣམ་པ་ལྷན་རྒྱས་ཚོ་ད་ལྟ་དྲན་གྱི་ཡོད་ན་ད་ལྟ་དེ་དོན་དམ་པ་ལ་ཅིག་དེ་ཐ་སྙད་སྦྱར་གནང་འདུག་ཚིག་སྦྱར་གནང་རྒྱུ་དེ་གོ་བ་དེ་དགེ་བཤེས་ལགས་ཀྱིས་ག་འདྲས་ཅིག་གསུངས་གནང་ཡོད། དེ་ཕལ་ཆེར་ད་ངེད་ཀྱི་ང་རང་གི་གོ་བ་འདྲ་ཞིག་དེ་འདྲ་འདྲ་ཞིག་མེད་ན་འགྲོ་བསམ་གྱི་འདུག་ར། ཡིན་ནའི་དེ་ཏག་ཏག་ཡིན་མིན་མ་ཤེས། དོན་དམ་པར་སྤྲོས་པ་ཡིན་ནོ་ཅོག་གི་ཡུལ་མ་ཡིན་ནོ་ཟེར་ལབ་དེ། འདི་ནང་ལ་ད་ཅིག་འཕང་ཡ་སྦྱོར་བ་འཕང་ཡ་འདི་དཔེར་ན་ཆ་བཞག་ན་ཡོངས་གྲུབ་འདི་ཡང་དོན་དམ་པར་རེད་བ། ཡོངས་གྲུབ་འདི་ཡང་དོན་དམ་པར་ཡིན་ན་དོན་ཡོངས་གྲུབ་ཀྱི་གང་བྱེད་མ་བྱེད་ད་བསྟན་བྱ་རུ་འདི་ནང་ལ་ག་ལབ་དགོས་རེད། ཡིན་ནོ་ཅོག་གི་ཡུལ་མ་ཡིན་ཟེར་ལབ་འཛིན་པ་ལ་ཡིན་ནོ་ཅོག་འདི་ནང་ལ་ཕལ་ཆེར་འདི་ཡང་ཡོད་རེད་བ། ག་ལབ་དགོས་རེད། ཡོངས་གྲུབ་ཀྱི་སྤྲོས་པ་ཡང་ཡོང་གི་རེད་བ། སོང་ཙང་ཡོངས་གྲུབ་ཀྱི་སྤྲོས་པ་ཡང་ཡོང་གི་རེད། གཞན་དབང་གི་སྤྲོས་པ་ཁོ་རང་ཡང་ཡོད་རེད་བ། སོང་ཙང་ཡིན་ནོ་ཅོག་ཡིན་ཚད་ཐམས་ཅད་ཀྱི་ཨ་ནི་ཡུལ་མ་རེད། སོང་ཙང་འདི་ད་ལྟ་སྐབས་སུ་བབས་པའི་གཞན་དབང་གི་སྤྲོས་པའི་ཡུལ་ཡིན་ཟེར་ལབ་དེ། ཡུལ་འདི་ད་ལྟ་བཞག་ཡ་འདི་སྤྲོས་ཀུན་ཡུལ་འདི་གཞན་དབང་སྐབས་ལ་བཞག་གི་ཡོད་ས་རེད་བསམ་ནས་ངེད་ཀྱིས་འདི་འདྲ་རུ་བསམ་གྱི་འདུག་ཡིན་ནོ་ཅོག་ལབ་དེ། ཡིན་ནོ་ཅོག་ལབ་ནི་ཡིན་ཚད་ཐམས་ཅད་ཀྱི་ལབ་དགོས་རེད་བ། དོན་དམ་པར་སྤྲོས་པ་ཡིན་ནོ་ཅོག་གི། དོན་དམ་པར་སྤྲོས་པ་འདི་ལ་དཔེར་ན་ཆ་བཞག་ན་ཡོངས་གྲུབ་ལ་ཡོངས་གྲུབ་ཀྱི་སྤྲོས་པ་ཡོང་གི་རེད་བ། ཡོངས་གྲུབ་ཀྱི་སྤྲོས་པ་ཡོང་གི་རེད། གཞན་དབང་གི་སྤྲོས་པ་ཡོང་གི་རེད། སོང་ཙང་སྤྲོས་པ་ཚང་མ་གི་སྤྲོས་པ་ཡིན་ཚད་ཚང་མ་གི་ཡུལ་བཞག་པ་མ་རེད། འདི་སྐབས་སུ་བབས་ཨ་ནི་གཞན་དབང་གི་སྤྲོས་པའི་གི་ཨ་ནི་ཡུལ་མ་ཡིན་ཟེར་ལབ་དེ་འདི་ལབ་གི་མེད་འགྲོ་རུ་བསམ་གྱི་འདུག་འདི་ཚིག་འདི་གི་གོ་བ་འདི་ལ། འོ་འདི་ལའང་ཚིག་ལ་ཡང་མི་འདྲ་བ་རེ་གསུངས་ས་འདི་ག་འདྲས་ན་ཚང་མས། ད་འདི་ཏག་ཏག་འགྲོ་གི་ཡོད་ན་མེད་ནའང་མ་སོང་འདི་ཡང་། སྤྱིར་བཏང་སྤྲོས་པ་ལ་ཨ་ནི་གཞན་དབང་དང་དོན་དམ་པའི་སྤྲོས་པ་ལ་གཞན་དབང་དང་ཡོངས་གྲུབ་གཉིས་ཀ་ཡོད་པ་བྱས། ཨ་ནི་ད་ལྟ་དེ་དོན་དམ་པའི་གཞན་དབང་གི་སྤྲོས་པ་ཙམ་སྟོན་པའི་ཆེད་དུ་ཡིན་པ་ཅིག་དེ་ཡིན་ས་རེད་ར། ཚིག་ལ་གསུང་སྟངས་བྱས་ན། ང་འོ་དེ་འདྲ་འདྲ་མེད་འགྲོ་འགྲོ་གསུང་གི་འདུག་ཡིན་ནོ་ཅོག་གི་ཡུལ་མ་ཡིན་ནོ་ཟེར་ལབ་ཡིན་ནོ་ཅོག་ལབ་ཡོད་རེད་བ། ཡིན་ནོ་ཅོག་ལབ་ན་ཡིན་ཚད་ཐམས་ཅད་ལབ་དགོས་རེད་བ། རེད་རེད། རེད། ད་སྤྱིར་བཏང་ད་ལྟ་ང་ཚོས་ག་རེ་ཞུ་རེད། ད་ལྟ་ངས་དེ་ད་ལྟ་ཐད་ཀར་ད་ལྟ་ངས་ཚད་རྙེད་མ་སོང་རོགས། ཡིན་པ་ཡིན་ན་ད་ལྟ་འདི་ཨ་ཅག་སྐལ་བཟང་སྒྲོལ་ལགས་གསུངས་པ་ནང་བཞིན་གྱི་གཞན་དབང་ཁྱད་པར་གསུམ་ལྡན་དེ་མར་སྤྲད་ཡོང་དུས། ད་ལྟ་གཤམ་གྱི་ཚིག་རྐང་གཉིས་དེ་གིས་སྟོན་པ་མ་གཏོགས་ཚིག་རྐང་གཉིས་པ་དེ་དངོས་པོ་རྟག་པ་ཡོད་པའི་རྒྱུར་གྱུར་ཞིང་ལབ་དེ་ཕལ་ཆེར་སྤྲོས་ཀུན་ཡུལ་མིན་རང་བཞིན་ཡོད་ལབ་དེ་མ་རེད། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ། འདི་ནང་འདུས་རེད། ག་འདི་ནང་འདུས་ཡིན་ན། ང་འདི་དྲན་མ་སོང་། ལ་རབ་དགའ་ལགས། དེ་ཟེར་ན་དངོས་པོ་རྟག་པ་ཡོད་པའི་རྒྱུར་འགྱུར་ཞིང་ལ་བྱས་ད་ལྟ་ཅིག་གསུངས་འདུག་དེ་ཁྱད་པར་ག་འདི་ནང་འདུས་ཡོད་དྲན་གྱི་ཡོད་ན། ད་ལྟ་ཁྱད་པར་གསུམ་ནང་ལོགས་ནས་འདི་ཁྱད་པར་ཐ་དད་ཁྱད་པར་ཅིག་མ་རེད་ལབ་ཡ་དེ་ཁྱད་པར་གསུམ་ནང་ཁྱད་པར་ཅིག་མ་རེད་ལབ་པའི་རྒྱུ་མཚན་དེ། དེ་ད་ལྟ་དེ་གསུམ་པོ་གང་རུང་ཅིག་ནང་འདུས་ཡོད་ལབ་ནས་ད་ལྟ་གསུངས་ཡོད་དྲན་སོང་། ཁྱད་པར་གསུམ་ལྡན་ནི་དེ་རང་བཞིན་གྱིས་ཡོད་པའི་དངོས་པོ་ཁོངས་སུ་འདུ་བའི་རང་བཞིན་ཁྱད་པར་གལ་ཆེ་བ་ལ་བྱེད། དེ་ལ་ད་ལྟ་དྲན་མི་འདུག་མ་དེ་ཁ་ཐུག་གསུང་གི་མེད་ན། དེ་དོན་དམ་པར་སྤྲོས་པ་ཡོད་ནོ་ཅོག་གི་ཡུལ་མ་ཡིན་པ་ལབ་དུས། གཞན་དབང་གི་ཁྱད་ཆོས་གསུམ་ནང་ལོགས་ནས་ཁྱད་ཆོས་གཅིག་དེ། གཅིག་གལ་སྲིད་ང་ཚོ་གི་མངོན་སུམ་གྱིས་མཐོང་བ་མེད་ན། རྣམ་རྟོག་འདྲ་མི་འདྲ་སྐྱེ་བསྡད་ཀྱི་རེད་བ། དེ་མེད་འགྲོ། དེ་འདྲས་མེད་འགྲོ། དེ་འདྲས་ཅིག་མེད་འགྲོ་ལབ་ནས་ཅིག་དེ་འདྲས་མ་ཡིན་པ་བྱས་རང་མཚན་རང་གི་བེད་ཕ་གི་ཅིག་ག་ལ་འོ་ད་མངོན་སུམ་གྱིས་མཐོང་ཡ་ཡོད་པ་ཅིག་རང་མཚན་ཡིན་པ་དེ་འདྲས་འདྲ་བོ་ཅིག་གོ་གི་ཡོད་མ་རེད་པས། གཞན་དབང་ལབ་ན་ད་མེ་ཏོག་འདྲ་བོ་ཅིག་རེད་བ་ད། རེད་རེད་རེད། མེ་ཏོག་འདྲ་བོ་ཅིག་མངོན་སུམ་གྱིས་ཅིག་ཡོད་པ་བྱས། རྣམ་རྟོག་དེ་འདྲས་མ་ཡིན་པ་བྱས་མེ་ཏོག་དེ་ག་འདྲས་ཡིན་འགྲོ། སེར་པོ་ཡིན་ན་ག་འདྲས་ཡིན་ན། དེ་འདྲས་མ་ཡིན་པ་འདྲ་བོ་ཅིག་དེ་འདྲས་གསུང་གི་མེད་འགྲོ་ཡང་། རྣམ་རྟོག་གི་ཅིག་རྣམ་རྟོག་ཡོད་དོ་ཅོག་གི་རྒྱུ་དེ་འདྲ་མ་ཡིན་པ་བྱས་ཁོ་མངོན་སུམ་གྱི་ཕ་གི་མེ་ཏོག་ལ་ནི་རང་མཚན་གྱིས་ཡོད་པ་ཅིག་འདི་ཚོ་རྣམ་རྟོག་གིས་ད་སྒྲོ་བཏགས་པ་མ་ཡིན་པ་ཅིག་རེད། དེ་འདྲའི་གསུང་གི་ཟེར་རེད། རྣམ་རྒྱལ་ལགས། ད་སྒྲོ་བཏགས་པ་མ་ལ་ད། རྣམ་རྟོག་གིས་ད་རྟོག་པའི་གི་སྣང་ཡུལ་མ་ཡིན་པ་ཅིག་ཡང་མིན་ན་རྟོག་པའི་གི་རྟོག་བཏགས་མ་ཡིན་པ་རེད་ཞུ་རེད། རྟོག་པའི་བཏགས་ཙམ་མ་ཡིན་པ་རེད་ཅིག་རང་མཚན་ཡིན་པ་ཅིག་དེ་བ་དོ་དེ་བ་ཨེ་འདྲ་འདྲ་བྲིས་འདུག་དེ་རྟོག་པའི་དྲ་བ་མ་ལུས་པའི་རྒྱུ་དེ། ཞེས་གྱུར་པར་འདོད་པའི་ཕྱིར་རོ་ཟེར། དེ་ད་ལྟ་དེ་གསུང་གི་ཡོད་ཟེར་ར། ད་ལྟ་གཟུང་འཛིན་ད་ལྟ་དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་ལབ་དེ་གི་དོན་དེ། ཨ་ནི་གཟུང་འཛིན་གྱི་དངོས་པོ་རྟག་པར་ཡོད་པ་དེ་རྫས་ཐ་དད་དུ་ཡོད་པར་འཛིན་པ་སོགས་ཀྱི་རྟོག་པའི་དྲ་བ་མ་ལུས་པའི། རྟོག་པའི་དྲ་བ་མ་ལུས་པའི་རྒྱུ་དེ་གཞིར་གྱུར་པར་འདོད་པའི་ཕྱིར་རོ། ད་དེ། མ་ལུས་པའི་རྒྱུ་དེ་གཞིར་རོ། ད་དེ། ང་ཚོའི་གི་ཀུན་བརྟགས་འདོགས་སའི་གི་གཞི་ཅིག་ཡོད་ར། ཀུན་བརྟགས་ད་གིན་ཇོ་བཀྲ་ཤིས་ལགས་གསུངས་པ་ནང་བཞིན་ཀུན་བརྟགས་ལ་ཨ་ནི། ཡོད་པའི་ཀུན་བརྟགས་ཡོད་རེད། མེད་པའི་ཀུན་བརྟགས་ཡོད་ར། ཨ་ནི་མེད་པའི་ཀུན་བརྟགས་ལ་ད་ང་ཚོ་མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལབ་ཡོད་ར། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་ལབ་ན་ད་ཕ་ད་རྟོག་པས་ད་སྒྲོ་བཏགས་བཞག་རྒྱུ་རེད་ཟེར་བ། དངོས་སུ་མེད་པ་བྱས། དཔེར་ན་རི་བོང་རྭ་ལ་སོགས་པ་དེ་ཚོ་བྱས་ཡིན་ན་ད་ལྟའི་ཆ་ལ་ཡང་དམིགས་སུ་བཀར་ནས་འདི་གསུང་དགོས་རེད་བ། དཔེར་ན་ཆ་བཞག་ན། བུམ་པ་འདི་ཕྱི་རོལ་དོན་དུ་གྲུབ་པ་སྣང་ཡོང་དུས་རེད་བ། བུམ་འཛིན་མིག་ཤེས་ལ། ཨ་ནི་བུམ་པ་ཕྱི་རོལ་དོན་དུ་གྲུབ་མེད་ན་ཡང་རེད་བ། དེ་འདྲའི་གྲུབ་པ་ལྟ་བུ་སྣང་ཡོང་དུས་བུམ་པ་ཕྱི་རོལ་དོན་དུ་གྲུབ་པ་འདི། ཨ་ནི། འདི་རེད་བ། མཚན་ཉིད་ཡོངས་ཆད་ཀྱི་ཀུན་བརྟགས་རེད། མེད་པ་ཅིག་རེད་བ། དེ་ཡིན་དུས་དེ་འདྲའི་གི་མེད་པའི་ཀུན་བརྟགས་དེ་གདགས་སའི་གི་གཞི། ཨ་ནི་བུམ་པ་འདི་རེད་བ། གཞན་དབང་འདི། ཨ་ནི་དེ་འདྲའི་གི་ག་ལབ་རེད། ད་ལྟ་དེ་ལ་ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ་ལབ་དུས་དེ་འདྲའི་གི་མ་ལུས་པའི་རྒྱུ་དེ་གཞིར་གྱུར་པར་འདོད་པའི་ཕྱིར་ལབ་དུས། དེ་བཏགས་སའི་གི་གཞི་དེ་ཨ་ནི་བུམ་པ་དེ་རེད་ཟེར་བ། ཕྱི་རོལ་དོན་དུ་གྲུབ་ལབ་དུས་ག་རེ་ཕྱི་རོལ་དོན་དུ་གྲུབ་མ་གྲུབ་བཙལ་ས་གི་གཞི། བཏགས་སའི་གི་གཞི་དེ་ཨ་ནི་བུམ་པ་དེ་ཆགས་ཀྱི་འདུག་བ། འོ་དེ་འདྲའི་གསུང་གི་མེད་ན་བསམ་གྱི་འདུག་ད་ལྟ་དེ་གི་གོ་བ་ལེན་སྟངས་བྱས་པ་ཡིན་ན། ང་ཡང་འོང་དེ་འདྲ་འདྲ་པོ་ཞིག་གོ་སོང་ཁ་སང་དགེ་བཤེས་ལགས། དགེ་བཤེས་ལགས་ཡི་ཕལ་ཆེར་དེ་འདྲའི་རོ་ཞིག་ང་རང་ཡང་དེ་འདྲ་དྲན་ངེས་རོ་བྱས་སོང་། ད་ད་ལྟ་བསམ་སྟངས་རོ། ཡིན་ན་ད་ད་ལྟ་དེ་གནད་འགག་དེ་དེ་རེད་བ། ད་ལྟ་སྤྲོས་ཀུན་ཡོད་མིན་རང་བཞིན་ཡོད་ལབ་དེ་རེད་བ། ད་ལྟ་དེ་ལ་འདི་གསུངས་ངས་ད་གིན་དེ་དེ་རེད་དྲན་དེ་རེད་བ། རྟག་པར་ཡོད་པའི་རྒྱུ་ནི་རང་བཞིན། རྟག་པར་ཡོད་པའི་རྒྱུ་ལ་ད་དེ་རེད་བ། ཚིགས་བཅད་གཉིས་པ་དེ། ཚིག་རྐང་གཉིས་པ་དེ། དངོས་པོ་རྟག་པར་ཡོད་པའི་རྒྱུར་གྱུར་ཞིང་ལབ་ཡ་དེ་རེད་བ། དེ་འདྲའི་གི་དངོས་པོ། ཨ་ནི་ཅིག་གཟུང་འཛིན་གྱི་དངོས་པོ་དེ་ཉིད་རྫས་གཞན་དུ་མེད་ན་རྫས་གཞན་དུ་བཏགས་པའི་གི་ཨ་ནི་གཞི་དེ་གཞི་ཆགས་ཀྱི་ཡོད་རེད་ཟེར་བ། མཚན་ཉིད་ཡོངས་ཆད་ཀུན་བརྟགས་ཀྱི་གཞི་ཆགས་ཀྱི་ཡོད་རེད་ལབ་ཡ་དེ། ཨ་ནི་གཞན་དབང་གི་ཁྱད་པར་གསུམ་ཡོད་རྒྱུ་ནང་ལོགས་ནས་གཅིག་རེད་པས་ལབ་ན་མ་རེད་ཟེར་བ། འདི་ག་རེ་ནང་འདུས་ཀྱི་རེད་ལབ་ན། རྟག་པར་ཡོད་པའི་རྒྱུ་ནི་རང་བཞིན་གྱིས་ཡོད་པའི་དངོས་པོའི་ཁོངས་སུ་འདུ་བས་དེ་ནི་ཁྱད་པར་གསུམ་པོ་ལས་ཐ་མི་དད་དོ་ལབ་བྱས། ད་རང་བཞིན་གྱིས་ཡོད་པ་ལ་དེ་ཡོད་པ་ལབ་ཡ་དེ་རེད་བ། ཡིན་ཙང་རང་བཞིན་གྱིས་ཡོད་པ་ལབ་ཡ་དེ་ནང་ལ་ནི་ཁོ་རང་འདུས་འགྲོ་གི་ཡོད་ས་རེད། དེ་བྱས་ར་ད་དེ་ད་འཕྲོས་ཤོར་འགྲོ་བྱས། ད་གལ་ཆེ་ད་འདི་རེད་ད། སྤྲོས་ཀུན་ཡོད་མིན་རང་བཞིན་ཡོད་ལབ་ཡ་དེ་རེད་བ། དེ་ད་ཁ་ཤས་ཀྱིས་གསུང་སྟངས་བྱས་ན་དེ་གསུངས་སོང་། ད་ལྟ་གཞན་དབང་འདི་ཨ་ནི་རང་འཛིན་པའི་ ཨ་ནི་རྟོག་པའི་གི་སྣང་ཡུལ་མ་ཡིན་ལབ་དེ་རེད་བ། དཔེར་བྱས་ན་བུམ་འཛིན་རྟོག་པ་ལ་སྣང་བསྡད་ཡས་ཀྱི་བུམ་འཛིན་རྟོག་པའི་གི་ཨ་ནི་བུམ་པ་རྟོགས་ཡོང་དུས། བུམ་པ་འཛིན་ཡོང་དུས་ཨ་ནི་ཁོ་རང་གི་སྣང་ཡུལ་བྱེད་ཡས་ཀྱི་བུམ་པའི་དོན་སྤྱི་དེ་བུམ་པ་མ་རེད་ཟེར་བ། དེ་ཡིན་ཙང་བུམ་པའི་དོན་སྤྱི་དེ་བུམ་པ་མ་རེད། བུམ་འཛིན་རྟོག་པའི་གི་སྣང་ཡུལ་ལ་བུམ་པ་ཡོང་གི་མ་རེད། དེ་འདྲའི་ཅིག་གོ་བ་ད་ལྟ་ལེན་སོང་། ལྷ་མོ་ལགས་ཀྱིས་ད་ལྟ་དེ་ཕལ་ཆེར་ད་ལྟ་དེ་ཨོ་དེ་ཞུ་དོ། ཨོ་དེ་འདྲའི་ཅིག་གསུངས་ཟེར་བ། ཨ་ནི་དེ་ནས་ཁ་སང་ཡང་ཚེ་རིང་ལགས་ཀྱིས་ཡང་མི་འདྲ་བ་ཞིག་གསུངས་སོང་། ཨོ་ད་དེ་གཞན་པ་དེ་འདྲའི་གསུང་མཁན་ཡོད་ན། མགོ་ཚོས་དེ་ད་དེ་འདྲའི་འདྲ་བོ་ཅིག་རང་མགོ་ཚོས་ཟེར་བ་ལ། གཞན་དབང་དེ་རང་མཚན་གྱི་ཡིན་དུས་ཙམ་པ་ལ་ནི་རྣམ་རྟོག་ག་རེ་གིས་སྤྲོས་པའི་ཡུལ་མ་རེད། ད་ཚོ་རང་མཚན་ཡོད་ནི་རེད། རང་བཞིན་གྱིས་ཡོད་ཙང་། ད་ཕལ་ཆེར་འདྲ་བོ་ཏོག་ཙམ་འདྲ་བོ་ཆགས་ཡོད་ཟེར་ལྷ་མོ་ལགས་གསུངས་པ། གཞན་དབང་འདི་འདི་ཨ་ལས་གང་ལ་ཕྱི་རོལ་གཟུང་བ་མེད་པ་ལབ་འདུག་བ། ཁྱད་ཆོས་གསུམ་ལྡན་ནང་ལོགས་ནས་དང་པོ་འདི། ནའོ་ནའོ། ཕྱི་རོལ་གཟུང་བ་མེད་པ་འདི་ཨ་ནི་ད་བུམ་པ་འདི་ང་ཚོ་བག་ཆགས་དབང་གིས་ཡོད་རེད་ཟེར་ནས་འདི་གསུང་གི་ཡོད་ན། རེད་ཤག་ལགས་འོ་དེ། གཞན་དབང་དེ་དེ་གསུངས་འདུག་གཞན་དབང་དེ་ནི་ཕྱི་རོལ་གྱི་གཟུང་བ་མེད་པར་རང་གི་བག་ཆགས་ཁོ་ན་ལས་བྱུང་བར་འགྱུར་ལབ་གསུངས་འདུག་རེད་ཤག་འོ་ད་རང་རེད་ཤག་དེ་ཕྱི་ལོགས་ལ་མེ་ཏོག་ཅིག་ཡོད་རེད་ཟེར་ནས་སོ་སོ་རང་གི་ཤེས་པ་ལ་གང་སྣང་ཤར་བའི་མེ་ཏོག་དེ་ཕྱི་རོལ་ལ་ཡོད་ཀྱི་མེ་ཏོག་དེ་མ་རེད། སོ་སོའི་བག་ཆགས་སད་པའི་དབང་གིས་ཨ་ནི་སོ་སོའི་ཤེས་པ་དང་ངོ་བོ་ཐ་དད་མ་ཡིན་པ་རྫས་གཅིག་ཡིན་པ་ཅིག་མེ་ཏོག་ཅིག་སོ་སོར་ཤར་གྱི་ཡོད་རེད། ཨ་ཙི་ལ་ཕྱི་ལོགས་ལ་མེ་ཏོག་ཡོད་རེད་གསུངས་པས། རེད་ད། མེ་ཏོག་ཅིག་ཡོད་ར། མེ་ཏོག་ཡོད་རེད་ཟེར། གཞན་དབང་དེ་མེ་ཏོག་དེ་ཡོད་རེད། མེ་ཏོག་དེ་ཨ་ནི་ནས་སོ་སོའི་ཤེས་པ་ལ་གང་ཤར་བ་དེ་སོ་སོའི་བག་ཆགས་སད་སྟོབས་ཀྱིས་གྲུབ་པ་ཙམ་གྱི་མེ་ཏོག་དེ་རེད། རེད། གཞན་དབང་མེ་ཏོག་དེ་མ་བརྟགས་མ་དཔྱད་པའི་བློ་ཡིས་དེ་མེ་ཏོག་དེ་ཡོད་རེད། དེ་ནས་ང་ཚོ་ཤེས་པ་ལ་གང་ཤར་བ་དེ་ཨ་ནི་རྫས་ཐ་དད་མ་ཡིན་པ་རྫས་གཅིག་ཡིན་པའི་ཨ་ནི་མེ་ཏོག་དེ་ང་ཚོ་གི་ཤེས་པ་ལ་ཤར་དགོས་ར། ཡིན་ནའི་ད་ང་ཚོ་གི་སྒྲོ་བཏགས་ནས་ཨ་ནི་དེ་ཕྱི་རོལ་དུ་འདུག་བསམ་གྱི་ཡོད་ར། ད་དངོས་ཡོད་གནས་ཚུལ་ལ་དེ་གཞན་དབང་དེ་རང་མཚན་ཡིན་དུས་ད་སྒྲོ་བཏགས་ཡ་ཡོད་མ་རེད་འགྲོ་ཆུ། སྒྲོ་བཏགས་ཡ་ཡོད་མ་རེད་འགྲོ་ཆུ་གསུང་གི་ཟེར་ར། ཨོ་རང་མཚན་ཡིན་དུས་རྟོག་པའི་གི་བཏགས་པ་མ་ཡིན་པ་ར། རྟོག་པའི་བཏགས། ད་རྟོག་པའི་གི་བཏགས་བྱས་གྲུབ་པའི་ཅིག་མེད་པ་ཅིག་ར། ཀུན་བཏགས་ལབ་ན་རྟོག་པའི་བཏགས་ཙམ་དུ་གྲུབ་པའི་ཆོས་རུ་ཅིག་ར། རྟོག་པའི་བཏགས་ཙམ་གྲུབ་པ་ཨ་ནི་རང་གི་མཚན་ཉིད་མ་གྲུབ་པ་ཅིག་གོ་ར། འོ་དེ་འདྲའི་རོ་ཅིག་དཔེ་ཅིག་འདྲ་བོ་འདྲ་བོ་འདུག་འོ་ངས་དེ་འདྲའི་གོ་རྒྱུ་རེད་ཤག་ང་ག་རེ་ག་རེ་contradictory མཐོང་གི་འདུག་ལབ་ན་ནི། ཁོ་ཚོས་རྡུལ་ཕྲན་ཆ་མེད་ཁས་ལེན་ར། ག་རེ་ཆ་མེད་མེད་པ་ཁས་ལེན་ར། ཆ་མེད་མེད་པ་ཁས་ལེན་ར། ཨོ་ནོར་རྒྱུ་ལ། རྡུལ་ཕྲན་ཆ་མེད་མེད་པ་ཁས་ལེན་དུས་ཆ་དང་བཅས་པ་ཡིན་ན་ཨ་ནི་རྟོག་པས་བཏགས་ཡོད་ར། རྡུལ་ཕྲན་གྱི་ཆ་ཡི་ཆ་ཤས་ལ་བརྟེན་ནས་རྡུལ་ཕྲན་བཏགས་ཡོད་ནི་རེད། མེ་ཏོག་ཆ་ཤས་ལ་བརྟེན་ནས་མེ་ཏོག་བཏགས་ཡོད་དེ་ཚོ་ལ། ཨ་ནི་ཡང་དེ་རང་བཞིན་གྲུབ་རེད། རང་མཚན་གྱིས་ཡོད་རེད་ལབ་ར། འོ་འདི་ག་འདྲས་འགྲེལ་བཤད་རྒྱག་གི་ཡོད་ན། ཨ་ལས་ག་འདྲས་ཁོ་ཚོས་རྡུལ་ཕྲན་ཆ་མེད་ཁས་ལེན་གྱི་མི་འདུག་ཟེར་ར། རྡུལ་ཕྲན་ཆ་མེད་མེད་པ་ཁས་ཕྱི་རོལ་ཡོད་མ་རེད་གསུང་ཡས་དེ་ལབ་དུས་ཕ་གིར་དཔྱད་པ་བྱེད་གར་འགྲོ་དུས་ད་ཕྱི་རོལ་ལ་ཁས་འཛུགས་འཛུགས་ས་ཡོད་མ་རེད། Like, I mean ད་རང་མཚན་དུ་ཡོད་རེད་ལབ་ཡོད་རེད་ནས། དེ་ཕྱི་ནི་ཕྱི་རོལ་ལ་ཡོད་མ་རེད། ཤེས་པ་ལ་སྣང་ཆ་ཙམ་གྱིས་ཡོད་རེད་གསུངས་དང་ཕྱི་རོལ་ཡོད་མ་རེད། ཡིན་ནའི་ཕ་གི་ལ་ད་ like for infinity ད་ཐུག་ག་རེ་ཐུག་མེད་ཀྱི་བར་དུ་འགྲོ་ར་ཡང་ཆ་ཤས་དེ་ཚོ། ནི་ཐུག་མེད་ཀྱི་བར་དུ་ཆ་ཤས་འགྲོ་ནས་འོ་འདི་བདེན་པར་གྲུབ་པ་རེད་ལབ་ཡོད་ར། གཞན་དབང་འདི། རེད་འོང་། གཞན་དབང་དུ་བདེན་པར་གྲུབ་པ་རེད་འོང་། ནི་ཐུག་མེད་ཀྱི་ཆ་ཤས་དུ་འགྲོ་གི་ཡོད་ན་ར་ནི་བདེན་པར་གྲུབ་པ་ག་འདྲས་འགྲེལ་བཤད་རྒྱག་ཐུབ་ར། གང་ཞེ་ན་རང་རྒྱུད་པའི་གི་ལུགས་ལ་ཐུག་མེད་ཀྱི་ཆ་ཤས་ལ་འགྲོ་ཆ་དང་ཆ་བཅས་ཀྱི་རྟེན་འབྱུང་གསུངས་དུས་ད་བདག་རང་རྒྱུ་མཚན་གྱིས་རང་བཀོད་ནས་ཨ་ནི་བདེན་པར་གྲུབ་དགོས་མ་རེད་གསུང་གི་ར། རེད་རེད། ཡིན་ན་ད་དེ་ཡང་བདེན་པར་གྲུབ་པ་ཐ་སྙད་བེད་སྤྱོད་བཏང་ན་ཁོ་རང་ཚོའི་གོ་བ་ལེན་སྟངས་ཏོག་ཙམ་འདྲ་གི་མ་རེད། འདི་གཅིག་བྱེད་རོགས། གཉིས་པ་ནས་དབུ་མ་རང་རྒྱུད་པའི་གི་གཅིག་ གནོད་པ་བཏང་པ་དེ་སེམས་ཙམ་པའི་གི་ཚང་མ་ལན་ཕོག་གི་ཡོད་མེད་ཐེ་ཚོམ་ར། དེ་ད་ཡོང་སྲིད་ར། ག་ལ་ནི་ཁོ་རང་ཚོའི་སྐད་ཅིག་ཆ་མེད་དེ་ཤེས་པ་སྐད་ཅིག་ཆ་མེད་ཁས་ལེན་གི་འདུག་ཁོ་ཚོས་ར། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཁས་མ་ལེན་ན་ཤེས་པ་སྐད་ཅིག་ཆ་མེད་སེམས་ཙམ་པས་འདོད་ཀྱི་འདུག་འདོད་དགོས་ཡ་ཅིག་རེད། ག་ལ་ནི་དེ་མེད་ན་ཁོ་ཚོས་གི་ཅིག་ཤེས་པ་དེ་བདེན་གྲུབ་ཅིག་འཇོག་ཡ་ལ་དཀའ་ངལ་འཕྲད་སྲིད་ཡིན་ར། ཡིན་པ་ཡིན་ན་ཨ་ཅག་ལགས་ཡི་ད་དྲི་བ་དེ་འདི་ར། ཁོ་ཚོས་གི་མདོ་སྡེ་པའི་བྱེ་བྲག་སྨྲ་བ་དང་མདོ་སྡེ་པའི་འདོད་དེ་གི་ཨ་ནི་ཕྱི་རོལ་བདེན་པར་གྲུབ་བསྡད་པའི་ཕྱི་དོན་དེ་བཀག་ཡོང་དུས་ཁོ་ཚོས་རིགས་པ་འདི་བཏང་གི་འདུག་དཔེར་བྱས་ན་ཅིག་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་བཀག་ཡ་གི་རིགས་པ་དེ་བཏང་གི་འདུག་ཟེར་བ། མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཡིན་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་རེད་བ། དེ་འདྲའི་གི་ཆ་མེད་ཀྱི་རྡུལ་མང་པོ་ཅིག་ཚོགས་བྱས་དངོས་པོ་རགས་པ་བྱུང་། དེ་འདྲའི་གི་བདེན་པར་གྲུབ་པའི་རང་མཚན་གྱི་དངོས་པོ་རགས་པ་ཅིག་ཡོད། ཨ་ནི་བུམ་པ་ཡོད། ཀ་བ་ཡོད། ཚང་མ་བཞག་ཐུབ་ཀྱི་ཡོད་རེད་ཟེར་བ། ཁོང་ཚོས་ཕྱི་དོན་བདེན་གྲུབ་བདེན་པར་གྲུབ་པའི་ཕྱི་དོན་བཞག་ཐུབ་ཀྱི་འདུག་ད་སེམས་ཙམ་པའི་གི་ཨ་ནི་བུམ་པ་ཁས་ལེན་གྱི་རེད་བ་ཟེར་བ། བུམ་པ་ཁས་ལེན་གྱི་རེད་དེ། ཨ་ནི་བུམ་པ་དེ་ཡི་ཕར་ཆ་ཤས་ཕྱེ་ན་དཔེ་ཐུག་མེད་དུ་ཕྱེ་ཡོད་ཀྱི་ཅིག་ཁོ་ཚོས་ཤེས་ཀྱི་འདུག་བ་ཟེར་བ། དེ་བྱས་ན་དེ་ལབ་ཀྱི་ལབ་ཀྱི་ལ་ཁོ་ཚོས་ཨ་ནི་བུམ་པ་བདེན་པར་གྲུབ་པ་ཅིག་ཁོ་རང་ཚོ་གིས་བཤད་བསྡད་ན་ཁོ་རང་ཚོ་ནང་འགལ་ཆགས་ཀྱི་མ་རེད་ཟེར་བ། ཀོན་ཊྲ་ཌིག་ཤན་ཆགས་ཀྱི་མ་རེད་གསུང་གི་ཡོད་རེད། དེ་ལ་ཟེར་བ་དེ་དྲི་བ་དེ་ལ་དགོངས་ཚུལ་གསུང་གི་ཡོད་ན། ཨ་ནི་ངས་ཨ་ཅག་ལགས་ལ་དྲི་བ་ཞིག་བཏང་བ་རེད། དཔེར་བྱས་ན་ད་ལྟ་ང་ཚོས་ད་ཕྱི་རོལ་མེད་པ་བྱས་ར། ཕྱི་དོན་མེད་པ་བྱས། ཨ་ནི་ད་ལྟ་བུམ་པ་བྱས། ཨ་ནི་བུམ་པ་ཁོ་རང་གི་ཆ་ཤས་སུ་གྱུར་པའི་རྡུལ་ཕྲན། ཨ་ནི་དེ་ཐམས་ཅད་ད་ཅིག་ཤེས་པའི་བདག་ཉིད་ཙམ་དུ་གྲུབ་པ་ཅིག་ཁས་ལེན་པ་ཡིན་ན་ད། ཨ་ནི་དེ་འདྲའི་བུམ་པ་ལ་རྡུལ་ཕྲན་ད་ཆ་མེད་ཡོད་པ་ཡིན་ན། ཆ་མེད་མ་ལ་ད། ཆ་མེད་མེད་པ་ཡིན་ན་རོ། རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མེད་པ་ཅིག་འདོད་པ་ཡིན་ན། ཨ་ནི་དེ་འདྲའི་གི་བུམ་པ་དེ་བདེན་པར་གྲུབ་པ་འཛིན་པ་ལ་ནང་འགལ་ཡོད་རེད་པས། ཡོད་དགོས་ཀྱི་རེད་པས། རྡུལ་ཕྲན་ཆ་མེད་མེད་ན། ཨ་ནི་བུམ་པ་བདེན་པར་གྲུབ་པའི་འཛིན་པ་ལ་ནང་འགལ་ཡོད་རེད་ར། ད་དཔེར་ཆ་བཞག་ན་ར། ཨོ་ལགས་སོ། ཆ་མེད་ཡིན་པ་ཅིག་ལ་མཛུབ་གུ་བཙུགས་ས་ཁོ་རང་མེད་ན། ཨ་ནི་ཆ་མེད་མང་པོ་ཅིག་འཛོམས་ནས་བུམ་པ་ཅིག་ཆགས་ཀྱི་རེད་ལབ་དུས་ཙམ་པ་ག་འདྲས་སེ་ཡོང་གི་རེད། ཡོང་མ་ར། མཛུབ་གུ་བཙུགས་ས་འདུག་ལབ་ཀྱི་རེད་བ། ག་ལབ་ན་བུམ་པ་དེ་གི་རྫས་དེ་དང་ཨ་ནི་བུམ་པའི་གི་བུམ་པ་འཛིན་པའི་རྣམ་པར་ཤེས་པ་དེ་གི་རྫས་གཅིག་པ་རེད་ཤག་རྣམ་པར་ཤེས་པའི་རྫས་ནི་འདུག་བ། རེད་རེད། རྣམ་པར་ཤེས་པའི་མ་རེད། འདི་ད་ནི་ཤེས་པ་བདེན་པར་གྲུབ་པ་འཛིན་ན་ཨ་ནི་གང་ཤེས་པ་ལ་སྣང་བ་དེ་ཨ་ནི་བདེན་པར་གྲུབ་པ་རེད་མ་ལ་རང་ལ་ར། རྫས་གཅིག་ར། གཞན་དབང་འདི་དེ་ངོ་བོ་གཅིག་ར། གཞན་དབང་ད་རེད་རེད་རེད། གཞན་དབང་ལབ་ན་ད་ཕྱི་རོལ་མེད་པ་ར། འོན་ཏེ་འདི་ལན་འོན་ཏེ་འདི་བརྒྱབ་ན་ད་ཨ་ནི་གཞན་དབང་གང་སོ་སོ་ཤེས་པ་ལ་ཤེས་པ་དང་རྫས་གཅིག་ཏུ་ཡིན་པ་སྣང་བ་དེ་བདེན་པར་གྲུབ་པ་རེད་མ་ལ་རང་ལ་རེད། མ་གཞི་ཡང་དེ་ནས་ནང་འགལ་ཆགས་འདུག་ར། ཤེས་པ་བདེན་པར་གྲུབ་པ་རེད། གང་ཤེས་པ་ཡི་ངོ་བོ་གཅིག་ཡིན་པའི་གཞན་དབང་སྣང་རྒྱུ་བདེན་པར་གྲུབ་པ་མ་རེད་ལབ་ན། ཨ་ནི་འོན་ཏེ་བྱས་ནས་ཡིན་ནའི་ཡང་ཕར་ཕྱོགས་ཀྱི་ས་ཆུ་ལ་རིགས་པ་བཏང་དུས་རྡུལ་ཕྲན་ཆ་མེད་དེ་ཐུག་པ་མེད་པར་འགྲོ་དུས་ཙམ་པ་ལ་ཨ་ནི་དེ་བདེན་པར་གྲུབ་པ་རེད་ལབ་ན་སྣང་གནས་མི་མཐུན་པ་དང་རང་རྒྱུད་པ་གི་བག་ཆགས་རུ་ཞིག་སྣང་ག་ར། ཨ་ཅག་ལགས་ཤུགས་ཆེན་པོ་ཞུས་བཞག་ཡོད་ཟེར་ཡ་དཔེ་ཡག་པོ་ཟེར། ཆ་དང་ཆ་ཅན་དང་དེ་སྣང་གནས་མི་མཐུན་པ་རེད་དེ་བདེན་པར་གྲུབ་ཡོད་མ་རེད་སུ་ར། དེ་སྔོན་ལ་གོ་ཨ་ནི་སེམས་ཙམ་པ་དེ་རྗེས་ལ་གོ་ར། འོན་ཏེ་བྱས་ནས་ཡིན་ན་ར། ད་དེ་དགོངས་པ་བཞེས་གནང་དང་ར། ད་ང་ཏག་ཏག་འདི་གི་ཡོད་མེད་གང་ཤེས་ར། ཡིན་ན་ད་ལྟ་སེམས་ཙམ་པའི་གི་མདོ་སྡེ་པ་བཀག་ཐུབ་ཡའི་རྒྱུ་མཚན་ག་ལ་ཐུག་རེད་ར། ད་ལྟ་ཨ་ཅག་ལགས་ཡིས་ད་གཅིག་ཕར་མཐར་གཏུགས་ན་ཕར་མཛུབ་གུ་བཙུགས་ས་མེད་རྒྱུ་ཆགས་ཀྱི་འདུག་ལབ་ཡ་ཅིག་ཡོད་ར། ད་མཛུབ་གུ་བཙུགས་ས་ཡོད་དང་མེད་ལབ་ཡ་དེ་ག་རེ་ལ་མཛུབ་གུ་བཙུགས་དགོས་རེད་ད་ང་ཚོས་ར། མདོར་བསྡུས་ན་ང་ཚོས་ཕར་མཛུབ་གུ་བཙུགས་ག་འགྲོ་དགོས་ར། མཛུབ་གུ་བཙུགས་ག་འགྲོ་ཡ་ན་མཛུབ་གུ་བཙུགས་ས་དེ་ཁོ་རང་གི་མཐར་ཐུག་གི་ད་ཁོ་རང་གི་སྒྲུབ་བྱེད་ཀྱི་ད་ཅིག་ཆ་ཤས་ཕྲ་ཤོས་ལབ་ན་མི་འདུག་ཁོ་རང་གི་རྫས་འདྲ་ཅིག་ལ་ཐུག་དགོས་རེད་ད་ར། རྫས་ཕྲ་ཤོས་འདྲ་ཅིག་ལ་ཐུག་དགོས་ར། ད་fundamental substance ལབ་ན་མི་འདུག་ར། རྫས་ཕྲ་ཤོས་འདྲ་ཅིག་ལ་ཐུག་མ་ཐུག་ལ་སྐད་ཆ་བཤད་དགོས་ར། ད་སེམས་ཙམ་པའི་གི་ད་ཅིག་བུམ་པའི་གི་རྫས་བཞག་སྟངས་དེ་དང་མདོ་སྡེ་པའི་གི་བུམ་པའི་རྫས་བཞག་སྟངས་དེ་ལ་ཨ་ལས་ངོས་ལ་ཁྱད་པར་ཡོད་དམ་མེད་ཅིག་བསམ་བཏང་ན་ར། ཨ་ནི་དེའི་ཁྱད་པར་ཡོད་དམ་མེད་ལ་དབང་གིས་ར། ཁྱད་པར་ཡོད་པ་ཡིན་ན་ཡོད་པའི་དབང་གིས། ཡོད་པའི་དབང་དུ་བཏང་ནས་ཨ་ནི་དེ་འདྲའི་གི་རྡུལ་ཕྲན་ཆ་མེད་ཡོད་དམ་མེད་ཀྱི་དཔྱད་པ་འཇུག་པ་ཡིན་ན་ར་ད། ཨ་ནི་ཁོ་རང་ཚོས་ཀྱི་དེ་འདྲའི་གི་བུམ་པ་བདེན་པར་གྲུབ་པ་བཞག་པ་ལ་གནོད་པ་འགྲོ་གི་འདུག་དམ་མི་འདུག་བསམ་བཏང་ཡ་ཡོད་ན་ར། ཁོ་ཚོས་ཀྱི་རྫས་དེ་ག་འདྲ་བཞག་ད་ད་ལྟ་མདོ་སྡེ་པ་དང་བྱེ་བྲག་སྨྲ་བ་ཡིན་ན་ཨ་ནི་རང་མཚན་དུ་གྲུབ་པའི་རྫས་ཅིག་བཞག་ཡོད་ར། དེ་བྱས་ཨ་ནི་དེ་སྒང་ལ་བུམ་པའི་རྫས་དེ་རང་འཛིན་པའི་ཤེས་པ་ལས་ལོགས་སུ་ར། རྫས་ཐ་དད་ཆགས་པ་ར། ཤེས་པའི་རྫས་དེ་དང་ཤེས་པའི་གི་ཡུལ་ད་ལྟ་བུམ་པ་ལྟ་བུའི་གི་རྫས་དེ་ཁོང་ཚོས་ཀྱི་ཐ་དད་དུ་འཛིན་གྱི་ར། རྫས་ཐ་དད་རེད་ཟེར་ར། སེམས་ཙམ་པའི་ལུགས་ལ་རང་མཚན་ཡོད་རེད་ར། ཡིན་ན་ཡང་རྫས་གཅིག་སུ། ད་བུམ་པ་དེ་བུམ་པའི་རྫས་དེ་ཕ་གི་འདུག་ལབ་པ་ཙམ་ལ་ཡེ་འདི་ལབ་ཐུབ་པ། འདི་ཐུབ་པའི་དེ་ཆེད་དུ་དང་པོ་ཉིད་ལ་བག་ཆགས་ཅིག་སད་འོ་ར། རྫས་འདུག་ལབ་ཡེ་དེ་ལབ་ཡེ་དེ་ར་ལ་བག་ཆགས་ཅིག་སད་ནི། མེ་ཏོག་འདུག་ལབ་དེ་ད་བདག་རང་གི་བདེན་པ་གྲུབ་ཚར་ར། འདི་ག་ཅི་ན་ཤེས་པ་བདེན་གྲུབ་ཁས་ལེན་ཚར་ར། འདི་གང་ལ་སྣང་བ་དེ། ད་རྫས་གཅིག་ཤེས་པ་ལ་སྣང་བ་ཐམས་ཅད་དུ་བདེན་པར་གྲུབ་དགོས་ཡོད་ན། དཔེར་བྱས་ན་རྟོག་པ་ལ་སྣང་ཡས་ཀྱི་རྟོག་བཏགས་ཡོད་རེད་བ། ཨ་ནི་དུ་མ་ཅན་གྱི་ནམ་མཁའ་སྣང་བའི་རྟོག་པ་ཡོད་རེད་བ། ཁོ་རང་ལ་དུ་མ་ཅན་སྣང་བ་དེ་ནི་རང་མཚན་བཞག་གི་མ་རེད་བ། ཀུན་བཏགས་རེད་ལབ་ཀྱི་རེད་བ། མདོར་བསྡུས་ན་གཞན་དབང་མ་རེད་ལབ་ཀྱི་རེད་བ། ད་དེ་ནི་སེམས་ཙམ་པའི་ལུགས་ལ་ད་ཅིག་རང་གི་དཔེར་བྱས་ན་སེམས་ཙམ་པའི་ལུགས་ལ་ཅིག་བུམ་པ་འཛིན་པའི་མིག་ཤེས་ཀྱིས་བུམ་པ་རྟོགས་སྟངས་ཅིག་བུམ་པ་སྣང་སྟངས་ཅིག་ཡོད་རེད་བ། དེ་ཁོ་རང་ཡང་ཅིག་འགྲེལ་བཤད་ཅིག་ཡོད་ས་རེད་ར། ཡིན་པ་ཡིན་ན་ད་ལྟའི་ཆ་ལ་ང་ཚོས་ད་འདི་སྒྲུབ་དགོས་ར། བུམ་པ་ཅིག་སེམས་ཙམ་པའི་གིས་བུམ་པ་བདེན་པར་གྲུབ་པ་བཞག་ཐུབ་ཀྱི་འདུག་གས་ར། བུམ་པ་གི་ཆ་ཤས་སུ་གྱུར་པའི་རྡུལ་ཕྲན་ལ་ཕྱོགས་ཀྱི་ཆ་མེད་པ་ཅིག་དེ་མ་ལ་ད་ཕྱོགས་ཀྱི་ཆ་མེད་ཅིག་མེད་པ་ཅིག་ཁོ་རང་ཚོ་གིས་འདོད་ན་ཡོད་ར། ཨ་ནི་བུམ་པ་བདེན་གྲུབ་བཞག་ཐུབ་དང་མ་ཐུབ་དེ་ག་ལ་ཐུག་གི་འདུག་ཨ་ནི་འདིས་ཁོ་ཚོ་གི་མདོ་སྡེ་པ་ལ་ག་འདྲ་བཀག་གི་འདུག་ཟེར་བ། འདི་ཕར་དཔྱད་པ་བྱེད་ཡོང་དུས། ཅིག་ཡང་ཅིག་མི་འདྲ་བའི་ཆ་ཅིག་མེད་ན་བསམ་གྱི་འདུག་ངས་བསམ་ན་ར། ད་ངའི་བསམ་ཚུལ་རུ་ཞུས་ན། མདོ་སྡེ་པ་ལ་ཁོང་ཚོས་བཀག་ཡ་འདི་ད་མདོ་སྡེ་པ་ཁྱོད་རང་གི་བུམ་པ་ལབ་ཡ་འདི་ཁོ་རང་གི་ཤེས་པ་ལས་ཐ་དད་དུ་གྲུབ་བསྡད་མཁན་གྱི་རྫས་གྲུབ་ཅིག་ཁས་ལེན་གྱི་འདུག་ཟེར་བ། དེ་འདྲ་ཁོ་རང་ལ་ཅིག་དེ་འདྲའི་གི་རྫས་མང་པོ་ཅིག་བསགས། རྫས་གྲུབ་བསྡད་རྒྱུ་ཅིག་རེད་བ། རྫས་ཕྲ་མོ་ཅིག་མང་པོ་ཅིག་བསགས་བྱས་ཁོ་རང་གྲུབ་བསྡད་རྒྱུ་བཞག་གི་འདུག་ཨ་ནི་དེ་འདྲ་ཡིན་པ་ཡིན་ན། མཐར་གཏུགས་པ་ཡིན་ན་ཁོ་རང་ད་མར་རྫས་དབྱེ་བ་ཕྱེ་བ་ཡིན་ན་ཅིག་བབ་ས་ཞིག་དགོས་རེད་བ་ཟེར་བ། ད་དེ་འདྲའི་དེ་ཨ་ནི་ཁྱེད་རང་གིས་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ་བཞག་གི་འདུག་བ། རེད་བ། ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཡོད་ན་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མང་པོ་བསགས་པའི་རྐྱེན་གྱིས་ཁྱོད་རང་བུམ་པ་ཕྱི་རོལ་དོན་དུ་གྲུབ་པའི་རྫས་གྲུབ་ཅིག་བཞག་ན་འགྲིག་གི་འདུག་ཟེར་བ། བདེན་གྲུབ་བཞག་ན་འགྲིག་གི་འདུག་ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཡོད་མེད་ལ་ཕར་བརྟག་དཔྱད་བྱས་པ་ཡིན་ན། ད་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་ཡོང་སྲིད་ཀྱི་མ་རེད་ཟེར་བ། ད་དེ་སློབ་དཔོན་དབྱིག་གཉེན་གྱིས་སྐྱོན་མང་པོ་བཏང་རེད་བ། ཨ་ནི་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་དེ་རིགས་པ་དང་འགལ་འགྲོ་གི་འདུག་ཟེར་བ་འདོད་པ་ཡིན་ན། ད་དེ་ཡིན་དུས་རྡུལ་ཕྲན་ཕྱོགས་ཀྱི་ཆ་མེད་མེད་པ་ཆགས་སོང་། ད་རིགས་པའི་གནོད་པ་ཡིན་རེད་བ། ད་དེ་ཡིན་ང་ཚོས་འདོད་ན་འགྲིག་གི་མི་འདུག་དེ་མེད་ན་ད་དེ་འདྲའི་གི་ཕྱི་རོལ་དོན་དུ་གྲུབ་བསྡད་མཁན་གྱི་བུམ་པ་དེ་ཁོ་རང་ལ་ད་མདོར་བསྡུས་པ་ན་ཁོ་རང་རྫས་མེད་པ་རུ་ཆགས་རེད་ད་ར། གཞི་བཞག་ས་མེད་མཁན་དེ། མཛུབ་གུ་བཙུགས་ས་མེད་མཁན་རུ་ཞིག་ར། དེ་འདྲའི་རུ་ཆགས་འགྲོ་དུས་ད་བུམ་པ་ཨ་ནི་རྟོག་བཏགས་ཙམ་རེད་བས་ཟེར་བ། རྟོག་པས་བཏགས་ཙམ་རེད་བས། ཨ་ནི་རྟོག་པས་བཏགས་ཙམ་མ་རེད། བུམ་པ་ཁོ་རང་ཅིག་སྐད་ཅིག་སྐད་ཅིག་ཏུ་འགྱུར་འགྲོ་གི་རེད་ར། འཇིག་འགྲོ་གི་རེད། བྱ་བ་བྱེད་ཀྱི་འདུག་ཟེར་བ། ཨ་ནི་དེ་འདྲ་ཡིན་ན་བུམ་པའི་རྫས་ག་རེ་རེད་ཟེར་བ། རྡུལ་ཕྲན་ནི་བཞག་ཡ་མི་འདུག་ཟེར་བ། ད་དེ་ངའི་བསམ་ཚུལ་རང་ཡིན་ད། ད་དེ་ཡིན་དུས་ཁོ་ཚོས་ད་བུམ་པ་ལབ་དེ་ང་ཚོས་བུམ་པ་གང་ལ་སྣང་བའི་ཤེས་པ་དེ་དང་རྫས་ཐ་དད་དུ་ཡོད་མ་རེད། རྒྱང་ཆད་དུ་ཡོད་མ་རེད། བུམ་པའི་རྫས་དེ་དང་ཤེས་པ་གང་སྣང་བའི་བུམ་པ་ཤེས་པ་དེ་གི་རྫས་དེ་རྫས་གཅིག་རེད་ཟེར་བ། རྫས་ཐ་དད་མ་རེད་ལབ་ཡིན་དུས། བུམ་པ་དེ་ཡིན་དུས་བུམ་པ་མི་རྟག་པ་རེད། ཁོ་རང་ཁོ་རང་རྫས་གྲུབ་རེད། སྐད་ཅིག་གིས་འགྱུར་འགྲོ་གི་རེད་ལབ་ཡ་དེ་ག་རེ་ལ་གཞི་བཞག་ནས་ལབ་པ་ལབ་པ་ཡིན་ན་ཁོ་རང་གི་རྫས་རང་གི་ཤེས་པ་དང་ཐ་དད་དུ་མེད་པའི་རྫས་དེ་ལ་གཞི་བཞག་བྱས་ནས་ལབ་ཐུབ་ཀྱི་རེད། དེ་འདྲའི་རོ་ཅིག་ལབ་ན་ནི་ག་འདྲས་ན། ད་དེ་ངའི་བསམ་ཚུལ་རང་ཡིན་ད། འདི་ཏག་ཏག་འདི་གའི་མི་ཤེས་མ་སོང་། ཕལ་ཆེར་ཡིན་གྱི་རེད་ར། ང་ད་ད་ལྟ་འདི་གོ་ཤེས་མི་འདུག་འདི་ཡང་ད་ལྟ་དྲི་བ་ཡག་པོ་འདུག་རྫས་གཅིག་ཡིན་ད་འདི་ལ་ཁྱད་པར་འགྲོ་གི་ཟེར། ཡ་གཞན་པ་ཁོ་ཚོས་ཚུར་གཅིག་པ་གཅིག་རྐྱང་ལབ་ཡོད་རོ། ཨ་ནི་ཁྱེད་རང་ཡིན་ན་ཨ་ཅག་ལགས་ཡིན་ན་ཞིག་བུམ་པ་མཛུབ་གུ་བཙུགས་ས་མི་འདུག་ཟེར་ལབ་ན་རྡུལ་ཕྲན་ཕྱོགས་ཀྱི་ཆ་ག་རེ་ཆ་མེད་ཁས་ལེན་གྱི་མི་འདུག་ཟེར་རོ། ཨ་ནི་ང་རང་ཚོ་ལ་སྐྱོན་བཏང་བ་ནང་བཞིན་ཁྱོད་རང་ལ་སྐྱོན་གཅིག་པ་གཅིག་རྐྱང་འཇུག་གི་མ་རེད་ལབ་ན་དེ་དྲི་བ་ཡག་པོ་འདུག་འོ་འདི་ཚོ་ལ་ཡང་གི་ཕ་ལབ་ར་ནི་ཁྱེད་ཚོ་མེ་ཏོག་མཐོང་དུས་རྡུལ་ཕྲན་མཐོང་གི་འདུག་ལབ་ར། རྡུལ་ཕྲན་གྱི་ཕྱོགས་ཀྱི་ཆ་དང་རྡུལ་ཕྲན་ རེད་རེད། ལོགས་སུ་མཐོང་གི་འདུག་ལབ་ན་ཨ་ནི་དེ་མཐོང་གི་ཡོད་མ་ར། མེད་དུས་ཙམ་པ་ནི་དེ་བག་ཆགས་སད་ཐབས་ཙམ་གྱིས་གྲུབ་པ་རེད་ལབ་ན་འགྲིག་གི་ཡོད་འགྲོ་ཞུ་ད། དེ་རེད་རོགས་པ་ལ། ཨ་ལས་ལ། མདོ་སྡེ་པ་ཀ་ཡ་མདོ་སྡེ་པ་གི་ཡང་འདི་མ་རུང་། ད་ངས་བརྒྱ་ཆ་100་ད་དྲན་གྱི་མི་འདུག་ར་བ། མདོ་སྡེ་པ་གི་ཡང་དོན་དམ་བདེན་པ་དེ་ཨ་ནི་ད་བུམ་པ་གི་རྫས་ཀྱི་ད་ཕྱོགས་ཀྱི་ཆ་མེད་དེ་ཡོད་རེད་གསུང་གི་ཡོད་རེད་བ། ཡོད་ཙང་དོན་དམ་པར་དོན་དམ་བདེན་པ་རེད། ཡིན་ན་ཡང་ད་ལ་རེད། ཡིན་ན་ཡང་སེམས་ཙམ་པ་གི་ད་ལྟ་གཞན་དབང་ཁྱད་ཆོས་གསུམ་ལྡན་གྱི་ནང་ལོགས་ནས་ཡང་ཁྱད་ཆོས་གསུམ་ལྡན་གྱི་བརྒྱུད་ནས་ཕལ་ཆེར་བཀག་གི་མེད་འགྲོ་བསམ་བསམ་འགྲོ་ཞིག་འདུག་བ། ཨ་ལས་ལགས་སོ། གཅིག་མཚུངས་ཀྱི་ཡོད་པ་བྱས། ཡིན་ན་ཡང་ད་ཕྱི་རོལ་འདི་ཨ་ནི་སེམས་ཀྱི་བག་ཆགས་སད་ཐབས་ཀྱིས་བྱུང་བ་རེད་ལབ་ནས། ཕྱི་རོལ་མ་ཞུ་ད། གཞན་དབང་འདི་རོ། གཞན་དབང་འདི་ཕྱི་རོལ་མེད་ན་ཡང་རོ། ཕྱི་རོལ་དུ་མེད་ན་ཡང་། གཞན་དབང་གི་ཁྱད་ཆོས་གསུམ་ཚང་དགོས་འདུག་བ། ཡིན་ན་ཡང་མདོ་སྡེ་པ་ལ་ཡང་ཁྱད་ཆོས་གསུམ་ཚང་། ཕྱི་རོལ་མེད་པར་བྱུང་བ་འདི་ཨ་ནི་འདི་ཁྱད་ཆོས་འདི་ཡོད་རེད་བསམ་གྱི་མི་འདུག་མདོ་སྡེ་པ་གི་མདོ་སྡེ་པ། རེད་རེད། ཨ་ལས་གཞན་པ་གཉིས་དེ་ཚང་གི་འདུག་ཨོ་ཁེ། གཞན་པ་གཉིས་ནས་ཡ་ད་དེ་འདྲ་བོ་འདྲ་བོ་ཞིག་འདུག་བ། རང་བཞིན་གྱིས་ཡོད་པ་དེ་གཉིས་ཀ་གིས་ཁས་ལེན་གྱི་ཡོད་རེད། ཨ་ནི་ཡང་དོན་དམ་པར་དཔྱོད་པ་ཡོད་ནོ་ཅོག་གི་ཡུལ་མ་ཡིན་པ་ལ་འདུག་ག་ལ། རང་མཚན་རང་རང་གི་མཚན་ཉིད་ཡིན་ན་ཁོ་རྣམ་རྟོག་གིས་དེ་འདྲའི་ཁས་མ་ཡིན་པ་བྱས། འདི་ལ་འདུག་ག་ལ། ཕྱི་རོལ་མེད་པར་བྱུང་བ་ལས་འདི་ཡི་ཕལ་ཆེར་ཤུགས་ཆེན་པོ་ཅིག་བཀག་གི་མེད་འགྲོ་བསམ་གྱི་འདུག་འདི་གོ་རྒྱུ་འདུག་ད་འདི་འབྲེལ་བ་ཡོད་ས་རེད། ཕྱི་རོལ་གཟུང་བ་མེད་ན་ཡང་ཨ་ནི་རང་གི་བག་ཆགས་སད་སྟོབས་ཀྱིས་རོ། ཨ་ནི་བག་ཆགས་སད་སྟོབས་ནས་བྱུང་བ་རེད། དེ་འདྲའི་ཕྱི་རོལ་དུ་གྲུབ་བསྡད་མཁན་གྱི་དེ་འདྲའི་རྡུལ་ཆ་མེད་མང་པོ་ཚོགས་ནས་ཨ་ནི་ཁོ་རང་གྲུབ་དགོས་ཡ་ཅིག་ཡོད་མ་རེད། བྱུང་དགོས་ཡ་ཡོད་མ་རེད་ར། བག་ཆགས་སད་སྟོབས་ཀྱི་ཐོག་ནས་ཨ་ནི་ཁོ་རང་སྐྱེས་ཡོང་པ་ཅིག་རེད། བྱུང་ཡོང་པ་ཅིག་རེད་ལབ་ན། འོ་འདི་ད་ལྟ་རྣམ་རྒྱལ་ལགས་གསུངས་པ་ནང་བཞིན་གོ་ཡ་ཡོད་ས་རེད། ཕྱི་རོལ་པས་ནི་ནང་ཤེས་པའི་བག་ཆགས་སད་ཐབས་ཙམ་གྱིས་གྲུབ་པ་རེད་ལབ་ན། ད་མེ་ཏོག་ཅིག་མཐོང་། མེ་ཏོག་དེ་གི་མེ་ཏོག་དེ་ད་མ་བརྟགས་མ་དཔྱད་པའི་བློ་ལ་མེ་ཏོག་དེ་མཐོང་དུས་ཙམ་པ་ནི་སོ་སོའི་བག་ཆགས་སད་ཐབས་ཀྱིས་ད་མེ་ཏོག་དེ་མཐོང་། ཨ་ནི་མེ་ཏོག་དེ་ཡག་པོ་འདུག་སྙིང་རྗེ་མོ་འདུག་བསམ་ནས། ཨ་ནི་དེ་གི་སོ་སོ་ལ་ཚོར་བ་ཅིག་སྐྱེ་དུས་ཙམ་པ་ལ་ཨ་ནི་དེ་ནང་གསེས་ད་ཕྱི་རོལ་མེད་ནས་ཨ་ནི་བྱ་བྱེད་ཐེབས་ཀྱི་ཡོད་རེད་གསུངས། ད་རང་ཤེས་པ་ལ་ད་འགྱུར་བ་ཅིག་ཐེབས་ཀྱི་ཡོད་ར། དེ་གི་མེ་ཏོག་དེ་མཐོང་བའི་གི་ཚོར་བ་སྐྱིད་པོ་ཡིན་ནའི་རེད། ག་རེ་ཡིན་ནའི། ཡིན་ནའི་ཕྱི་རོལ་མེད་དུས་ཙམ་པ་ལ་ཨ་ནི་ཡང་ཕྱི་ལོགས་ཀྱི་བྱ་བྱེད་དེ་ཚོ་ཡོད་ར། མྱུ་གུ་མེ་ཏོག་ནས་སྐྱེ་བ་དང་། ད་ཆུ་དང་དེ་ཚོ་ཡོད་པ་དང་དེ་ཚོ་བྱ་བྱེད་ཐེབས་པ་ག་འདྲས་འགྲེལ་བཤད་རྒྱག་ཡོད་ན། གཞན་དབང་རང་རྒྱུ་འབྲས་རྟེན་འབྱུང་རང་ཡོད་རེད་ཁས་ལེན་བྱེད་ནི་འགྲེལ་བཤད་རྒྱག་ཡོད་ན། ཕྱི་རོལ་མེད་ནས། འདི་ཡག་པོ་འདུག་ཨ་ནི་ཅིག་ཁོ་རང་ཅིག་ས་བོན་ནས་སྐྱེས་ཡོང་དུས་ཨ་ནི་ས་བོན་གྱི་བག་ཆགས་སད་ར། ཨ་ནི་ས་བོན་སྐད་ཅིག་སྐད་ཅིག་ཏུ་འཇིག་འགྲོ་དུས་ས་བོན་གྱི་ད་སྐད་ཅིག་རེ་རེ་ཅིག་ད་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་བྱུང་དེ་འདྲས་བཞག་པ་རེད་པས་རེད། ད་དེ་ཚོ་ཡག་པོ་དང་དྲི་བ་ཡག་པོ་འདུག་འདི་དྲི་བ་འདི་གསལ་པོ་ཆགས་ཡིན་ན། ཨ་ནི་འདི་གང་དགོངས་ཚུལ་གསུང་ཡོད་ན་གསུང་རོགས་གྱིས། འདི་ང་མགོ་རྙོག་པོ་འགྲོ་ཞིག་དང་། སེམས་ཙམ་ར། ཨ་ལས་ལའང་ཆུ་ལ་བཀྲ་ཤིས་བདེ་ལེགས་གསུངས། སེམས་ཙམ་མེད་ཀྱི་ཨ་ནི་འདི་རང་རིག་འདི་གསུངས་དང་། ཨ་ལས་རང་རིག་ཡང་རང་རིག་ག་འདྲས་ཡང་། དེ་རང་རང་གིས་རིག་པར་གསུངས་དུས་ཨ་ནི་ལན་ཆ་ཚང་ད་ཁོ་དེ་ལ་དེ་འཁྲུལ་ཤེས་མ་རེད་གསུངས་འདུག་བྱས་ཙང་དེ་ལ་ཡང་རྒྱུ་མཚན་ཞིག་མེད་ན་པི། ཨ་ལས། ད་ལགས་སུ་བབས་ས་ད་རང་བབས་ཀྱི་རེད་པི། རང་རིག་དེ་འཁྲུལ་ཤེས་མེད་ལབ་དུས་ཨ་ནི། ད་ད་ལྟ་རྒན་སྟོང་ལ་གསུང་ཡིན་ཚིག་ཨ་ནི་རང་རིག་དེ་འཁྲུལ་གཞི་མེད་ན་ཨ་ནི་ད་རྒྱུ་མཚན་དེ་ཟེར་གྱི་རེད་བ་དེ་ལ། ཨ་ནི་ཕ་གི་ཕྱི་ལོགས་ཀྱི་བྱ་བྱེད་དེ་ག་འདྲས་དེ་རེད། དགེ་བཤེས་ལགས་ལ་འདི་ཆོག་འདྲ་འདུག་ཤག་ཞེ་ད་སེམས་ཙམ་པ་པའི་གང་ཅི་སེམས་ཀྱི་བདག་ཉིད་ཙམ་གསུངས་དུས་པའི་ད་ཆུ་རིམ་ཡོད་མ་རེད་གསུངས། ད་དབུ་མ་ཐལ་འགྱུར་བ་ན་དཀའ་ངལ་དེ་ཡོད་མ་རེད་པའི། ད་ང་ལ་དེ་ད་རང་རིག་དེ་གང་ལ་པའི་བ་ད་རང་རིག་དེ་ཁོང་ཚོས་འཁྲུལ་གཞི་མ་རེད་ལབ་དུས་ད་རང་རིག་དེ། དེ། ད་དེ་རང་རིག་དེ་སྐོར་ལ་གཅིག་གནས་ཚུལ་ཡག་པོ་ཆགས་དགོས་ན་ཡང་དེའི་ཐོག་ནས་ཨ་ནི་སེམས་ཙམ་པ་གི་ད་ལྟ་ཕྱི་ལོགས་ལ་ཕ་གི་གཅིག་ང་ཚོ་དངོས་ཡོད་གནས་ཚུལ་ལ་ཕ་གི་ད་ས་བོན་ལས་མྱུ་གུ་སྐྱེ་ཡ་དང་ཆ་ཚང་འོ་དེ་ཡོད་དེ་ཡོད་རེད་པ། ད་ཕ་གི་དབུ་མ་ཐལ་འགྱུར་གཞི་བཞག་བྱས་ན་ད་སེམས་ཙམ་པ་འདི་ཁས་ལེན་དགོས་མ་རེད། ད་གང་ག་ཕ་གི་སེམས་ཀྱི་བག་ཆགས་དེ། དེ་ལབ་དུས་གཉིད་ལམ་ལ་ཡང་དངོས་གནས་དངོས་གནས་ས་བོན་ནས་མྱུ་གུ་སྐྱེ་གི་མ་རེད། དབུ་མ་པའི་ལུགས་ལ་སྐྱེ་གི་རེད། སེམས་ཙམ་པའི་ལུགས་ལ། སྐལ་བཟང་ལགས། སྐལ་བཟང་ལགས། དེ་ད་ལྟ་སེམས་ཙམ་པ་ལུགས་ཀྱི་དཔེ་དེ་བཞག་གི་འདུག་རབ་རིབ་ཀྱི་དཔེ་དེ་བརྒྱུད་ནས་ཨ་ནི་ཕལ་ཆེར་འགྲེལ་བཤད་རྒྱག་ཡ་མེད་འགྲོ་བསམ་གྱི་འདུག་རབ་རིབ་ཀྱི་ད་བརྒྱུད་ནས། རབ་རིབ་དེ་ཕྱི་རོལ་དུ་ཁ་ལག་སྒང་ལ་སྐྲ་ཤད་ཡོད་མ་རེད་ཡ། ཡིན་ནའི་སྐྲ་ཤད་ཀྱི་བྱ་བ་བྱེད་ཀྱི་འདུག་ཨ་ནི་ཡིན་ནའི་ཁོ་རྒྱུ་དང་རྐྱེན་ལ་བརྟེན་ནས་བྱུང་རེད་བ་ཡ། རབ་རིབ། སྣང་བ་ཙམ། ཡིན་ནའི་སྐྲ་ཤད་རབ་རིབ་ད་བྱུང་ར། ཡིན་ནའི་ད་སྣང་ཡུལ་དེ་སྐྲ་ཤད་སྣང་དགོས་ར། ད་རབ་རིབ་དེ་རྐྱེན་ཅིག་ར། ཕ་གི་ཁ་ལག་ལ་སྐྲ་མེད་པ། སྐྲ་དེ་ཕྱི་རོལ་ཡོད་མ་ར། ཕྱི་རོལ་དུ་ཡོད་མ་རེད། ཡིན་ནའི་ཤེས་པ་ལ་སྐྲ་དེ་སྣང་དུས་ཙམ་པ་ལ་ཨ་ནི་བྱ་བྱེད་དེ་བྱེད་ཀྱི་འདུག་ཟེར་ར། ད་ཁ་ཅིག་ན་རྨོ་ལགས་དེ་ག་རེ་སྐྲ་རྡོག་རྡོག་ཟ་ནི་ཁྱེད་ཚོ་ན་རེ་འགྲོ་སུ་ཟ་ཡ། འོ་འདི་རྒྱུ་མཚན་ཞུས་ན་འགྲིག་ཡོད་འགྲོ་ད་རྣམ་རྒྱལ་ལགས། རེད་རེད། ད་སེམས་ཙམ་པའི་ལུགས་ལ་ས་བོན་ནས་ད་མྱུ་གུ་སྐྱེ་ལབ་པ་རེད། ནི་ཕ་ཆོས་མི་གཞན་པ་ཅིག་གིས་ལྟ་ན་སྐྲ་ཤད་ཡོད་པ་རེད་མ་རེད། ཨ་ནི་བྱ་བྱེད་བྱེད་ཀྱི་ཡོད་མ་རེད། སྐྲ་ཤད་དེ་གི་ཡང་ད་དེ་ཐ་སྙད་ཚིག་གྲུབ་ཀྱི་ཕ་ཆོས་ཤོད་ནས་ཅིག་ལྟ་མཁན་ཅིག་ཡོད་ན། ད་དེ་ཕ་ཆོས་ད་ཨ་ཅག་ལགས་ཡིས་ད་ལྟ་དྲི་བ་ཅིག་བཏང་ར། དྲི་བ་ཡང་རྙོག་དྲ་ཚ་བོ་ཁ་སང་ང་ཚོ་ཁྱུག་སུ་བགྲོ་གླེང་སླེབས་སོང་བསམ་གྱི་འདུག་ར། དཔེ་བྱས་ན། ད་ང་ཚོ་ཚང་མའི་གི་ད་ལྟ་ངའི་སི་ཀི་རིན་ཤེར་ཅིག་བྱ་རྒྱུ་དཔེ་ཆ་གཅིག་ལ་གཟིགས་ཏེ་ལྟ་བསྡད་ཡོད་ར། ལྟ་བསྡད་དུས་ང་ཚོ་ཚང་མའི་གི་མཐོང་བསྡད་ཀྱི་དཔེ་ཆ་དེ་དེ་ག་ལ་ཡིག་འབྲུ་མང་པོ་འདུག་དེ་ཚང་མ་ང་ཚོའི་གི་ད་སེམས་ཙམ་པ་གཞི་བཞག་བྱས་ན་ད་ང་ཚོ་ད་སེམས་ཙམ་པའི་གྲུབ་མཐའ་མ་ཡིན་པའི་དབང་བཏང་བྱས་ར། ང་རང་ཚོ་གི་ཤེས་པའི་སྟེང་གི་ར་ཀུན་གཞིའི་སྟེང་གི་བག་ཆགས་སད་པའི་སྟོབས་ཀྱིས་ང་ཚོའི་གི་མིག་གི་རྣམ་པར་ཤེས་པ་དང་རྫས་གཅིག་ར། དེ་ལབ་པ་ཡིན་ན་ངའི་ལྟ་བསྡད་ས་དཔེ་ཆ་དེ་ཨ་ནི་ཨ་ཅག་ལགས་ལྟ་དགོས་མ་རེད། ག་ལབ་ན་དེ་ཡིན་ན་ངའི་ལྟ་བསྡད་དེ་དང་ཨ་ཅག་ལགས་ལྟ་རྫས་གཅིག་ཆགས་ར། གཅིག་པའི་སྐོར་ར། དེ་ལབ་ན་ཨ་ཅག་ལགས་ང་གཉིས་རྒྱུད་གཅིག་ཆགས་འགྲོ་ར། ག་ལབ་ན་ང་གཉིས་ཀྱི་ཤེས་པ་རྒྱུད་གཅིག་ཆགས་ར། རྫས་གཅིག་ཆགས་འགྲོ་དང་། དེ་ལབ་ཡིན་དུས་ང་ཚོ་ཚང་མས་ལྟ་བསྡད་ཀྱི་དཔེ་ཆ་རྩ་རྦད་དེ་ཁ་ཁ་རེད་ད་ར། ཁ་ཁ་རེད་དམ་མ་རེད་དྲི་བ་འདི་བྱེད་ར། ང་ཚོ་ཚང་མའི་གི་ཐུན་མོང་བའི་ལྟ་ས་ཡོད་རེད་པས། ང་ཚོ་ཚང་མ་ཕྱི་ལོགས་འགྲོ་བྱེད་ར། ཅིག་ཨ་ནི་ཅིག་དགེ་བཤེས་ལགས་ད་ལྟ་ང་ཚོ་ལྡི་ལི་བོད་ཁང་ཡོད་པ་ནས་དགེ་བཤེས་ལགས་ཚོ་ནས་ང་ཚོས་ཅིག་དཔེ་ཁྲིད་འགྲོ་ཞུས་པ་ཡིན་ན། ང་རང་ཚོས་ཅིག་དཔེ་ཁྲིད་ཉན་སའི་གི་གང་ཟག་དགེ་བཤེས་ལགས་ང་ཚོ་ཚང་མས་གི་ཅིག་མཐོང་བསྡད་གི་དགེ་བཤེས་ལགས་དེ་གཅིག་རེད་པས། ཐ་དད་རེད་པས་ཚང་མ། དེ་ད་སེམས་ཙམ་པ་ལུགས་ཀྱི་གསུང་ན་འདི་གསུང་ར། མ་བརྟགས་མ་དཔྱད་པའི་བློ་ལ་ཐུན་མོང་བའི་སྣང་ཆ་ཡོད། ང་ཚང་མ་དཔེ་ཆ་གཅིག་ལ་ལྟ་ཡོད་ར། ད་དབུ་མ་དགོངས་པ་རབ་གསལ་མ་ཞིག་ང་ཚོ་ཁ་ཤས་ཚད་མ་རྣམ་འགྲེལ་ལྟ་ཁ་ཤས་ལོགས་ཀ་ལྟ་བྱེད་དེ་ཡོད་མ་ར། དཔེ་ཆ་གཅིག་ལ་ལྟ་ར། མ་བརྟགས་མ་དཔྱད་པའི་ནི། བརྟགས་ཤིང་དཔྱད་པའི་བློ་ལ་ཨ་ནི་ཕ་གི་ལ་ཨ་ནི་ཐུན་མོང་སྣང་ཆ་མེད་གསུང་གི་ར། དཔེ་ཆ་དེ་གཅིག་པ་ཡོད་མ་རེད། གང་ཡིན་ཟེར་ན། ངེད་ཀྱི་བག་ཆགས་སད་སྟོབས་ཙམ་གྱིས་གྲུབ་རེད་ལབ་དུས་ང་དཔེ་ཆ་དེ་སྔོན་ལྟ་མེད་ན། འོ་འདི་ལྟ་ནས་པའི་ཞུ་ཧ་གོ་ལ་མ་གོ་ལ་འགྲོ་གི་ཡོད་ར། ནས་རབ་དགའ་ལ་སྔོན་ནས་གཟིགས་ཡོད་ན། འདི་བག་ཆགས་སད་སྟོབས་ཙམ་གྱིས་གྲུབ་ནས་འདི་དཔེ་ཆ་གཟིགས་པ་དང་འོ་ཚིག་ཚང་མ་ཧ་གོ་རྒྱུ་དང་མ་འདྲ་ཞིག་མཐོང་གོ་ར། ད་གཅིག་པ་ཡོད་མ་ར། ད་འདི་ཚོ་བློ་ལ་དོན་ཤར་སྟངས་འགྲོ་གི་ར། ཡིན་ནའི་དངོས་སུ་དཔེ་ཆ་གཅིག་བཞག་ད་འདི་མདོ་སྡེ་པའི་བཞག་ཡོད་ར། དེ་ཚོ་ཁྱད་པར་མི་འདུག་ཡིན་པས་ན་ཨ་ཅག་ལགས་ད་ལྟ་འདི་གསུངས་སོང་། མ་བརྟགས་མ་དཔྱད་པའི་ཚུལ་དུ་ཐུན་མོང་བའི་ལྟ་ས་ཅིག་ཡོད་རེད་ཟེར་བ། དགེ་བཤེས་ལགས་ཐུན་མོང་བ་ཅིག་ཡོད་རེད། བརྟགས་ཤིང་དཔྱད་པའི་ཚེ་ན་ཐུན་མོང་བ་ཡོད་མ་རེད་གསུངས་ད། ར། ཡོད་མ་རེད། ད་མདོར་བསྡུས་ན་ད་མ་བརྟགས་མ་དཔྱད་པ་དེ་ད་ འདི་རེད་བ། ད་ག་ལབ་རེད། བརྟགས་ཤིང་དཔྱད་པ་འདི་དོན་དམ་པ་རེད་བ། མ་རེད། བརྟག་དཔྱད་བྱས་ནས་ཧ་གོ་ཡ་འདི་འགྲིག་པ་འདི་རེད་བ། མ་བརྟག་མ་དཔྱད་ནས་ལབ་རྒྱུ་འདི་ང་ཚོ་ནོར་སྲིད་རེད་བ། འདི་ཚོ་བརྟག་ཅིང་དཔྱད་པ་འདི་ང་ཚོ་འདི་ཚོ་བརྟག་ཅིང་དཔྱད་པའི་ཚེ་ན་ནི་ཐུན་མོང་བ་ལྟ་ས་ཡོད་མ་རེད་ད། ང་རང་ཚོ་ཚང་མའི་གི་ལྟ་བསྡད་ས་གི་ཅིག་ཆོས་ཞུ་ས་གི་དགེ་བཤེས་ལགས་མི་འདྲ་བ་མི་འདྲ་བ་རེ་རེ་ཡོད་རེད་བ། ག་འདྲ་ཡིན་ན། མ་འདྲ་མ་འདྲ་ཡོད་ལབ་ན་འགྲིག་མ་ར། དངོས་གནས་ཚུལ་དང་གི་ཡོད་འགྲོ། ད་ཡང་གཞན་པ་ཅིག་ག་ཡོད་རེད་ལབ་ན། ད་རྙོག་དྲ་ཚ་རུ་བཏང་ན་རོ། ད་རྙོག་དྲ་ཚ་རུ་བཏང་ན། ད་ངས་ཡོད་མེ་ཏོག་དམར་པོ་ཞིག་འདུག་ལབ་རོ། ལབ་པ་ཡིན་ན་རེད་ད། ངས་མེ་ཏོག་དམར་པོ་མཐོང་དེ་གི་མདོག་དམར་པོ་དེ་ང་ལ་སྣང་ཡ་དེ་ཨ་ཅག་ལགས་ལ་རྩ་བ་ཉིད་སྣང་མ་རོ། རོ། དེ་ངས་མིག་གི་རྣམ་པར་ཤེས་པ་དང་རྫས་གཅིག་རོ། ད་མ་བརྟགས་ཤིང་དཔྱད་པའི་ཚེ་ན་རེད་ད། རོ། དེ་ཡིན་དུས། ཨ་ནི་ཨ་ཅག་ལགས་དང་ངས་མེ་ཏོག་དམར་པོ་ལབ་དུས་རོ། ང་གཉིས་ཀས་ཀྱི་མདོག་གཅིག་ལ་ལབ་ཀྱི་ཡོད་ང་ཚོ་ག་འདྲས་ཧ་གོ་གི་རེད། དེ་གཅིག་བྱས། ད་དེ་ལས་ད་དུང་ཕར་རྒྱ་ཆེ་རུ་བཏང་ན། ང་གཉིས་ཀྱིས་སྐད་ཆ་བཤད་དུས་རོ། ཚིག་གཅིག་ངས་གོ་རྒྱུ་དང་ཨ་ཅག་ལགས་གོ་རྒྱུ་དེ་འདྲ་གི་མ་རོ། འདྲ་གི་ཡོད་མེད་ཐེ་ཚོམ་རོ། བརྟགས་ཤིང་དཔྱད་པའི་ཚེ་ན་འདྲ་གི་མ་རེད་ལབ་ཀྱི་རོ། ཨ་ཅག་ལགས་ལོགས་ཀ་ལོགས་ཀ་ཡོད་རེད། ལབ་དུས་ངས་ད་ལྟ་ཁ་ནས་གཅིག་མང་པོ་བཤད་དེ་རོ། སེམས་ཙམ་པའི་ལུགས་ལ་འདི་ཨ་ཅག་ལགས་གོ་རྒྱུ་དེ་དང་ངས་བཤད་རྒྱུ་གཅིག་པ་ཡིན་པ་དེ་ག་འདྲ་འགྲོ་གི་རེད། ངས་གཅིག་བཤད་དེ་ཨ་ཅག་ལགས་གཅིག་གོ་དེ་རོ། རེད། ད་དེ་འདྲའི་གི་དོགས་པ་དེ་ ཤེས་པ་རང་རང་གི་ད་གིན་ནང་བཞིན་ཤེས་པ་རང་རང་ལ་གང་ཤར་བ་དེ་བེ་སིས་འདྲ་བོ་བྱེད་དགོས་ར། ཀམ་པེར་བྱས་མི་འདུག་ལའིཀ་ ད་སྐད་ཆ་བཤད་ན་ཀམ་པེར་བྱེད་དགོས་ར་མ་རེད། ད་ལྟ་དེ་བཞིན་པ་ཀམ་པེར་བྱེད་ན་ཨ་ནི་ད་ཐ་སྙད་དུ་ཡང་འདི་ཆགས་ཚར་རེད། ཐ་སྙད་ཆགས་ཚར་ར། འདི་ཐ་སྙད་དུ་ཡང་ཐ་སྙད་ཚིག་གྲུབ་འདྲ་བོ་མི་འདུག་ད་སེམས་ཙམ་ ཡིན་ན་ཤི་ཨ་མ་ལགས་དེ་སྐྲ་ཤད་མཐོང་མེ་གནས་པའི་སྐྲ་ཤད་མཐོང་གོ་རེད། ཨ་ནི་ཁོ་རང་སྣང་བ་ལ་ཤར་གོ་རེད། ཁོ་རང་གི་ཟ་ནི་ཁོ་རང་བྱ་བྱེད་བྱེད་གོ་རེད། ཡིན་ནའི་མི་གཞན་པ་ཅིག་གི་སྐྲ་ཤད་འདུག་ལབ་ན་ད་མཐོང་མ་ར། ད་དེ་ཨ་མ་ལགས་ཁོ་རང་གི་བག་ཆགས་ཀྱི་གང་ཤེས་པ་ལ་སྣང་བ་དེ་ཡིན་དུས་ཙམ་པ་ལ་འདི་གཞན་པ་ཅིག་མཉམ་དུ་ཀམ་པེར་བྱེད་ན་ད་ལོགས་ཀ་ཡིན་པ་ར། རེད། ཡིན་ན་ད་ད་ལྟ་ང་ཚོས་ཕན་ཆད་ད་དེ་ཚོ་མངོན་གསལ་དོད་པོ་ཞུ་འདུག་ག་རེ་ན་ཨ་མ་ལགས་དེ་མ་གཏོགས་མཐོང་གི་ཡོད་མ་རེད་བ། རབ་རིབ་རྐྱེན་གྱིས་ད་སྐྲ་ཤད་ཚ་པོ་དེ་ཨ་མ་ལགས་མ་མཐོང་གི་ཡོད་མ་རེད་བ། ཡིན་པ་ནི་ད་ལྟའི་ཆ་ལ་ང་ཚོའི་ཕྱི་ལོགས་ལྟ་ཡོང་དུས་མེ་ཏོག་ཡོད་པ་དང་ཤིང་སྡོང་ཡོད་པ་ང་ཚང་མས་མཐོང་བའི་དབང་དུ་བཏང་གི་ཡོད་རེད་བ། ད་མཐོང་གི་ཡོད་ཤག་ཟེར་ནས་སྐད་བཤད་གི་ཡོད་རེད་བ། ཕ་གི་ལ་ཤིང་སྡོང་ཅིག་འདུག་ཤིང་སྡོང་གི་སྟེང་ལ་བྱ་ཅིག་འདུག་རེད་བ། ཨ་ནི་དེ་རིང་ཉི་མ་ཤར་ཤག་ཨ་ནི་ཆར་པ་བབས་ཀྱི་འདུག་དེ་ལྟ་ནི་ཡང་ཕྲུ་གུ་དམར་འབྱར་འདྲ་བོ་ཅིག་ཅེས་མཐོང་མ་མྱོང་རྒྱུ་ཅིག་ཡིན་པ་ཆ་བཞག་ན་ཡང་དེ་ཕྲུ་གུ་དམར་འབྱར་ལ་ད་མི་གསར་པ་འདྲ་བོ་ཅིག་ལ་ནི་ཡིན་པ་ཆ་བཞག་ན་ད་ག་རེ་ནི་ཅེས་ཅིག་ཅ་ལག་ཅེས་མཐོང་མ་མྱོང་རྒྱུ་ཅིག་ཡིན་ན་ཁོ་ལ་བག་ཆགས་དེ་སད་བག་ཆགས་དེ་མེད་ན་ཨ་ནི་ཁོ་ད་ལའིཀ་མི་ཅིག་བོད་ཡིག་མ་ཤེས་མཁན་མི་ཅིག་ཡིན་པ་ཆ་བཞག་ན། ར་ཁོ་ལ་བག་ཆགས་དེ་སད་མེད་ན་ཁོ་རང་གི་བག་ཆགས་སད་སྟོབས་ཀྱིས་མཐོང་གོ་ར། མ་མཐོང་གོ་བག་ཆགས་མེད་ཙང་མཐོང་གོ་ར། ད་ཁོ་གི་དེ་དཔེ་འཇོག་ན་ཤིང་སྡོང་ལ་ཅིག་ཐ་སྙད་དུ་བྱ་ཐུབ་མ་ར། ད་དེ་དུས་དེ་ན་ཁོ་ཕ་གི་ལ་ཅིག་དེ་འདྲའི་ཅིག་ད་གང་ཞིག་དེ་འདྲའི་དབྱིབས་དེ་འདྲའི་ཡོད་རྒྱུ་ཅིག་ཁ་དོག་དེ་འདྲའི་ཅིག་ཁོ་བློ་ལ་ཤར་གི་ར། ད་ར་ང་ཚོ་ད་ང་ཚོ་ཁོ་རང་ཡོངས་གྲགས་ཡང་མཚན་ཉིད་མ་ཡིན་གྱི་བག་ཆགས་ཀྱི་རེད། ཤིང་སྡོང་བཟོ་ལྟ་ཤར་བ་དེ་ཡག་རང་ཡིན། ང་ཚོ་ཁོ་མིག་སྐྱོ་བོ་ཡིན་ན་མིག་སྐྱོ་བོ་མིག་ཐང་པོ་ཅིག་མིན་ན་ཤིང་སྡོང་དེ་མཐོང་མ་ར། མ་རེད། དེ་ཡིན་ཙང་དེ་ཡིན་ཙང་མིག་ཤེས་འགྲོ་བྱུང་ན་དེ་ཡིན་ཙང་དེ་ཁོ་རང་གི་བག་ཆགས་ཀྱི་དབང་གིས་ར། རེད་རེད་རེད་རེད། ཨ་ལོ་བསོད་ནམས་ལགས། བཀྲ་ཤིས་བདེ་ལེགས། གསུངས་ན་གསུངས་ན། ཨ་ལེ་ཨ་ལེ། ཨོ་ངས་བསོད་ནམས་ལགས་ཅིག་གསུངས་ཡིན། ད་འདི་ངས་ད་རང་རེད་ཨ་ཅེ་ལགས་ར། ད་འདི་ཡིན་དུས་ང་ཚོ་ཚང་མ་ལ་ཅིག་ཐུན་མོང་བའི་སྣང་ཆ་ཞིག་ཡོད་མ་རེད་ད། མདོར་བསྡུས་ན། ར་ཨ་ཅེ་ལགས་ད་ལྟ་གསུངས་པ་ནང་བཞིན་ར། ཨ་ནི་ད་དེ་འདྲ་ཡིན་པ་ན། མདོར་ན་ད་ཡོད་མ་རེད་གསུངས་འདུག་ཡ། བག་ཆགས་ལ་བག་ཆགས་མ་འདྲ་མངོན་བརྗོད་བག་ཆགས་ད་ལྟའི་བག་ཆགས་ད་བག་ཆགས་མང་པོ་གསུངས་འདུག་ད་དེ་འདྲ། ནི་དེ་ཚོ་ཨ་མི་དངོས་གནས་རེད་བསམ་མེད་འགྲོ་ད་དངོས་གནས་བོད་ཉིད་ནས་བོད་ཡིག་སྦྱངས་མེད་ན་ནི་དེ་ད་དེ་བོད་ཡིག་རེད་བསམ་མེད་འགྲོ་ད། དེ་ཚང་མ་ད་སྦྱོང་བརྡར་བྱེད་བག་ཆགས་ཅིག་བཞག་ནི་ད་ཡོང་གི་ར་ཡ་དེ་ནི་ཤེས། ཡིན་ན་ད་དེ་ཐ་སྙད་སྦྱར་དང་མ་སྦྱར་དེ་ད་དྲི་བ་གཉིས་པ་བྱེད་རོགས། ཨ་ལེ་སྔོན་ལ་ང་རང་ཚོ་གི་ཅིག་སྣང་ཆ་ཁོ་རང་ཐུན་མོང་བ་མེད་ན་རེད་ད། ད་ངས་མེ་ཏོག་ལབ་ཡོང་དུས་ར། ཨ་ཅེ་ལགས་ལ་ངས་མཐོང་ཡ་མེ་ཏོག་མཐོང་གི་ཡོད་དེ་ངས་ག་འདྲས་ཧ་གོ་ཡ་ཡོད་མ་རེད་ད། ཨ་ཅེ་ལགས་ཀྱིས་ད་ངས་གལ་སྲིད་ཨ་ཅེ་ལགས་ཀྱིས་ག་རེ་མཐོང་གི་ཡོད་ངས་ཡོད། དེ་ད་ག་ར་ཀམ་པེར་བྱས་མེད་ན་ཨ་ནི་ང་གཉིས་སྐད་ཆ་བཤད་ས་གི་གཞི་མེད་པ་ཆགས་སོང་ད། ངས་མེ་ཏོག་འདི་ཁ་དོག་དེ་འདྲས་རེད་ལབ་དེ་ངས་ བརྟག་མ་བྱས་པའི་ལ་ཨ་ནི་ཡོད་ར། བརྟག་མ་བྱས་པའི་ལ་ འདི་གཞི་དེ་ལ་སྐད་ཆ་བཤད་དགོས་རེད་མ་གཞི། ཡིན་ཙང་ད་ བརྟག་མ་བྱས་པའི་ངོས་ལ་ཡོད་པའི་བརྗོད་ར། ད་ངེད་ཀྱི་TCV་འདྲ་བོ་ལབ་ཤག་TCV་school དང་ཁྱེད་རང་གི་TCV་school ལ་ད་ད་ལོགས་ཀ་ར། ཡིན་ནའི་དེ་མ་བརྟག་མ་བྱས་པའི་ལ་ང་གཉིས་གཉིས་ཆ་གི་TCV་གི་ཅིག་ཡོད་ར། ད་ག་རེ་བཟོ་ལྟ་ཡིན་ནའི་ག་འདྲས་འགྲོ་བྱ་བྱེད་ཡིན་ནའི་ཅིག་ཁས་ལེན་བྱེད་ཡོད་ར། འདི་སྐོར་བཤད་དགོས་ར། ཡིན་ན་ད་ངས་ཁ་ལབ་པ་ལབ་ན་ར་མ་བརྟག་མ་བྱས་པ་ལབ་ན་ད་འདི་ར་ད་ཡོངས་གྲགས་འགྲོ་གི་ར། ང་ཚོ་ཡོངས་གྲགས་བྱས་ནས་ད་ཁས་ལེན་བྱས་པ་ཅིག་རེད་མ་གཏོགས། བརྟག་ཅིང་དཔྱད་པ་དེ་ཡང་དག་པ་འདི་ར། ད་བརྟག་དཔྱད་བྱས་རྗེས་ང་ཚོས་འགྲུབ་ཡོང་ར། ད་བརྟག་དཔྱད་བྱས་རྗེས་ཨ་ལས་ང་ཚོས་སྔོན་མ་ཐུན་མོང་བའི་སྣང་ཆ་ཅིག་འདུག་བསམ་པ་དེ་འགྲིག་གི་མི་འདུག་ཐུན་མོང་སྣང་ཆ་མི་འདུག་ལབ་ཅིག་ཐག་ཆོད་ར། ད་བརྟག་ཅིང་དཔྱད་ཚར་བའི་རྗེས་ནས་མ་བརྟག་མ་དཔྱད་ཕར་འགྲོ་ཡ་ཡོད་མ་རེད། ད་ཧ་གོ་ཚར་ནས་རེད། ད་ཐུན་མོང་བའི་སྣང་ཆ་མེད་པ་ཧ་གོ་ཚར་ནས་ད་ཐུན་མོང་བའི་སྣང་ཆ་ཡོད་པའི་དབང་དུ་བཏང་ཅིག་སྐད་ཆ་བཤད་ལབ་ན། ཨ་ནི་ག་ལབ་རེད་ཅིག་དཔེ་ཅིག་ན། ཐུན་མོང་བའི་དབང་ཆ་ཡོད་པ་ཙམ་མ་རེད། ད་ཐུན་མོང་བའི་དབང་ཆ་མེད་པ་ཧ་གོ་ཚར་ཙམ་པ་ལ་ཐུན་མོང་བའི་སྣང་ཆ་འདི་ར་ག་རེ། སྣང་བ་ཙམ་གྱི་ཁས་ལེན། ཐུན་མོང་བའི་སྣང་ཆ་སྣང་གི་ཡོད་པ་ཙམ་གྱི་ཁས་ལེན་ཞུ་ཡོད་མ་གཞི་ངེད་ཀྱི་མཐོང་རྒྱུ་100%་རབ་དགའ་ལགས་ཀྱི་སང་100%་མཐོང་གི་རེད་བསམ་གྱི་འཛིན་པ་ཡོད་མ་རེད། བརྟག་ཅིང་དཔྱད་པའི་ཚེ་ན་ཐུན་མོང་བའི་སྣང་ཆ་ཡོད་པ་ཅིག་ཁེགས་རེད་དམ་མ་རེད། བཀག་རེད་དམ་མ་རེད། བརྟག་ཅིང་དཔྱད་པའི་ལྟོས་ཡ་ཐུན་མོང་བའི་སྣང་ཆ་ཁེགས་ར། ཁེགས་ཡོད་དུས་ད་མ་བརྟག་མ་དཔྱད་པའི་བློ་ལ་ཕར་རང་འཇགས་འགྲོ་དུས་ར་ངས་སྒྱུ་མ་ལྟ་བུ་ཐུན་མོང་བའི་སྣང་ཆ་འགྲོ་ར་ཡོད་མ་རེད། ཡིན་ནའི། སྒྱུ་མ་ལྟ་བུ་མ་རེད་ད། བརྟག་ཅིང་དཔྱད་པའི་ཚེ་ན་ཐུན་མོང་བའི་སྣང་ཆ་བཀག་ཚར་རོ། བཀག་ཚར་ན་དོན་དམ་དུ་བཀག་ན་ཐ་སྙད་དུ་བཀག་ཚར་རོ། བཀག་ཚར་ན། རེད་མ་རེད། མ་རེད། ཐ་སྙད་དུ་སྒྱུ་མ་ལྟ་བུ་ཅིག་ཡོད་རེད། ཐ་སྙད་དུ་བཀག་རོ། བཀག་ཡོད་མ་རེད། ཁྱབ་པ་ཡོད་མ་རེད། ཨ་ལས་དོན་དམ་དུ་བཀག་ན་ཐ་སྙད་དུ་ཡོད་ཆོག་གི་རེད། ཡོད་ཆོག་ད་ནི་ང་ཚོ་དོན་དམ་དུ་བདེན་འཛིན་བཀག་ནས་ཐ་སྙད་དུ་འདུག་ཨ་ནི། ཐ་སྙད་དུ་བདེན་འཛིན་ཡོད་རེད། བདེན་པ་གྲུབ་ཡོད་རེད། སྣང་གི་འདུག་སྣང་གི་འདུག་ཨ་ནི་སྣང་གི་འདུག་ཡོད་ལབ་སྣང་ན་ཡོད་ཆོག་གི་མ་རེད་ཡ། སྣང་ན་ཡོད། འོ་ན་ཤི། སྣང་ན་ཡོད། ད་ག་རང་རྒྱུ་མཚན་འདི་རང་ལ་ཡོད་ར། བརྟག་ཅིང་དཔྱད་པའི་སྐྱོན་དེ་ཐུན་མོང་སྣང་ཆ་མེད་པ་ཧ་གོ་ཚར་ནས། ཡིན་ནའི་སྙིང་རྗེ་སྤུ་གུ་དེ་ཚང་མ་མེ་ཏོག་དེ་གཅིག་པ་རེད་བསམ་དུས་ཙམ་པ་ཨོ་རེད་རེད་ཡིན་སྲིད། ཁོ་ཚོས་ད་ད་ལྟ་བསམ་དགོས་རེད་སེམས་ཙམ་པ་ལོ་སྦྱང་ཡོད་མ་རེད། ཡིན་ནའི་ང་ཚོས་ད་ཨོ་ཡོད་མ་རེད། ད་ང་ཚོ་ཚང་མ་སྣང་བ་ལོག་ལོག་ཤར་ཡོད་རེད། དེ་ཁྱོད་འགྲོ་ར། གང་ཟག་གསུམ་ལ་བརྟེན་ནས། ལབ་ནི་ཤི་ར། ཨ་ཅག་ལགས་ཀྱིས་ཡ་ཐ་སྙད་དུ་ཡང་ཁས་ལེན་གྱི་ཡིན་ཟེར་བ། དོན་དམ་དུ་བཀག་ན་ཐ་སྙད་དུ་ཁས་ལེན་གྱི་ཡིན་ལབ་མཁན་ཕྱོགས་འགྲོ་གི་ཡོད་ཟེར་ད། ཁས་ལེན་མ་ད་ཐ་སྙད་དུ། ཐ་སྙད་དུ་སྣང་བ་ཡོད་པ་ཡོད། སྣང་བ་ཡོད་རེད། སྣང་བ་ཡོད། ངས་འཛིན་གྱི་མ་ར། ངས་འཛིན་གྱི་མ་ར་ཐ་སྙད་དུ་ཡ། ར། ཐ་སྙད་དུ་ད་ང་ཚོས་ཐ་སྙད་དུ་སྣང་བ་དེ་འཁྲུལ་པ་རེད། ད་ཐ་སྙད་དུ་ཡང་ངེད་ཀྱི་དཔེ་ཆ་ལ་ལྟ་དུས་ཨོ་ངས་གང་མཐོང་བ་དེ་རབ་དགའ་ལགས་ཆ་ཆ་ངས་མཐོང་བ་རེད་ངས་བསམ་གྱི་མ་ར། གང་ཡིན་ཟེར་ན་ཁྱེད་རང་བག་ཆགས་མང་ང་ཞིག་མཁྱེན་གྱི་ཡོད་ནས་དཔེ་ཆ་གཟིགས་ཚར་ཡོད་ནས་དེ་ལ་དཔེ་ལོགས་ཀ་ཅིག་ཤར་གྱི་ཡོད་དེ་ད་ངས་ཐ་སྙད་དུ་ཡང་ཁས་ལེན་བྱེད་ཐུབ། ཨ་ཅག་ལགས་ཀྱི་གསུང་སྟངས་བྱས་ན་ཐ་སྙད་དུ་ཁས་ལེན་བྱེད་དགོས་འདུག་ཨ་ལན་ཐ་སྙད་དུ་སྣང་གི་འདུག་ཡོད་རེད། འོན་ཏེ་ཕྱི་ནས་སེམས་ཙམ་པ་ཡིན། ཐ་སྙད་དུ་སྣང་བ་ཤར་ཡོད་ར། ནས་ཐ་སྙད་དུ་ཡོད་པ་དེ་ཡིན་ནི། མ་བརྟག་ཞིབ་བྱེད་པ་བྱེད་ཡོད་མ་ར། འོ་ནི་མ་བྱེད་མཁན་དེ་ཚོ་གིས་ཨ་ནི་འཛིན་གྱི་ར། ཡིན་ནི་ང་ཚོ་ད་ཁ་ཅིག་བསམ་བློ་མང་པོ་བཏང་བཏང་ནས་བཏང་ད་མི་འདུག་ད་ཐུན་མོང་བའི་སྣང་ཆ་བརྟག་ཞིབ་བྱེད་པ་ལ་མི་འདུག་བསམ་ན། ཨ་ནི་ཐ་སྙད་དུ་ཨ་ནི་ཀུན་རྫོབ་ད་ལྟ་དབུ་མ་ཐལ་འགྱུར་ལུགས་ལ་ཀུན་རྫོབ་ཕྲ་མོའི་རྣམ་གཞག་ཅིག་ཡོད་ར། དཔེར་ན་ཆ་བཞག་ན་དང་པོ་ང་ཚོ་ལ་བུམ་པ་དེ་བདེན་པར་གྲུབ་པ་སྣང་སྣང་བ་ལྟར་དུ་ཞེན་ར། ཨ་ནི་དེ་ནས་བུམ་པའི་གི་ཨ་ནི་བདེན་གྲུབ་དེ་ཚད་མས་ཁེགས་ཡོང་དུས་ར། ཨ་ནི་སྟོང་ཉིད་རྟོགས་པའི་བློ་གིས་བུམ་པ་བདེན་པར་མ་གྲུབ་པ་དེ་རྟོགས་ཡོང་དུས། དེ་མ་ཐག་ཏུ་ར་ཨ་ནི་བུམ་པ་སྣང་ཡོང་དུས་ཨ་ལས་བུམ་པ་ང་ལ་བདེན་པར་གྲུབ་པ་ཅིག་སྣང་གི་འདུག་སྟེ་སྣང་བ་ལྟར་དུ་ཡོད་མ་རེད་ལབ་ཅིག་སྒྱུ་མ་ལྟ་བུའི་སྣང་བ་ཅིག་ཡོང་གི་འདུག་དེ་འདྲའི་ཡོང་ཡ་དེ་ཡིས་ང་ལ་སྣང་ཡ་དེ་དེ་འདྲའི་སྣང་གི་འདུག་སྟེ་རེད་འདུག་བསམ་པ་དེ་འཛིན་གྱི་མ་རེད་བ། ད་འཛིན་གྱི་མ་རེད་ལབ་ན་འདི་གི་ཞེན་པ་དེ་ཡོད་མ་རེད་བ། དེ་འདྲའི་རེད་འདུག་བསམ་གྱི་མ་རེད་བ། ད་སྒྱུ་མ་ལྟ་བུ་རེད་ཤག་བསམ་རེད། ད་དེ་ཅན་སྒྱུ་མ་ལྟ་བུ་ཤེས་པ་ལ་བརྟགས་ཤིང་དཔྱད་ནས་ཨ་ནི་བུམ་པ་བདེན་པར་གྲུབ་པ་དེ་ཁེགས་པ་འདུག་བ། ད་འདི་ནང་བཞིན་ད་ལྟ་དེ་ལ་སེམས་ཙམ་པའི་ལུགས་གཞིར་བཞག་བྱས་ན་ད་ལྟ་དང་པོ་གཅིག་ཐུན་མོང་བའི་སྣང་ཆ་ཡོད་པ་འདྲ་བོ་ཅིག་ང་རང་ཚོ་ལ་སྣང་ར། ངས་ད་ལྟ་ཕ་གི་ཤིང་སྡོང་ལྟ་བསྡད་ས་དེ་ཨ་ཅག་ལགས་ཀྱིས་ལྟ་གི་ཡོད་ས་རེད་བསམ་པ་ཅིག་ངས་སྣང་། ང་རང་རྟོག་པ་ལ་དེ་འདྲ་སྣང་བ་ནང་བཞིན་ཞེན་འགྲོ་བསྡད་ཀྱི་ཡོད་ར། ད་ང་ཚོ་ཚང་མ་ལ་ཐུན་མོང་སྣང་ཆ་ཡོད་ཤག་ཟེར་གྱི་འགྲོ། ད་བརྟགས་ཤིང་དཔྱད་པའི་ཚེ་ན་ཐུན་མོང་སྣང་ཆ་མེད་པ་ཅིག་ཤེས། ཐུན་མོང་སྣང་ཆ་ཡོད་པ་དེ་ཁེགས་ར། དེ་ཁེགས་ཡོང་དུས་ཨ་ནི་དེ་རྗེས་ནས་ཨ་ལས་ལྟ་ཡོང་དུས་ང་ལ་ཐུན་མོང་སྣང་ཆ་ཡོད་པ་འདྲ་སྣང་གི་འདུག་སྟེ་སྣང་བ་ལྟར་དུ་ཞེན་གྱི་མ་རེད། ད་སྒྱུ་མ་ལྟ་བུ་ལབ་ན་འདི་རེད་བ། འདི་ལབ་དུས་ཐུན་མོང་སྣང་ཆ་ཡོད་མ་རེད་ད། སྔར་བདེན་གྲུབ་ཁེགས་ཙང་བདེན་གྲུབ་མེད་པ་ཆགས་པ་ནང་བཞིན། ཐུན་མོང་སྣང་ཆ་མེད་པ་ཆགས་རེད་ད། ད་བཤད་ཚར་ནས། ད་དངོས་གནས་ཚུལ་ད་ཡོད་མ་རེད། ད་དངོས་པོའི་གནས་ཚུལ་ག་ལ་ཤེས་པ་རེད་ད། འདི་ལ་མི་འདུག་ད། ལྟེ་བ་རྣམ་གཞག་མི་འདུག་ད། ཡིན་ནའི་ཐ་སྙད་དུ་ད་གནང་གི་རེད། གནང་ན་དེ་གནང་། བཞག་ས་ཅིག་མེད་ན་ནི་ཐ་སྙད་དུ་ཨ་ནི་ང་ཚོ་ག་རེ་ཅིག་བཞག་ཐུབ་མ་རེད། ཨ་ནི་ཅ་ལག་ཡིན་ནའི་མི་ཡིན་ནའི་སྐད་ཆ་ག་རེ་བཤད་ནའི་ང་ཚོ་གཉིས་ཀྱི་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ལ་ཇོ་ལགས་བཀྲ་ཤིས་རྡོ་རྗེ་ལགས་ལབ་ཡོད་མིང་དེ་ཡང་མི་གཞན་པ་ང་རང་གཉིས་བཀྲ་ཤིས་མ་འདྲ་མ་འདྲ་ཅིག་དེ་སྲིད་ན་ནི་ག་འདྲ་ཡོང་གི་མ་རེད་ཅེ། དེ་དངོས་གནས་ཚུལ་མ་རེད། ཐ་སྙད་དུ་མ་གནང་ཐ་སྙད་དུ་མ་གནང་ན་བྱ་བྱེད་ཐལ་གི་མ་རེད་བ། བྱ་བྱེད་ཐལ་གི་མ་རེད་ས། ཨ་ནི་དེ་ང་ཚོ་བྱ་བྱེད་གལ་པོ་ཞིག་ཐལ་གི་མ་རེད། དེ་ནི་ཐ་སྙད་དུ་གནང་བ་དེ་ཡིན་ན་དེ་ལ་འཛིན་པ་མེད་པ་ཞིག་དགོས་པ་རེད། ད་ད་ལྟ་བརྟགས་ཤིང་དཔྱད་པར་བཟུང་ཡས་དེ་ཕལ་ཆེར་དེ་ནི་དཔེར་ན་མཐར་ཐུག་གི་བརྟགས་ཤིང་དཔྱད་པ་རེད་དོ། མཐར་ཐུག་ད་ང་ཚོ་ཚང་མས་ཐུན་མོང་བའི་གི་དེ་ནི་དེ་ག་སུ་རེད། བདེན་པར་གྲུབ་པ་རྩ་བ་རང་ནས་མ་རེད་ཟེར་ན་ཐག་གཅོད་ཀྱི་ཡོད་རེད། ད་རྩ་བ་རང་གཉིད་ལམ་ལྟ་བུ་རེད་ལ། ད་དེ་བརྟགས་ཤིང་དཔྱད་པ་ཟེར་དུས་དེའི་མཚམས་ཙམ་མ་སོང་ན་ཕལ་ཆེར་འདིའི་རྒན་ལ་འགྲོ་དགོས་ཟེར་བསམ་བསམ་བསམ་རེད་འདུག་གང་ཡིན་ཟེར་ན་བརྟགས་ཤིང་དཔྱད་པ་ཙམ་ལབ་པ་ཙམ་གྱིས་ཡག་པོ་ད་འདི་མིན་པ་བྱས་འདི་ནས་ག་རོ་ཅིག་བརྒལ་ནས་ཕ་གི་རྩ་བ་རང་ནས་མི་འདུག་ལབ་ཡ་ཅིག་ཡོད་རེད། ད་རྩ་བ་རང་ནས་མི་འདུག་འདི་དཔེ་སྒྱུ་མ་ལྟ་བུ་རེད་ཤག་ད་ཡིན་འདི་ད་དེའི་གཞུག་གི་གོ་བ་འདི་ལ་ནི་ཨོ་ད་རྩ་བ་རང་ནས་མི་འདུག་སྟེ་ཨ་ནི་ཡང་ཁོ་འདི་ལ་བརྟེན་ནས་བྱུང་བཞག་ཟེར་ལབ་ཡ་ཞིག་གི་དེ་གོ་བ་ཞིག་སླེབས་པ་ཡིན་ན་ད་བརྟགས་ཤིང་དཔྱད་པ་དེ་ཕལ་ཆེར་ཁོ་ཚོ་རྣམ་པ་ཚོ་ངེད་ལ་ཀི་ལཱས་མང་པོ་ལེན་ཚར་བ་ད་ངས་ང་ད་གསར་པ་ཡིན་ལགས་སོ། ང་ཡག་པོ་འདུག་ཡིན་ན་ཡང་རབ་དགའ་ལགས། ཨ་ལས་ཨོ། རབ་དགའ་ཨ་ནི་སྐལ་བཟང་ལགས་འདི་ཡང་དེ་འདྲ་ཞིག་འདུག་བ་ག་ས། ལྟ་ས་འདི་ང་ཚོ་གསུམ་གྱི་མེ་ཏོག་གཅིག་ལ་ལྟ་རེད་དེ། ཡིན་ན་ཡང་། ཅིག་དཔེར་ན་ང་མེ་ཏོག་ལ་དགའ་བོ་ཡོད་ན་དཔེ་མ་སྲིད་ཀྱི་རྦད་ཡང་མེ་ཏོག་དེ་སྙིང་རྗེ་ཞུ་མཐོང་འགྲོ་གི་འདུག་ཨ། ཁ་ཅིག་ཅིག་ཡང་མེ་ཏོག་ཙམ་འགྲོ་ཅིག་མེ་ཏོག་ཅིག་འདུག་འགྲོ་ཅིག་མ་གཏོགས་ཡང་ཨེ་འདྲ་མཐོང་གི་མི་འདུག་ཨ། དཔེར་ན་ཆ་བཞག་ན་ཡང་ད་ལྟ་སྤྱོད་འཇུག་ནང་ལ་ཡང་ཅིག་ཁ་ཤས་ཡང་ཁྲག་མཐོང་བ་ཡིན་ན་ཁོ་རེད་འགྲོ་གི་འདུག་ཨ། ཁ་ཤས་ཁྲག་མཐོང་བ་ཡིན་ན་འདི་ལས་ལྷག་ང་རྒྱལ་ཞིག་སྐྱེ་གི་འདུག་ཨ། ལྟ་ས་དེ་གཅིག་རེད་བ། ལྟ་ས་དེ་ད་ག་རང་ལྟ་དེ་རེད་བ། མེ་ཏོག་རང་ལ་ལྟ་བ་བྱས། སེམས་ཙམ་པའི་ལུགས་ལ་རེད་རྣམ་རྒྱལ་ལགས། ད་སེམས་ཙམ་པའི་ལུགས་ལ་དེ་འདྲ་ལུགས་ཤིག་མེད་འགྲོ་ག་འདྲས་ན་ནི། མཐོང་ཡ་ནི་གཅིག་པ་མཐོང་གི་ཡོད་རེད་དེ་ཡིན་ན་ཡང་འཛིན་སྟངས་ཅིག་ཡོད་རེད་བ། འཛིན་སྟངས་ལོགས་ཀ་ལོགས་ཀ་ལོགས་ཀ་འདུག་བ། ད་འདི་ལ་ཡང་དྲི་བ་མང་པོ་བཏང་ཡོད་ད། ད་འདི་ལ་ཁམས་དང་མོས་པ་ཁམས་དང་ཁམས་ལ་འབྲེལ་བ་མེད་འགྲོ་བསམ་སོང་། ཁམས་དང་མོས་པ་ཐོག་ནས། སེམས་ཙམ་པ་གི་བག་ཆགས་གསུང་གི་ཡོད་མ་རེད་བ་ཡང་འདི་ལ། བག་ཆགས་སད་ཐབས་ཀྱི་རེད་ལབ་ན་འགྲིག་གོ་ར་རྣམ་རྒྱལ་ལགས། བག་ཆགས་སད་ཐབས་ཀྱི་གསུང་གི་ཡོད་རེད་འདི། དངོས་གནས་ང་ལ་ད་མེ་ཏོག་ལ་ཞེད་སྣང་འདྲ་བོ་དང་དེ་འདྲའི་བག་ཆགས་ སེམས་ཙམ་པའི་ལུགས་ལ་ང་ཚོ་མེ་ཏོག་ང་ཚོ་མཐོང་ཡས་ལ་གཉིས་ཡོད་རེད་བས། ཕ་གི་ལ་མེ་ཏོག་ཅིག་དངོས་སུ་ཡོད་པ་བྱས། ཨ་ནི་དེ་ནས་ང་ཚོའི་ཤེས་པ་ལ་སྣང་བསྡད་མེ་ཏོག་ཅིག་གཉིས་ཡོད་རེད་བས། དེ་འདྲས་མ་རེད་བ། སེམས་ཙམ་པའི་ལུགས་ལ་ང་ཚོའི་སྣང་བསྡད་མེ་ཏོག་འཛིན་པའི་མིག་གི་རྣམ་པར་ཤེས་པ་འདི་དང་མེ་ཏོག་འདི་གཉིས་རྫས་ཐ་དད་མ་ཡིན་ལབ་ཡིན་དུས། མེ་ཏོག་འདི་གི་རྫས་དེ་དང་མེ་ཏོག་འཛིན་པའི་མིག་ངའི་མེ་ཏོག་འཛིན་པའི་མིག་རྣམ་པར་ཤེས་པའི་རྫས་དེ་གཅིག་པ་རེད་བ། རྫས་གཅིག་རེད་བ། དེ་ནང་བཞིན་རྣམ་རྒྱལ་ལགས་དང་ཨ་ཅག་ལགས་ཀྱི་མེ་ཏོག་འཛིན་པའི་མིག་རྣམ་པར་ཤེས་པ་འདི་དང་ཨ་ནི་དེ་གི་འཛིན་པའི་ཡུལ་མེ་ཏོག་འདི་གཉིས་རྫས་གཅིག་རེད་བ། དེ་ཡིན་དུས་ང་རང་ཚོ་རེ་རེ་གི་མིག་གི་རྣམ་པར་ཤེས་པ་དེ་རྫས་ཐ་དད་རེད་བ། རེད་བ། རྫས་གཅིག་ཡིན་ན་ང་ཚང་མ་གང་ཟག་གཅིག་ཏུ་ཐལ་འགྲོ་རེད་བ། དེ་ནི་མ་རེད་བ། གང་ཟག་ཐ་དད་ཡིན་དུས་ངའི་མིག་གི་རྣམ་པར་ཤེས་པའི་རྫས་དེ་དང་ཨ་ཅག་ལགས་ཀྱི་མིག་རྣམ་པར་ཤེས་པའི་རྫས་རྣམ་རྒྱལ་ལགས་ཚང་མ་ཐ་དད་རེད་བ། དེ་ཡིན་དུས་ང་རང་ཚོ་གསུམ་ཆ་གཅིག་དེ་འདྲའི་མིག་བསྡད་ས་གི་མེ་ཏོག་འདི་རང་གི་འདི་འཛིན་མཁན་གྱི་མིག་གི་རྣམ་པར་ཤེས་པ་འདི་དང་རྫས་ཐ་དད་མ་ཡིན་དུས། ང་རང་ཚོ་རེ་རེ་གི་མཐོང་བསྡད་ཀྱི་མེ་ཏོག་རེ་རེ་དེ་མེ་ཏོག་གསུམ་པོ་དེ་རྫས་ཐ་དད་ཆགས་སོང་མ་རེད། རེད། འདི་བྱས་ན་མེ་ཏོག་ཐུན་མོང་བ་ཅིག་མི་འདུག་ཨ། རྫས་ཐ་དད་ཆགས་དུས་ཙམ་པ་ལ་ནི་མེ་ཏོག་དེ་ལ་བརྟེན་ནས་ཚོར་བ་ལོགས་ཀ་ལོགས་ཀ་སྐྱེ་སྲིད་པ་དེ་ད་ཨེགས་པི་ལེན་བྱེད་ཐུབ་ར། ཡིན་ནའི་གསུམ་ཆ་གི་མེ་ཏོག་ལ་ཅིག་ཡིན་གཅིག་མིན་གཅིག་མཐོང་མི་འདུག་ཨ་ནི་ཁ་ཤས་ཤིང་ཏོག་མཐོང་ནས་འགྲིག་གི་རེད། ཁ་ཤས་ཀྱིས་འདྲ་མི་དེ་གཞན་པ་ཞིག་མཐོང་ནས་འགྲིག་གི་རེད། གསུམ་ཆ་ཡིན་ན་ ད་ལྟ་དེའི་འོག་ལ་ མེ་ཏོག་ལ་ཕུང་པོ་ར་སྐྱེ་མེ་ཏོག་ལ་ཅིག་ ཕོ་བ་གང་ལ་ར། ཕོ་བ་གང་ལ། དེ་ན་ད་གླེང་བཤད་པ་ཅིག་ཡོད་པ་དེ་ལ་ལྷ་མི་ཡི་དྭགས་གསུམ་གྱིས་བལྟ་ཡོང་དུས་ར། ལྷ་ཡིས་བལྟ་ན་བདུད་རྩི་མཐོང་ར། མི་ཡིས་བལྟ་ན་ཆུ་མཐོང་། ཨ་ནི་ཡི་དྭགས་ཀྱིས་བལྟ་ན་རྣག་ཁྲག་མཐོང་ལབ་ནས་བཤད། འདི་བཞིན་ཁོ་ཚོ་གཅིག་པ་མཐོང་མི་འདུག་དེ་ར། གླེང་བཤད་པ་ཕོ་བ་གང་ལ་རང་གི་ཨ་ནི་རང་གི་རྒྱུད་ཀྱི་ཨ་ནི་བག་ཆགས་སད་པའི་སྟོབས་ཀྱིས་ར། བག་ཆགས་ལ་བཟང་ངན་ཡོད་པའི་སྟོབས་ཀྱིས་ཨ་ནི་ཡུལ་མི་འདྲ་བ་གསུམ་རང་ལ་སྣང་ཡོང་གི་འདུག་ད་དེའི་མངོན་གསལ་དོད་པོ་ཞུ་སྟོན་གི་འདུག་ཡིན་ད་ང་ཚོ་ཚང་མ་ཨ་ནི་གནང་གི་ཡོད་དབང་བཏང་དགོས་རེད་ད། ཡི་དྭགས་ཀྱི་ནང་ལོ་ཡི་དྭགས་ཁོ་རང་གཅིག་པུ་མ་ར། ཡི་དྭགས་གཞན་པ་ཚང་མ་ཡིས་ཁོ་རང་དང་གཅིག་པ་སྣང་མཐོང་གི་ར། མི་གཞན་པ་ཚང་མ་ཡི་གཅིག་པ་དེ་ལ་ད་འདི་ང་ཚོས་ལྷ་མི་ཡི་དྭགས་གསུམ་ལ་མི་འདྲ་སྣང་། ཡི་དྭགས་ནང་ཕན་ཚུན་གཅིག་པ་སྣང་ལབ་པ་ཁོ་རང་ཚོ་ཕན་ཚུན་ལ་ཐུན་མོང་སྣང་ཚུལ་ཡོད་མ་རེད། ད་འདི་དཔྱད་གཞི་རེད་ཟེར་ར། ང་ཚོ་གི་ད་རྩོད་པ་རྒྱག་ན་ད་མང་པོ་རྒྱག་ཡ་ཡོད་ས་རེད་སེམས་ཙམ་པའི་ལུགས་ལ་ར། ད་དཔེ་བྱས་ན་ད་དུང་ངས་དྲི་བ་གཞན་པ་ཞིག་བཏང་ན་ད། མི་ཡོད་གང་ཟག་ད་གང་ཟག་མེད་ན་ཤེས་པ་ཡོད་མ་རེད། ད་གང་ཟག་གིས་སྟོང་པའི་རེད་བ། ཡུལ་ཅན་གྱིས་སྟོང་པའི་ས་ཕྱོགས་ལ་ཡོད་བ། ཤིང་སྡོང་ཡོད་རེད་པས། ཤིང་སྡོང་དང་རྡོ་དང་རྡུལ་དང་དེ་འདྲ་ཡོད་རེད། སུའི་ལུགས་ལ་སུའི་ལུགས། ད་ང་ཚོ་སེམས་ཙམ་པའི་ལུགས་འགྲོ་བསྡད་ཡོད་རེད་ད། མི་བཅས་མེད་ས་གང་ཟག་བཅས་མེད་ས་སེམས་ཅན་མེད་ས་ཡོད་ར། རྩ་བ་ཉིད་ནས་ཤེས་པ་མེད་ས་དེ་འདྲའི་ས་ཆ་གཅིག་ཡོད་སྲིད་ཀྱི་རེད། གང་ཟག་དང་ཤེས་པས་སྟོང་པའི་ས་ཆ་ཡོད་རེད། ཡོད་རེད། ཡིན་ནའི་གང་ཟག་འདི་གི་ངོས་ལ་ནི་ཤིང་སྡོང་གྲུབ་ཡོད་མ་རེད། གང་ཡིན་ཟེར་ན་ཁོ་རང་གི་ གང་ཟག་ཡོད་མ་རེད་བ། ཤིང་སྡོང་ཡོད་རེད། གང་ཟག་ཡོད་མ་རེད་བ། ཡོད་མ་རེད་ཧོ། ཨ་ནི་ཤིང་སྡོང་ཡོད་རེད་ཧོ། ར་མ་ལ་གཞན་དབང་གི་འདི་ནང་ཚུད་ཡོད་མ་རེད། རྒྱུ་རྐྱེན་ལ་བརྟེན་ནས་གཞན་དབང་ཅིག་ཡོད་ར། ཁྱད་ཆོས་གསུམ་ལྡན་ཅིག་དགོས་རེད་བ། ད་དེ་དགོས་ལབ་པ་རེད། ཡིན་ན་ད་ཨ་ནི་དེ་ལ་ཁྱད་ཆོས་གསུམ་པོ་དེ་ཚང་གི་འདུག་ཨ་ནི་ས་ཅིག་ས་གཞི་ཨ་ནི་ག་ལབ་རེད། གང་ཟག་གིས་སྟོང་པའི་ས་གཞི་ལ་ཤིང་སྡོང་ཅིག་ཡོད་པ་ཡིན་ན་ཨ་ནི་ཤིང་སྡོང་དེ་ཕྱི་རོལ་དོན་དུ་མ་གྲུབ་པ་ག་འདྲས་རེད། ཕྱི་རོལ་དོན་དུ་རང་བཞིན་གྱིས་ཡོད་པ་གསུང་གི་འདུག་ཨ། ལ། རང་བཞིན་གྱིས་ཡོད་པ་གསུང་གི་འདུག་ཨ། མ་རང་བཞིན་གྱིས་དུ་ཡོད་རེད་བ། ཡིན་ན་ཁྱད་ཆོས་གསུམ་ལྡན་ནང་ལ་གཅིག་རང་བཞིན་གྱིས་ཡོད་པ་གསུང་གི་འདུག་ཨ། ད་དེ་མཐོང་དང་མ་མཐོང་ཅིག་རེད་བ། ད་གང་ཟག་དེ་ཕ་གི་ལ་སྐྱེས་པ་ཡིན་ན་རེད། ད་ས་ཆ་དེ་ལ་སྐྱེས་པ་ཡིན་ན་ཨ་ནི། ད་དེ་མཐོང་དང་མ་མཐོང་རག་ལས་རེད་བ། ཨ་ནི། ཡིན་ནའི་ཁྱད་ཆོས་དང་པོ་ཅིག་ཡོད་ར། ཕྱི་རོལ་གཟུང་བ་མེད་པར་འབྱུང་འགྱུར་ལ་ལ་དེ། ག་འདྲས་འབྱུང་གི་རེད། གང་ཟག་མེད་ན། གང་ཟག་མེད་ན་ཤིང་སྡོང་མེད་ལབ་པ་རེད་ནི། མ་ཁྱད་ཆོས་གསུམ་ཚང་བ་འདུག་བ་དེ་ནང་ལ། གང་ཟག་འདི་གི་མཐོང་ཡ་དེ་རག་ལས་རེད་བ། གང་ཟག་འདི་ལ་ཕ་གི་ས་ཆ་དེ་ལ་སྐྱེས་པ་ཡིན་ན་མ་རེད་པས། རེད་རེད། གང་ཟག་མ་སྐྱེས་ན་ཤིང་སྡོང་ཡོད་མ་རེད། རང་བཞིན་གྱིས་ཕ་གིར་ཡོད་པ་བྱས། གང་ཟག་མ་སྐྱེས་ན་མེད་ཡོད་མ་རེད་བ་ད། ཨ་ལས། མེད་ན་ང་ཤིང་སྡོང་ཡོད་མ་རེད་ཟེར། མ་རེད། ཤིང་སྡོང་ཕ་གི་དེ་རང་བཞིན་གྱིས་ཡོད་པ་དེ་གསུང་གི་འདུག་ཨ་ཡ། ཁྱེད་འདི་དེ་ཚོ་གསུམ་ཆ་ཁས་ལེན་འོང་འདུག་ཨ། རེད་རེད། མ་རེད། ཤིང་སྡོང་རང་བཞིན་ཡོད་པ་དེ་ཡིན་ན་ཡང་ད་དེ་ང་ལ་ལྟ་ཡ་རེད་ད། ད་ངེད་ཀྱི་སྡུག་བསྔལ་དེ་བཅག་དགོས་རེད་བ། ག་རེ་ཟེར། ད་སེམས་ཙམ་པའི་ལུགས་ཀྱི་ད་ངེད་ཀྱི་སྡུག་བསྔལ་དེ་བཅག་ཡ་ལ་ཡ་ད་འདི་གསུམ་ག་ལ་བསམ་བློ་བཏང་དགོས་ཀྱི་འདུག་ཨ། དཔེར་ན་ང་སྐྱེས་ཡིན་ན་རོ། ད་ངེད་ཀྱི་སྡུག་བསྔལ་དེ་ང་ངེད་ཀྱི་ད་དཔེར་ན་ཆ་སེམས་ཙམ་པའི་ལུགས་ཀྱི་ད་འཁོར་བ་ནས་ཐར་བ་ཡིན་པ་ཡིན་ན། ད་བསམ་བློ་དེ་འདྲས་ཞིག་ལ་བཏང་དགོས་ཀྱི་འདུག་ཨ། ད་ཅི་བསམ་བློ་དེ་འདྲ་བཏང་དགོས་ཡོད་མེད་ཐེ་ཚོམ་རེད་ད། འཁོར་བ་ནས་ཐར་ཡ་ལ། མ་ད་སེམས་ཙམ་པའི་ལུགས་ཀྱི་རེད་ད། སེམས་ཙམ་པའི་ལུགས་ཀྱི་ཕྱི་རོལ་དུ་དཔེར་ན་ཆ་བཞག་ན་ང་ལ་ཡང་རབ་རིབ་ཅིག་རབ་རིབ་ད་དཔེར་ན་ཆ་ཕྱི་རོལ་གྱི་དངོས་པོ་འདི་གའི་འདི་ང་རབ་རིབ་ཅན་ནང་བཞིན་ཅིག་རེད་གསུང་གི་ཡོད་རེད་བ། ཡིན་ན་ཡང་ང་ལ་གལ་སྲིད་རབ་རིབ་ཀྱི་ན་ཚ་ཡོད་པ་ཡིན་ན་ང་སྡུག་བསྔལ་ཞེ་པོ་ཞིག་འདུག་བ། རྣམ་རྒྱལ་ལགས། ཨ་ནི་ངས་དྲི་བ་ཞིག་བཏང་བ་རེད་བ། སེམས་ཙམ་པའི་ལུགས་ལ་འཁོར་བ་འཆིང་ཡས་ཀྱི་རྒྱུ་ག་རེ། ཨོ། ད་ཧ་གོ་མ་སོང་། ཁུ་ཆད་སོང་། མ་རིག་པ་མ་རེད་བས། ང་གསུམ་ཆ་ཁས་ལེན་རེད། དེ་མ་རིག་པ་དེ་ག་རེ་རེད། མ་རིག་པ་ལ་གཉིས་སུ་ཕྱེ་བའི་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ནས་ག་འདི་རེད་ལབ་ན། ཉོན་སྒྲིབ། ཆོས་གལ་སྲིད་ར། ཆོས་ཀྱི་གང་ཟག་གི་བདག་འཛིན། ཆོས་ཀྱི་དེ་ཡིན་ན་ཨ་ནི་ཁོ་དེ་རེད་བ། ཤེས་སྒྲིབ་ཆགས་ཀྱི་མ་རེད་པས། མ་རེད་ད། ཤེས་སྒྲིབ་ཀྱི་སེམས་ཙམ་ཡིན་ན། ཆོས་ཀྱི་བདག་འཛིན་ཡིན་ན་ཤེས་སྒྲིབ་བྱས། གང་ཟག་དེ་ཡིན་ན་ཁོ་ཉོན་སྒྲིབ་འདྲ་བོ་ཅིག་བཞག་གི་འདུག་བསམས། ར། དེ་ཡིན་ཙང་ཉོན་སྒྲིབ་དེ་གང་ཟག་གི་བདག་འཛིན་རེད་དོ། ཨ་ནི། རེད། ཉོན་སྒྲིབ་ལབ་ན་ག་འདྲས་ཅིག་ལ་ངོས་འཛིན་བྱེད་པ་ན། ཉོན་སྒྲིབ་ཨེ། ཆོས་ཕྱོགས་གཞན་པ་ཅིག་ནས་བཤད་ན་ར། ད་ང་ཚོ་ཐར་པ་དང་ཐམས་ཅད་མཁྱེན་པའི་ རང་རྒྱུད་ལ་ཡ་རང་རྒྱུད་ལ་མ་སྐྱིད་པ་བཟོ་ཡ་ཅིག་ཡོད་རེད་བ། རེད་རེད་རེད། ཨོ། མ་བདེ་བ་བཟོ་ཡ་ད་འདི་ལ་ཉོན་སྒྲིབ་ལབ་དགོས་མ་རེད་པས། འདི་རེད་བ། ཤེས་བྱ་ཐམས་ཅད་ལ་ཤེས་བྱ་ཐམས་ཅད་ལ་སྒྲིབ་པར་བྱེད་མཁན་འདི་ལ་ཉོན་སྒྲིབ་ཤེས་སྒྲིབ་གསུངས་འདུག་རེད་རེད་རེད། ཤེས་བྱ་ཐམས་ཅད་རྟོགས་པ་ལ་ཨ་ནི་གེགས་བྱེད་མཁན་དེ་ལ་ཤེས་སྒྲིབ་རེད་བ། ཨ་ནི་ཤེས་སྒྲིབ་ཀྱི་བྱ་བ་དེ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་ཡ་ལ་ད་གཙོ་བོ་གེགས་བྱེད་མཁན་དེ་ཤེས་སྒྲིབ་རེད་བ། ད་ཐར་པ་ཐོབ་ཡ་ལ་གཙོ་བོ་གེགས་བྱེད་མཁན་དེ་ག་རེ། ཉོན་སྒྲིབ་རེད་བ། ཉོན་སྒྲིབ་རེད། ཉོན་སྒྲིབ་རེད། དེ་ཡིན་དུས་སེམས་ཙམ་པའི་ལུགས་ལ་ཡང་ཨ་ནི་ད་ཉོན་སྒྲིབ་དེ་གང་ཟག་གི་བདག་འཛིན་བཞག་པ་རེད་བ། སེམས་ཙམ་པའི་ལུགས་ལ། ཨ་ནི་གང་ཟག་གི་བདག་འཛིན་ག་རེ་ལབ་པ་ཡིན་ན། སེམས་ཙམ་པའི་ལུགས་ལ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་ འཛིན་པ་དེ་མ་རེད་བ། རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་དེ་རེད། ར། འོ། གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་དེ་རེད་བ། དེ་གང་ཟག་གི་བདག་འཛིན་རེད་བ། དེ་ཡིན་དུས་གང་ཟག་རང་རྐྱ་ཐུབ་པའི་རྫས་སུ་གྲུབ་པ་འཛིན་པ་མེད་པ་བཟོས་པ་ལ། ཨ་ནི་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་ཨ་ནི་རྟོགས་དགོས་ཀྱི་རེད་ རྟོགས་མ་རེད། འདི་ཡིན་ཙང་སེམས་ཙམ་པའི་ལུགས་ལ་ཡང་འཁོར་བ་ལས་ཐར་ཡས་དང་སྡུག་བསྔལ་མེད་པ་བཟོ་ཡས་ལ། ད་ཕྱི་དོན་མེད་པ་དེ་རྟོགས་མི་འདུག་ག་ལབ་ན་ཕྱི་དོན་མེད་པ་རྟོགས་ན་ཨ་ནི་ཤེས་སྒྲིབ་མེད་པ་བཟོ་ཡས་ཀྱི་རྒྱུ་ལ་འགྲོ་གི་རེད། ག་ལབ་ན་ཕྱི་དོན་ཡོད་པ་འཛིན་ཡས་དེ་ཤེས་སྒྲིབ་རེད་ཟེར་བ། ཆོས་ཀྱི་བདག་འཛིན་རེད། དེ་ཙང་ང་རང་ཚོའི་སྡུག་བསྔལ་དེ་ཐད་ཀར་ད་ངས་དེ་ངའི་བསམ་ཚུལ་རེད་ད། ཡིན་ན་ཡང་རིགས་པ་བཏང་ཡས་དེ་ཏག་ཏག་དེ་ངས་རོ་བྱེད་ཀྱི་འདུག་ར། དེ་ཙང་སེམས་ཙམ་པའི་ལུགས་ལ་ཡང་འཁོར་བ་འཆིང་བྱེད་དེ་གང་ཟག་གི་བདག་འཛིན་བྱས། ཉོན་སྒྲིབ་དེ་བྱས། ཨ་ནི་དེ་མེད་པ་བཟོས་པ་ལ་ཕལ་ཆེར་སེམས་ཙམ་པའི་ལུགས་ཀྱི་སྟོང་པ་ཉིད་རྟོགས་མ་དགོས་ངེས་རོ་ངས་མཐོང་གི་འདུག་ར། དེ་ནི་ད་ད་གིན་རྣམ་རྒྱལ་ལགས་འདི་གསུངས་ཙང་ང་ཚོ་སྡུག་བསྔལ་དང་འབྲེལ་ཏེ་གསུངས་དང་། ད། ངས་ལབ་ཡ་གཙོ་བོ་གང་ལབ་ད་ང་རང་ཚོ་བཅོམ་ལྡན་འདས་ཀྱིས་ད་ཐོག་མར་ཆོས་གསུང་བའི་སྐབས་སུ་ཨ་ནི་ཁོ་རིམ་པས་བྱས་ནས་འཛིན་གྲྭ་དང་པོ་གཉིས་པ་གསུམ་པ་འདུག་རིམ་པས་བྱས་ནས་ཡར་ཁྲིད་གནང་རོགས། ཨ་ནི་འདིའི་གི་ད་སེམས་ཙམ་པའི་གི་བརྒྱུད་ནས་ཡང་ཁོ་བཤད་སྟངས་ཅིག་བརྒྱུད་ནས་ཡར་འགྲོ་རོགས། ངས་ལབ་ཡ་དེ་འོ་དེ་ལབ་ཀྱི་ཡོད། ཡང་སེམས་ཙམ་པའི་གི་ཡང་ཁོ་གང་ཟག་གི་བདག་འཛིན་དང་ཆོས་དང་སྟོང་པ་ཉིད་ད་འཁོར་བ་ནས་ཐར་གྱི་རེད་ལབ་ན་ད་དེ་ད་ད་དབུ་མ་ཐལ་འགྱུར་བས་ཞིག་གསུངས་མ་རེད་གསུང་གི་ཡོད་རེད་བ། རེད་རེད་རེད། དབུ་མ་ཐལ་འགྱུར་ང་ཚོ་ད་ཡང་འགྲོ་སྟངས་ཅིག་ཡོད་རེད། སེམས་ཙམ་པ་གི་ལུགས་ཀྱི་ཡང་དེ་འདྲས་ཅིག་མེད་འགྲོ། ཡང་དེ་སྐབས་རེ་ཡང་རབ་རིབ་ཅན་ལབ་ཡ་དེ་ཚོ་ཕན་པོ་འདུག་ཨ། བསམ་བཏང་སྟངས་ལ་ཞེ་པོ་ཅིག་ཕན་པོ་འདུག་ཨ། རེད་རེད་རེད། དེ་བདེན་པ་རེད། རང་རྟོག་པའི་དབང་གིས་རེད་ད་ཟེར་ན་ཡང་འདི་སྡུག་བསྔལ་སེལ་ལ། འདི་ནམ་རྒྱུན་ཡུམ་ཆེན་གསུང་ཆོས་ནང་ལོགས་ལ་ད་ཕྱི་རོལ་དོན་དུ་གྲུབ་པ་མེད་པ་དེ་ཟེར་དུས་ཙམ་པ་ནི་མང་པོ་ཕྱི་ལོགས་ཀྱི་ཉོན་མོངས་དང་ཆགས་པ་དེ་ཚོ་སྤང་ཐུབ་རེད་གསུང་གི་འདུག་ནི་ད་ལྟ་རབ་དགའ་ལགས་ཀྱི་དྲི་བ་དེ་ལན་ལ་ལྟ་ན་ནི། ཁོ་རང་ཚོའི་ལུགས་ལ་ད་འཁོར་བ་ནས་ཐར་ཡས་ལ་དེ་ཕྱི་རོལ་དོན་དུ་གྲུབ་པ་སྟོང་པ་རྟོགས་མ་རེད། ཡིན་ནའི་དངོས་ཡོད་གནས་ཚུལ་ལ་ག་རེ་ལབ་ན་ད་ང་ཚོ་ཐལ་འགྱུར་བའི་ལུགས་འདི་དངོས་ཡོད་གནས་ཚུལ་རེད་བསམ་གྱི་ཡོད་ར། ཡང་འོ་དེ་ཡིན་དུས་དངོས་ཡོད་གནས་ཚུལ་ལ་ནི་ཉོན་མོངས་ཕྲ་བོ་ཅིག་ལྷག་ཡོད་ར། གང་ཅི་གང་ཟག་རང་མཚན་གྱིས་གྲུབ་པའི་རྫས་སུ་གྲུབ་པའི་འཛིན་པ་དེ་སྟོང་པ་དེ་རྟོགས་ཚར་ནས་རང་བཞིན་གྱིས་གྲུབ་པའི་འཛིན་པ་དེ་ཡོད་དུས་ཉོན་མོངས་ཕྲ་བོ་ཅིག་ལྷག་ཡོད་དུས་ད་དབུ་མ་པའི་ལུགས་ནས་བྱས་ན་ཁོ་ཚོ་འཁོར་བ་ནས་ཐར་དགོས་ཡོད་མ་ར། རེད་རེད། ད་ཉོན་མོངས་མངོན་གྱུར་བ་སྤང་ཐུབ་རོགས། ཁོ་ཚོ་ལ་སྡུག་བསྔལ་ཡོད་རེད། ད་གིན་རྣམ་རྒྱལ་ལགས་གསུངས་པ་ནང་བཞིན་ར། རེད་རེད་རེད། ཡིན་ད་ཁོ་རང་ཚོ་ལུགས་ནས་འདོད་ཚུལ་ལ་ལྟ་ན་ད་དགྲ་བཅོམ་པ་ཆགས་ཚར་རེད། སྡུག་བསྔལ་ཡོད་མ་རེད་ནས་ཕྲ་བོ་བདེན་འཛིན་ཕྲ་མོ་དེ་ལྷག་ཡོད་ར། ལྷག་ཡོད་དུས་ཙམ་པ་ལ་ནི་འདི་ག་རེ། སྡུག་བསྔལ་མེད་པ་བསམ་བློ་བཏང་ཡ་ལ་ད་at least ཕྱི་རོལ་དུ་ཡོད་མ་རེད་བསམ་ན་ཡང་སྡུག་བསྔལ་ཆགས་ཉུང་རུ་འགྲོ་ར། ཡིན་ནའི་ངས་ག་རེ་དྲི་བ་ག་རེ་གི་སླེབས་འདུག་ལབ་ན། ཨ་ནི་ཁོ་ཚོ་གི་ལུགས་ལ་ཆོས་ཀྱི་བདག་འཛིན་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་རྟོགས་ན། ཨ་ནི་ཤེས་སྒྲིབ་སྤང་གི་ཡོད་ར། ཤེས་བྱ་ཐམས་ཅད་བར་དུ་གཅོད་པའི་འགལ་བའི་དྲི་ངན་དེ་བར་དུ་ཕྱི་རོལ་དོན་དུ་གྲུབ་པའི་སྟོང་པ་དེ་རྟོགས་ན་ཨ་ནི་ཐམས་ཅད་མཁྱེན་པ་ག་འདྲས་ཆགས་ཡོད་རེད་ཟེར་ན། ཤེས་བྱ་ཐམས་ཅད་ག་འདྲས་མཁྱེན་གྱི་ཡོད་ན། དེ་ཤེས་སྒྲིབ་ཁ་ཅན་རེད་གསུང་གི་ཡོད་རེད། མདོར་བསྡུས་ན། མ་རེད། ཤེས་སྒྲིབ་ཁོ་ཚོ་གིས་ཕྱི་རོལ་དོན་དུ་གྲུབ་པ་དེ་རྟོགས་ན་ཆོས་ཀྱི་བདག་འཛིན་མེད་པ་བཟོ་ཐུབ་ར། ཕྱི་རོལ་དོན་གྲུབ་པའི་སྟོང་པ་དེ་རྟོགས་ན་ཆོས་ཀྱི་བདག་འཛིན་ཤེས་སྒྲིབ་དེ་མེད་པ་བཟོ་ཐུབ་ན་ཨ་ནི་ཐམས་ཅད་མཁྱེན་པ་ཆགས་ཡོད་ར། ད་ཁོ་ཚོ་ལུགས་ལ། ཕྱི་རོལ་དོན་དུ་གྲུབ་པ་དེ་འདི་འདྲ་important བས་ཤེས་བྱ་ཐམས་ཅད་བར་དུ་གཅོད་ཀྱི་གེགས་དེ་འདི་ཆགས་ཀྱི་འདུག་ཕྱི་རོལ་དོན་དུ་གྲུབ་པ་དེ་འཛིན་པ་དེ་ར། ད་དེ་གཅིག་པ་གཅིག་རྐྱང་དཔེ་ཆ་བཞག་ན་ར། དབུ་མ་ཐལ་འགྱུར་ལུགས་ལ་ར། ཨ་ནི་ང་ཚོས་ཅིག་ད་ད་ག་རང་ད་ཤེས་སྒྲིབ་དེ་ག་རེ་བཞག་གི་རེད་ལབ་ན། ད་ས་བོན་ལས་གཞན་པའི་བག་ཆགས་ར། ད་གཉིས་སྣང་འཁྲུལ་པའི་ད་རྒྱུ་བྱེད་མཁན་དེ་ར། བག་ཆགས་ད་རྒྱུ་བྱེད་མཁན་ལབ་ན་མི་འདུག་རྐྱེན་བྱེད་མཁན་གྱི་བག་ཆགས་ལྟ་བུ་དེ་ར། དེ་ཡིན་ཙང་གཟུང་འཛིན་ད་གཉིས་སུ་མེད་ན་ཡང་གཉིས་སུ་སྣང་མཁན་དེ་ར། ད་གཟུང་འཛིན་གཉིས་སུ་མ་ལབ་ད་ར། ད་ག་ལ་བ་ར། ད་དེ་འདྲའི་གི་གཉིས་སྣང་དང་བཅས་པའི་ར་སྤྲོས་པ་ཐམས་ཅད་ད་ང་ཚོ་ལ་སྣང་དེ་དེ་ཤེས་སྒྲིབ་ཀྱི་རྐྱེན་པས་ཡོང་གི་རེད་ལབ་ར། ཨ་ནི་ད་དེ་འདྲའི་གི་ཤེས་སྒྲིབ་མེད་པ་བཟོས་པའི་གི་ཆོས་ཐམས་ཅད་རྟོགས་པ་ལ་ག་འདྲས་བྱས་ནས་ཕན་གྱི་ཡོད་རེད་ལབ་ན། ཨ་ཅེ་ལགས་ག་རེ་གསུངས་ས་རེད། ག་རེ་ཟེར་ན་ཁོ་རང་ཚོ་ལུགས་ལ་གང་ཟག་བདག་འཛིན་ཆོས་བདག་འཛིན་གཉིས་ཆ་མེད་པ་ཆགས་ནས་བདེན་འཛིན་བཅས་ལྷག་ཡོད་མ་རེད། བདེན་འཛིན་མེད་པ་ཆགས་བྱས། ཨོ་གཉིས་ཆ་མེད་པ་ཆགས་རེད། ནས་སེམས་ཙམ་པའི་ལུགས་ལ་ཕྱི་རོལ་དོན་དུ་གྲུབ་པའི་སྟོང་ནས་ཤེས་སྒྲིབ་མེད་པ་ཆགས་ནས་ཤེས་པ་བདེན་པར་གྲུབ་པ་འཛིན་དེ་ར་དེ་འདོད། ད་འདི་ཁོ་ཚོས་སྐྱོན་ལ་ལྟ་གི་མ་རེད་བ། སེམས་ཙམ་པའི་ལུགས་ལ་ཤེས་པ་བདེན་འཛིན་དེ་ཁོ་ཚོས་ཀྱི་བློ་དོན་མཐུན་རེད་ལབ་ར། ཤེས་པ་བདེན་པར་གྲུབ་པ་འཛིན་མཁན་བློ་དེ། ག་ལབ་ན་ཤེས་པ་བདེན་པར་གྲུབ་རེད་ལབ་ར། ལབ་ར་ཨ་ནི། དེ་ཡིན་ན་ད་ལྟ་ང་ཚོ་གི་ཁོང་ཚོའི་ལུགས་ལ་ཤེས་སྒྲིབ་མེད་པ་བཟོས་ནས་ཐམས་ཅད་མཁྱེན་པའི་གོ་འཕང་ལ་ག་འདྲ་ཕན་གྱི་ཡོད་མེད་དེ་ཁོ་རང་ཚོ་ལུགས་གཞི་བཞག་བྱས་འགྲོ་བ་ར། ཨ་ནི་ངའི་བསམ་སྟངས་ཀྱི་ཐལ་འགྱུར་བའི་ལུགས་ལ་བདེན་འཛིན་མེད་ན་ཡང་བདེན་སྣང་ཡོད་ར། བདེན་པར་གྲུབ་པའི་འཛིན་པ་ཡོད་མ་རེད་དེ། ཡིན་ན་ཤེས་སྒྲིབ་མ་སྤངས་ཀྱི་བར་དུ་ཆོས་ཐམས་ཅད་བདེན་པར་གྲུབ་པ་སྣང་གི་ཡོད་ར། ཆོས་ཐམས་ཅད་བདེན་པར་གྲུབ་པ་སྣང་གི་ཡོད་དུས། ཀུན་རྫོབ་བདེན་པའི་ཆོས་དེ་ང་ཚོ་ལ་སྣང་ཡོང་དུས། ཀུན་རྫོབ་བདེན་པའི་གི་ཁོ་རང་གི་ཆོས་ཉིད་སུ་གྱུར་པའི་ཨ་ནི་ཁོ་རང་གི་སྟོང་པ་ཉིད་དེ་ང་ཚོ་ལ་དུས་གཅིག་ཅར་སྣང་ཐུབ་ཀྱི་ཡོད་མ་རེད་བ། ཡིན་ཙང་མཉམ་གཞག་དང་རྗེས་ཐོབ་དེ་རེས་འཇོག་ཡོད་དགོས་ཡ་དེ་རེད་བ། དེ་གཉིས་དུས་གཅིག་ཅར་དུ་རྟོགས་མ་ཐུབ་རྒྱུ་མཚན་དེ་རེད་བ། གལ་སྲིད་ང་ཚོ་གི་བུམ་པ་ལྟ་ཡོང་དུས་རེད་བ། བུམ་པའི་གི་སྟོང་པ་ཉིད་དེ་ང་ཚོ་ད་ག་རང་མངོན་སུམ་དུ་སྣང་གི་ཡོད་ན། ད་བུམ་པ་སྟོང་པ་ཉིད་སྣང་ན་བུམ་པ་བདེན་མེད་སྣང་རེད་བ། བུམ་པ་བདེན་མེད་སྣང་ན་བུམ་པ་བདེན་འཛིན་སྣང་གི་མ་རེད་བ། བདེན་པར་གྲུབ་པ་སྣང་གི་མ་རེད་བ། ཁོ་རང་གཉིས་དངོས་འགལ་རེད་བ། དེ་ཡིན་དུས་ང་ཚོ་ལ་བུམ་པ་བདེན་གྲུབ། བུམ་པ་སྣང་། བུམ་པ་བདེན་གྲུབ་དེ་སྣང་། ཨ་ནི་དེ་དང་མཉམ་དུ་བུམ་པ་བདེན་མེད་དེ་མངོན་སུམ་དུ་དུས་གཅིག་ཅར་སྣང་ཡ་མེད་ཙང་། ཤེས་སྒྲིབ་མ་སྤངས་ཀྱི་བར་དུ་དེ་སྣང་གི་མ་རེད་བ། དེ་སྣང་གི་མེད་དུས། ཨ་ནི་དེའི་གནས་སྐབས་སུ་ང་ཚོས་ཆོས་ཐམས་ཅད་རྟོགས་ཡ་ལ་གེགས་ག་རེ་བྱེད་ཀྱི་ཡོད་ལབ་ན། ངའི་བསམ་ཚུལ་རེད་ད། དེ་གཉིས་གཅིག་ཅར་དུ་རྟོགས་ཡ་ལ་གེགས་བྱེད་ཀྱི་འདུག་ར། གཅིག་ཀུན་རྫོབ་བདེན་པའི་ཆ་མཐོང་ཡོང་དུས་དོན་དམ་བདེན་པའི་ཆ་མཐོང་གི་ཡོད་མ་རེད་བ། དོན་དམ་བདེན་པའི་ཆ་མཐོང་ཡོང་དུས་ཀུན་རྫོབ་བདེན་པའི་ཆ་མཐོང་གི་ཡོད་མ་རེད་བ། ཡིན་ཙང་དེ་གཉིས་གཅིག་ཅར་དུ་རྟོགས་ཡ་ལ་ཨ་ནི་གེགས་བྱེད་ཀྱི་འདུག་ཤེས་སྒྲིབ་དེའི་བདེན་སྣང་དེ་ཡོད་པའི་རྐྱེན་གྱིས། ད་སེམས་ཙམ་པའི་ལུགས་ལ་ཚུར་སྦྱར་ན་ཁོ་རང་ཚོ་ལ་ཤེས་སྒྲིབ་ད་ལྟ་ཕྱི་རོལ་དོན་དུ་གྲུབ་པས་སྟོང་པ་མ་རྟོགས་ཀྱི་བར་དུ་ར། ཤེས་སྒྲིབ་མ་སྤངས་ཀྱི་བར་དུ་ཕྱི་རོལ་དོན་དུ་གྲུབ་པ་ཅིག་སྣང་གི་རེད་ཁོ་རང་ཚོ་ལ་ར། ཕྱི་རོལ་དོན་དུ་གྲུབ་པ་སྣང་གི་རེད། ད་འཛིན་པ་ཡོད་ལབ་ཀྱི་རེད། ཁོ་ཚོ་ཡི་སྣང་བ་དང་འཛིན་པ་དབྱེ་བ་ཕྱེ་གི་ཡོད་ཀྱི་མ་རེད། ད་ཕྱེ་གི་མེད་པའི་དབང་དུ་བཏང་ན་ར། ད་ཨ་ནི་བུམ་པ་འདྲ་བོ་ཅིག་ལ་བལྟ་ཡོང་དུས་བུམ་པ་དེ་ཁོ་ཚོ་ཡི་ཀུན་རྫོབ་བདེན་པའི་ཆ་དེ་རྟོགས་ར། སྣང་རྟོགས། ཨ་ནི་ཡིན་ན་བུམ་པ་དེ་ཕྱི་རོལ་དོན་དུ་གྲུབ་པ་སྣང་བ་དེ་ཁོ་ཚོས་མེད་པ་བཟོ་ཐུབ་ཀྱི་ཡོད་མ་རེད་བ། ལབ་ནས་ཤེས་སྒྲིབ་ཡོད་རེད་བ། དེ་འདྲའི་བྱ་ཡ་མེད་ན་བསམ་གྱི་འདུག་དེ་གཉིས་གཅིག་ཅར་དུ་རྟོགས་པ་ལ་གེགས་བྱེད་ཀྱི་ཡོད་ཅིག། འོ་དེ་ངའི་བསམ་ཚུལ་ཙམ་ཡིན་ད། དེ་ཡང་གཞན་པ་དེ་འདྲའི་དེ་ང་བཀའ་ལན་གནང་མཁན་ཡོད་ན། ནི་ཐལ་འགྱུར་བའི་ལུགས་ལ་བར་ཆད་མེད་ལམ་གྱི་ད་མཉམ་གཞག་འདྲ་བོ་ཞིག་ཞུས་ཡོད་ཆ་བཞག་ན་ནི། དོན་དམ་བདེན་པ་རྟོགས་དགོས་ར། ནི་སྤྲོས་པ་ཡོད་མ་ར། ཨོ་སྤྲོས་པ་ཞི་ཚར་བ་དང་། ནི་གཉིས་སྣང་གི་སྤྲོས་པ་མེད་ན་ཆོས་ཐམས་ཅད་ག་ཅི་ནས་གཟིགས་དགོས་མ་རེད་ལབ་ན། ད་ཡང་ཤེས་སྒྲིབ་ཀྱི་བག་ཆགས་དེ་ཡོད་ར། འོ་འདི་ཕྱིན་ནས་གསུངས་ར། ད་འདི་ཡིན་གྱི་ར། ཨོ་འདི་འདྲ་བོ་འདུག་ཆོས་ཉིད་ལ་མཉམ་པར་བཞག་པ་དང་ཆོས་ཅན་གཟིགས་པ་དེ་ནི་རེས་འཇོག་ར། དུས་གཅིག་ཅར་མ་ཡིན་པར་རེས་འཇོག་ཡོད་དགོས་ཡ་དེ། ཨ་ནི་ད་སེམས་ཅན་ཚང་མ་ལ་གཅིག་མཚུངས་ཡིན་ཟེར་ར། ཨ་ནི་ད་ལྟ་སྐལ་བཟང་ལགས་ད་གིན་བྱ་བྱེད་འཐད་པ་ཅིག་གསུང་གི་འདུག་བ་ལ། བྱ་བྱེད་འཐད་དང་མ་འཐད་སྐོར་ལ། དེ་དབུ་མ་ཐལ་འགྱུར་བའི་ལུགས་ཀྱི་ཨ་ནི་ལྟ་གྲུབ་གཞིར་བཟུང་དང་ད་ག་ནང་བཞིན་སེམས་ཙམ་པའི་ལུགས་ཀྱི་ལྟ་གྲུབ་གཞིར་བཟུང་བྱ་བྱེད་འཐད་པ་འདི་འགྲེལ་བཤད་སྐྱོན་ཡ་ལ་ཡ་གང་ཅི་ལས་ལྷག་ཡོད་རེད། དབུ་མ་ཐལ་འགྱུར་བའི་ག་ཅི་ལས་ལྷག་ཡོད་རེད་བསམ་གྱི་འདུག་ངས་ཡིན་ན་ར། གང་ཡིན་ཟེར་ན་ཁོང་ཚོ་གིས་ད་ལབ་ཀྱི་ར། ད་རྨི་ལམ་འདྲ་བོ་ཡིན་ནའི་རེད། བཀྲ་ཤིས་འདྲ་བོ་ཡིན་ནའི་ཆོས་ཐམས་ཅད་རང་བཞིན་གྱིས་སྟོང་པ་རེད་ལབ་དུས་ཙམ་པ་ལ། རང་བཞིན་གྱིས་སྟོང་པ་ལབ་ན་ཨ་ནི་ག་ལབ་དགོས་ལབ་ན། གཞན་ལ་རག་མ་ལས་པ་ཡོད་མ་རེད། གཞན་ལ་རག་ལས་པ་ཡོད་དུས་ཙམ་པ་ལ་ཨ་ནི་རྟེན་འབྱུང་འཐད་ཀྱི་རེད། རྟེན་འབྱུང་འཐད་ན་ཨ་ནི་འདི་ར་ག་རེ་རྒྱུ་རྐྱེན་ལ་བརྟེན་ནས་རེད། ག་རེ་ནས་ད་རྟེན་འབྱུང་ཚང་མ་འཐད་ན་ཨ་ནི་བྱ་བྱེད་འཐད་ཀྱི་རེད་ལབ་ཡོད་ར། ནི་སེམས་ཙམ་པའི་ལུགས་ལ་ད་རྨི་ལམ་འདྲ་བོ་རེད། ཕྱི་རོལ་དོན་དུ་གྲུབ་པ་ཡོད་མ་རེད། ཡིན་ནའི་ཕྱི་རོལ་དོན་དུ་གྲུབ་པ་མིན་ཐམས་ཅད་ཤེས་པའི་བག་ཆགས་སད་སྟོབས་ཙམ་གྱིས་གྲུབ་པ་རེད། ཡིན་ནའི་བྱ་བྱེད་ད་བཞག་དགོས་ར། བྱ་བྱེད་བཞག་དུས་ཙམ་པ་ལ་ནི་ཡང་གཞན་དབང་ཡོད་རེད། གཞན་དབང་འདི་འདུས་བྱས་རེད། ནི་འདི་རྒྱུ་རྐྱེན་ལ་བརྟེན་ནས་འགྱུར་བ་ཐེབས་དགོས་རེད། དེ་འདྲས་གསུང་གི་ཡོད་ན་ང་གསལ་པོ་ཅིག་ད་ཧ་གོ་མེད་ར། ག་འདྲས་དེ་འགྲེལ་བཤད་རྒྱག་ཡ་ག་ཅི་ཟེར་ན། ནི་ཁོ་རང་ཚོ་ཨེག་ཛམ་པལ་མེན་དེ་རྨི་ལམ་གསུང་གི་འདུག་ནི་དཔེར་ན་རྨི་ལམ་འདྲ་བོ་རེད། རྨི་ལམ་ནང་ལ་བྱ་བྱེད་ཐེབས་དགོས་རེད་གསུང་གི་འདུག་ནི་རྨི་ལམ་ནང་ལ་བྱ་བྱེད་ཐེབས་དགོས་ལབ་ན་ལའིཀ་ད་མཚམས་མཚམས་ད་ཐེབས་ཀྱི་ར། ད་ལའིཀ་ཊའི་གར་ཞེད་སྣང་ཚ་པོ་འདྲ་ཞིག་མཐོང་ན་གཉིད་ལམ་ནང་ལ་ཞེད་སྣང་སྐྱེ་གི་ར་ཡང་། ནི་ ཡིན་ནའི་ཡང་གཉིད་ལམ་ནང་ལ་ཧོབ་ཏེ་ཁ་ལ་ད་ལྟ་ཆེན་པོ་ཡིན་ཡིན་ཡང་ཆུང་ཆུང་ཡིན་པ་འདྲ་བོ། ད་ལྟ་ཨ་རིར་ཡོད་ཡོད་ཡང་རྡ་རམ་ས་ལ་སླེབས་པ་འདྲ་བོ། ཡང་མཚམས་མཚམས་ཁང་པ་ནང་ལོགས་ལ་ཁང་པ་ཆུང་ཆུང་ནང་མི་མང་པོ་ཡོད་པ་འདྲ་བོ། འདི་འདྲ་བྱ་བྱེད་མ་ཐེབས་པ་ཡོང་གི་འདུག་ཨ། ཡིན་ནའི་ད་ལྟ་ཁ་སང་ཉི་མ་ག་རེ་གཉིད་ལམ་ནང་ལོགས་ལ་ག་རེ་སད་པ་སྐྱེས་ན་ཡར་ལངས་དུས་ཙམ་པ་ལ་ཚོར་བ་སླེབས་ཀྱི་ཡོད་རེད་ལབ་ཡ་དེ་ཚོ་ཡང་བྱ་བྱེད་ཐེབས་ཀྱི་ཡོད་པའི་ཨེག་ཛམ་པལ་ལ་གསུང་གི་འདུག་ཡ། འོན་ཏེ་ད་ལྟ་སྐྲ་ཤད་འདྲ་བོ་ར་ཨེག་ཛམ་པལ་དེ། ཕྱི་རུ་ཐོན་དུས་ཡོད་མ་རེད། ཡིན་ནའི་བྱ་བྱེད་ཐེབས་ཀྱི་ཡོད་རེད། གང་ཕྱིར་ན་ཨ་མ་ལགས་དེ་ཁ་ལག་ཟ་དུས་ད་དེ་ཚོར་བ་དེ་སྐྱེ་གི་ཡོད་ར། ང་རང་བསམ་ཚུལ་དེ་འདྲ་རོ་ཅིག་རྣམ་རྒྱལ་ལགས། ད་འདི་རང་གི་མཚན་ཉིད་ཀྱིས་གྲུབ་པ་ཡིན་ན་ཁས་ལེན་པ་ཡིན་ན། ཨ་ནི་ད་ང་ཚོ་འགྲེལ་བཤད་རྒྱག་ཡ་ཡོད་རེད། དབུ་མ་ཐལ་འགྱུར་བའི་ལུགས་ལ་ཡང་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་མེད་ཙང་ཨ་ནི་བྱ་བྱེད་ཐེབས་འདི་འགྲེལ་བཤད་རྒྱག་ཡ་ཁག་ཁག་ཡོད་རེད་པས། ཡང་ཅིག་ཁོག་ཏུ་ཆུད་ཡས་འདུག་ཞེས་ལབ་ཀྱི་འདུག་བ། མགོ་ཚོས་ཡས་ལ་ཡ་ལས་སླ་ཡོད་རེད་པས། ཡང་དབུ་མ་རང་རྒྱུད་པའི་མན་ཆད་ཀྱིས་རང་གི་མཚན་ཉིད་གྲུབ་པ་ཁས་ལེན་གྱི་ཡོད་དུས་ག་ལ་ཨ་ནི་བྱ་བྱེད་ཐེབས་ཀྱི་རེད་ལབ་ཡ་དེ་ལས་སླ་ཡོད་རེད་པས། ཡང་ག་འདྲ་ཡིན་ན། ད་བྱས་ཙང་རྗེ་རིན་པོ་ཆེའི་གསུང་ནང་ལོགས་ལ། རང་གི་ད་བདེན་པར་གྲུབ་པས་སྟོང་པ་ལ་རོ། རང་གི་མཚན་ཉིད་ཀྱིས་མ་གྲུབ་པ་ལ་བྱ་བྱེད་ཐེབས་པ་འདི་སྦྱོར་ཡས་དེ་ད་དཀའ་གནད་ཞེ་པོ་ཅིག་གསུངས་རོ། ད་ང་ཚོའི་ད་ཁོ་རང་ཡོད་རེད། དཔེ་མཚོན་ན། ཅིག་ཁོ་རང་རྟེན་འབྱུང་ཡིན་པའི་རྒྱུ་མཚན་གྱིས་ཨ་ནི་སྟོང་པ་རེད། སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་ཐེབས་ཀྱི་རེད་ལབ་ཡ་ཅིག་ཡོད་ར། ད་དེ་ཚོ་ང་ཚོས་ཀྱིས་བཤད་ཐུབ་ཀྱི་ཡོད་རེད་དེ། ད་དངོས་གནས་ཁོ་རང་དེ་རང་ལ་དེ་འདྲའི་གི་ངེས་པ་རྙེད་མ་རྙེད་ལབ་ཡ་དེ་དྲི་བ་གཉིས་པ་རེད། དྲི་བ་གནད་འགག་ཆེ་ཡ་དེ་རེད། ད་དེ་ང་ཚོས་ཅིག་སྐྱེ་བོ་དམ་པ་མང་པོ་གིས་གསུངས་ནས་ད་དེ་ཁག་པོ་ཞེ་པོ་ཅིག་ཡིན་པ་དེ་གསལ་ཡོང་གི་འདུག་ཅིག་དངོས་གནས་ཁོ་རང་དེ་འདྲའི་གི་ད་ཡུལ་གྱི་ངོས་ནས་མེད་པ་ཅིག་ཁོ་ཐག་ཆོད་ནས་རོ། ད་ད་དུང་ཡང་ཨ་ནི་ཕ་གི་ཀུན་རྫོབ་པའི་བྱ་བྱེད་ཀྱི་རྣམ་གཞག་དེ་བཞག་ཐུབ་ཡས་ར། ཀུན་རྫོབ་པའི་བྱ་བྱེད་ཀྱི་རྣམ་གཞག་བཞག་ཐུབ་པའི་རྒྱུ་མཚན་གྱིས་རང་ངོས་ནས་མེད་པ་ཅིག་ཡུལ་ངོས་ནས་མེད་པ་ཅིག་ར། ད་དེ་ངེས་པ་རྙེད་དེ། ད་ངེས་པ་རྙེད་ཆགས་ལ་ད་ཏོག་ཙམ་ཁག་པོ་ཡོད། ད་ཚིག་ཙམ་གྱི་ཐོག་ནས་དེ་བཤད་དེ་ད་བྱ་ཐུབ་ཀྱི་འདུག་ང་ཚོས་ཅིག་དེ་འདྲའི་བྱས་ནས་ཡོད་རེད། ཁོ་རྟེན་འབྱུང་ཡིན་པའི་རྒྱུ་མཚན་སྟོང་པ་རེད། སྟོང་པ་ཡིན་པའི་རྒྱུ་མཚན་གྱིས་རྟེན་འབྱུང་ཐེབས་ཀྱི་རེད་ར། ཨ་ནི་ད་ལྟ་དཔེ་བྱས་ན་ས་བོན་ལས་མྱུ་གུ་སྐྱེ་གི་འདུག་མྱུ་གུ་དེ་ནས་ཨ་ནི་ཡང་ཅིག་མེ་ཏོག་ཅིག་ཤར་གི་འདུག་དེ་ག་འདྲ་རེད་ལབ་ན། དེ་ཕ་གི་ཁོ་རང་ང་ཚོ་ལ་ཅིག་ཕ་གི་རང་ངོས་གྲུབ་བསྡད་མཁན་ས་བོན་བྱས། དེ་མྱུ་གུ་ལ་གྱུར། དེ་ནས་མེ་ཏོག་སྐྱེ་བ་ཅིག་ང་ཚོ་ལ་སྣང་གི་ཡོད་རེད་དེ། དེ་འདྲ་ཡོད་མ་རེད། དེ་མེ་ཏོག་དེ་རྟོག་པས་བཏགས་ཙམ་རེད། མྱུ་གུ་དེ་རྟོག་པས་བཏགས་ཙམ་རེད། ཨ་ནི་ས་བོན་དེ་རྟོག་པས་བཏགས་ཙམ་རེད་ར། ཡུལ་ངོས་ནས་རྡུལ་ཙམ་ཡོད་མ་རེད། ཡིན་པ་ཡིན་ན་ཁོ་རང་རྒྱུ་འབྲས་ཀྱི་རྣམ་གཞག་ཅིག་མི་བསླུ་བ་ཅིག་ཡོད་རེད། ཁོ་རང་ལ་ཡོད། རྟོག་པས་བཏགས་པ་ལབ་ན་ཚང་མ་ཅིག་རྟོག་པས་བཟོས་པ་ཅིག་མ་རེད། ད་རྟོག་པས་བཏགས་པ་ལབ་ན་རྟོག་བཟོའི་སྐད་ཆ་མ་རེད་ཟེར་བ། རྟོག་པས་གང་བཟོས་པའི་སྐད་ཆ་མ་རེད། ཕ་གི་ལ་ཀུན་རྫོབ་པའི་རྣམ་གཞག་ཅིག་བཞག་ཡིན་ན་ཀུན་རྫོབ་པའི་རྣམ་གཞག་ཕ་གིར་བཞག་ལབ་དུས་མེ་ཏོག་ཕ་གིར་ཡོད་པ་ཅིག་རེད་བ། ཀུན་རྫོབ་ཕྲ་མོ་ཅིག་ཕ་གི་ལ་ཅིག་རང་ངོས་གྲུབ་བསྡད་མཁན་ཆགས་ཀྱི་ཡོད་དེ་སྐད་ཆ་མ་ཡིན་པ་ཅིག་རྩ་བ་ཉིད་ནས་ཡུལ་ངོས་རྩ་བ་ཉིད་ནས་མེད་པ་བྱས། ཡིན་ན་རྟོག་པས་ཕར་བཞག་རྒྱུ་དེ་ལ་ཡང་བྱ་བྱེད་ཐེབས་ཀྱི་འདུག་ད་དེ་ཡག་པོ་ཅིག་བསམ་ན་ནི་དཔེ་མགོ་རྙོག་པོ་ཞེ་པོ་ཅིག་འདུག་ཕར་བཞག་ཡ་ནི་རྟོག་པས་བཞག་དགོས་རེད་ར། ཚང་མས་རྟོག་པས་བཞག་ཙམ་རེད་བ། ཡིན་ན་རྟོག་པས་བཞག་རྒྱུ་དེ་ལ་རྒྱུ་འབྲས་ཐེབས་པ་དང་བྱ་བྱེད་ཐེབས་པ་དང་མི་ཐེབས་པ་གཉིས་འདུག་ར། ཨ་ཅག་ལགས་གསུངས་པ་ནང་བཞིན་རྨི་ལམ་གྱི་དེ་ཚོ་ནི་བྱ་བྱེད་མ་ཐེབས་པའི་རྣམ་པ་ཤར་གྱི་འདུག་ར། ད་ལྟ་ཨ་རིར་ཡོད་སང་ཉིན་ཕ་གི་ཨ་རི་ལ་ཡོད་ཀྱི་ཡོད་ཀྱི་ལ་ཡུ་རོབ་ལ་སླེབས་དེ་འདྲ་བྱས་ཕྱི་ལོགས་གནམ་འཕུར་བསྡད་མཁན་དེ་འདྲ་མ་འདྲ་ཤར་གྱི་ར། རྨི་ལམ་ནང་རྟོག་པས་གང་བཟོ་བཟོ་ར། དེ་འདྲ་གི་རྟོག་པས་བཟོས་པའི་ཆ་གཅིག་ལ་བྱ་བྱེད་མི་ཐེབས་པ་བྱས། ད་རྒྱུ་འབྲས་ཀྱི་རྣམ་གཞག་མི་ཐེབས་པ་ར། རྟོག་པས་བཞག་པའི་ཆ་གཅིག་ལ་རྒྱུ་འབྲས་རྣམ་གཞག་ད་རྦད་མི་བསླུ་བ་ཅིག་ཐེབས་ཀྱི་ཡོད་རེད་བ་ད། ད་དེ་ཐེབས་སྟངས་འདི་ད་བློ་ལ་ཤར་ཡ་དེ་ད་ཁག་པོ་འདྲ་ཡིན་ས་རེད། ད་ཚིག་ཁ་ནས་ད་ལབ་ཐུབ་ཀྱི་རེད་བ། ད་དེ་ནས་སེམས་ཙམ་པའི་ལུགས་ལ་ད་དཔེ་བྱས་ན་ངའི་ཕྱོགས་ཅན་བསམ་ད་ན། ང་ཚོའི་སེམས་ཙམ་པའི་ལུགས་ལ་ཁག་པོ་ཚོར་བསྡད་དེ་ད་སེམས་ཙམ་པའི་ལུགས་ལ་ད་ས་བོན་འདི་སྣང་བའི་ཤེས་པ་འདི་གི་བདག་ཉིད་ཅན་རེད་ཤག་ཟེར་ན་རྫས་གཅིག་རེད་ཤག་ར། རྫས་ཐ་དད་མི་འདུག་མྱུ་གུ་འདི་མྱུ་གུ་སྣང་བའི་མྱུ་གུ་རྟོགས་པའི་ཤེས་པ་འདི་དང་རྫས་ཐ་དད་མི་འདུག་ཟེར་བ། མྱུ་གུ་འཛིན་པའི་ཤེས་པ་དང་རྫས་ཐ་དད་མི་འདུག་དེ་ཡིན་ན། རྫས་འདི་ཤེས་པའི་སྟེང་ལ་ཡོད་ན་ཕ་གི་ལ་མྱུ་གུ་ལ་བྱ་བྱེད་ག་འདྲ་ཅིག་བཞག་གི་རེད་ལབ་ཡ་ཅིག་འདུག་དེའི་དྲི་བ་འདི་ར། འདི་དང་དབུ་མ་ཐལ་འགྱུར་བའི་ལུགས་ལ་བཞག་མཁན་དེ་རྟོག་པ་ཙམ་རེད་བ། ཡིན་ན་ད་ལྟ་ངས་ལབ་རྒྱུ་ནང་བཞིན་ཕ་གི་ལ་ཡང་ཅིག་ས་བོན་ནས་མྱུ་གུ་སྐྱེ་ལ་ཅིག་བྱ་བྱེད་ཅིག་ཡོད་པའི་རྣམ་པ་ཤར་གྱི་འདུག་བ། དེ་ཡང་མི་བསླུ་བ་རེད་བ། དེ་ཡང་རྟོག་པས་གང་བཟོ་མ་རེད་བ། དེ་ཚོ་རྒྱུ་འབྲས་མི་བསླུ་བའི་རྣམ་གཞག་འདི་རྟོག་པས་བཞག་ཙམ་གྱི་ཐོག་ནས་འགྲེལ་བཤད་བྱ་ལབ་ཡ་དེ། སེམས་ཙམ་པ་ལས་ཁག་ཁག་མེད་ན་ལས་སླ་པོ་དང་ངས་ཕལ་ཆེར་མེད་པ་རུ་ང་བློ་ལ་ཤར་གྱི་འདུག་སེམས་ཙམ་པ་ལ་རྫས་ཅིག་འཇུ་ས་རུ་ཞིག་འདུག་ཨ། ཁོང་ཚོས་ད་འདི་གང་བཟོ་མ་རེད། ག་ལབ་ན་ཤེས་པའི་རྫས་ཅིག་འདུག་ལབ་ཡ་ཡོད་རེད་བ། ད་གཞན་དབང་ལབ་ན་རྫས་ཡོད་རེད་ཟེར་བ། ད་ག་ལབ་རེད། རང་མཚན་ཉིད་གྲུབ་པ་ཅིག་རེད། ཡིན་ཙང་རང་རྒྱུད་པ་མན་ཆད་གཅིག་པ་རོ། ཁོང་ཚོ་རང་གི་མཚན་ཉིད་ཅིག་རང་མཚན་ཅིག་ད་ཟིན་ས་འདྲ་ཅིག་ཡོད་རོ། ཁོང་ཚོ་ལ་ཅིག་དེ་ཡིན་ཙང་ཁོ་རང་ཚོ་ལ་ཡང་དག་ཀུན་རྫོབ་དང་ལོག་པའི་ཀུན་རྫོབ་ཀྱི་རྣམ་གཞག་དེ་ཁོང་ཚོ་གིས་བཞག་ཐུབ་ཡས་དེ་ཐ་སྙད་དུ་རང་མཚན་འདོད་པའི་རྐྱེན་གྱིས་རོ། བཞེད་པའི་རྐྱེན་གྱིས་རོ། ད་བསྟན་བཅོས་ལུགས་ལ་ཐ་སྙད་དུ་རང་མཚན་བཞེད་ཀྱི་བཞེད་ཀྱི་མེད་དུས། ཀུན་རྫོབ་ལ་ཡང་ལོག་གཉིས་ཕྱེ་དེ། འཇིག་རྟེན་རང་ག་བ་ལ་ལྟོས་བྱས་བཤད་པ་མ་གཏོགས་རོ། སྤྱིར་བཏང་ཀུན་རྫོབ་ལ་ཡང་ལོག་མེད་ལབ་ཀྱི་རོ། ཀུན་རྫོབ་ཡིན་ན་ནི་ལོག་པའི་ཀུན་རྫོབ་ཡིན་པས་ཁྱབ་ལབ་ཀྱི་རོ། འོ་དེ་འདྲའི་གི་སྐད་ཆ་ཞིག་འདུག་ད་དེ་ཚོ་རྙོག་དྲ་ཚ་པོ་འདུག་རོ། ཡིན་ན་ད་འདི་ང་ཚོ་དེ་རིང་ད་ཐག་ཆོད་ཁག་པོ་ཡིན། ཡིན་ན་མུ་མཐུད་ཅིག་དགོངས་པ་བཞེས་རོགས་གནང་རོགས་དེ་ཚོ་ལ། ཨ་ནི་དོགས་འདྲི་མཐའ་མ་དེ་འདྲ་ཡོད་ན་ཨ་ནི་ཞུ་རོགས་བྱེད། ཨ་ནི་དེ་ནས་ང་ཚོ་ག་ལེ་ག་ལེ་དེ་རིང་གི་བགྲོ་གླེང་འདི་མཇུག་བསྡུ་ཡ་ཡིན། འོ་ལགས་སོ། ཨ་ནི་མེད་པ་ཡིན་ན་དེ་རིང་ད་རང་མཇུག་བསྡུ་ཡ་བྱས། ཨ་ནི་མཇུག་གི་སྨོན་ལམ་དེ་མཉམ་དུ་འདོན་ཡ་ཡིན། གངས་རི་ར་བས་བསྐོར་བའི་ཞིང་ཁམས་དེར། ཕན་དང་བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ་ཡི། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན་ཏེ། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཕྱིར། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ་དེས། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། བྱང་ཆུབ་སེམས་མཆོག་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། སྟོང་ཉིད་ལྟ་བ་རིན་པོ་ཆེ། མ་སྐྱེས་པ་རྣམས་སྐྱེ་གྱུར་ཅིག། སྐྱེས་པ་ཉམས་པ་མེད་པ་ཡང་། གོང་ནས་གོང་དུ་འཕེལ་བར་ཤོག། བདག་ཀྱང་ཚེ་རབས་ཀུན་ཏུ་འཇམ་པའི་དབྱངས། རྗེ་བཙུན་མཁྱེན་པའི་གཏེར་གྱིས་རྗེས་བཟུང་ནས། དམ་ཆོས་སྤྱི་དང་ཁྱད་པར་རྟེན་འབྱུང་གཏམ། སྲོག་གི་ཕྱིར་ཡང་མི་གཏང་འཛིན་ནུས་ཤོག། སྨོན་ལམ་སློབ་པའི་རྒྱལ་བའི་བསྟན་པ་ལ། འཁོར་བའི་རྣལ་འབྱོར་གཟུགས་ཅན་སྲུང་མའི་སྡེ། བསམ་སྦྱོར་ངན་པའི་འཇུག་པ་མ་ལུས་པ། མཆོག་གསུམ་བདེན་པའི་རྩད་ནས་གཅོད་གྱུར་ཅིག། སྐྱེ་བ་ཀུན་ཏུ་ཡང་དག་བླ་མ་དང་། འབྲལ་མེད་ཆོས་ཀྱི་དཔལ་ལ་ལོངས་སྤྱོད་ཅིང་། ས་དང་ལམ་གྱི་ཡོན་ཏན་རབ་རྫོགས་ནས། རྡོ་རྗེ་འཆང་གི་གོ་འཕང་མྱུར་ཐོབ་ཤོག། ལགས་སོ། རྣམ་པ་ལྷན་རྒྱས་ཚོ། ཨ་ནི་དེ་རིང་ཕེབས་པ་དེ་སླར་ཡང་ཨ་ནི་ངས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སླར་ཡང་རྗེས་མ་བདུན་ཕྲག་མཇལ་ཡོང་། ཐུགས་རྗེ་ཆེ། བཀའ་དྲིན་ཆེ། ཆོས་གྲོགས་ཚང་མ་བཀའ་དྲིན་ཆེ།